ཆུ་སྦྱིན་གྱིས་ཞུས་པ་ལས་ཀྱང་ཁྱིམ་བདག་གལ་ཏེ་བྱང་ཆུབ་སེམས་དཔའ་ལུང་ཀློག་པ་དང་ཁ་ཏོན་བྱ་བ་དང་དོན་དུ་གཉེར་བའི་སྦྱིན་པ་དང་། ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་དང་ལྡན་པའོ། ཆོས་སྟོན་པའི་ལམ་གྱི་ཚོགས་གསོག་པ་དང་ལྡན་པའི་ཚིག་ཤེས་པའི་ཚིགས་སུ་བཅད་པ་སུ་ལས་ཉན་ཏམ། ལུང་ནོས་སམ་བཀླགས་པའི་སློབ་དཔོན་དེ་ལ་དེའི་ཆོས་ཀྱིས་མི་གུས་པར་བྱའོ། མིང་དང་ཚིག་དང་ཡི་གེ་ཇི་སྙེད་ཀྱི། ཚིགས་སུ་བཅད་པ་དེས་བསྟན་པ་དེ་ཉིད་ཀྱིས་རྒྱས་པར་གལ་ཏེ་སློབ་དཔོན་དེ་ལ་གཡོ་མེད་པར་རྙེད་པ་དང་བཀུར་སྟི་དང་མཆོད་པ་ཐམས་ཅད་ཀྱིས་རིམ་གྲོ་དང་བསྙེན་བཀུར་བྱས་ཀྱང་ཁྱིམ་བདག་ད་དུང་སློབ་དཔོན་ལ་སློབ་དཔོན་གྱི་གུས་པ་ཡོངས་སུ་རྫོགས་པ་མ་ཡིན་ན། ཆོས་ཀྱི་གུས་པ་ལྟ་ཅི་སྨོས་ཞེས་གསུངས་སོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000་དང་རྒྱལ་སྲས་ཀྱི་བུ་བཞིན་གྱི་དགེ་བའི་བཤེས་གཉེན་ལ་ཤིན་ཏུ་གུས་པ་བསྐྱེད་པར་བྱའོ། ཤིན་ཏུ་གུས་པ། ཤིན་ཏུ་གུས་པ་བསྐྱེད་པར་བྱའོ། ཕངས་པར་བྱའོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་སྟེ་འདོད་པའི་རང་བཞིན་གྱི་ཡོན་ཏན་དང་བླ་མ་ལ་གུས་པ་ཡིད་ལ་བྱེད་པ་དག་དང་ལྡན་པས་སོང་ནས་མཐར་གྱིས་གྲོང་ཁྱེར་གཞན་ཞིག་ཏུ་ཕྱིན་པ་དང་དེའི་གྲོང་པར་གྱི་ཚོང་འདུས་ཀྱི་དབུས་སུ་ཕྱིན་ནས་དེ་ནི་འདིར། འདི་ལྟར་བདག་གི་ལུས་བཙོངས་ལ་དེའི་དྲིན་གྱིས་བྱང་ཆུབ་སེམས་དཔའ་ཆེན་པོ་མཆོད་པའམ་བླ་མ་བཀུར་སྟི་མཆོག་ཡུན་རིང་པོ་ན་བདག་ལུས་གཏོང་ཞིང་ལུས་གཏོང་ཞིག་ཅིང་ཟས་འདི་མི་བསྲུངས་སོ། འཁོར་བ་དཔག་ཏུ་མེད་པ་ན་འདོད་པའི་ཕྱིར་འདོད་པའི་རྒྱུས་ཡང་དང་ཡང་དུ་སེམས་ཅན་དམྱལ་བའི་དོང་དཔག་ཏུ་མེད་པ་དང་ཡང་འདི་ལྟ་བུའི་ཆོས་ཀྱི་ཆེད་ནོ། འདི་ལྟ་བུའི་སེམས་ཅན་ཆེན་པོ་དག་བླ་མ་བཀུར་སྟི་བྱ་ཕྱིར་མ་ཡིན་ནོ་སྙམ་དུ་དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ། གྲོང་པར་གྱི་ཚོང་འདུས་ཀྱི་དབུས་སུ་འདུག་སྟེ་མི་སུ་འདུས་མི་སུ་འདུས་ཅེས་སྒྲ་བསྒྲགས་ཤིང་ལྷས་ཀྱི་སྒྲས་ཀྱི་སྒྲ་བསྒྲགས་ཤིང་ག་རེ། སྐད་ཀྱིས་ཐོས་པར་བོས་སོ། དེ་བཞིན་དུ་བྱ་སྟེ་དེ་ནས་བདུད་སྡིག་ཅན་གྱིས་ཅི་ནས་བྲམ་ཟེ་དང་ཁྱིམ་བདག་དེ་དག་གིས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུས་མི་སུ་འདུས་མི་སུ་འདུས་ལ་ཉེ་བར་འདོད་ཅེས་ཟེར་བའི་སྒྲ་མི་ཐོས་པར་གྱུར་པ་དེ་ལྟ་བུ་ཡོངས་སུ་བསྒྲིབས་སོ། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་གང་གི་ཚེ་བདག་ཉེ་བར་མ་རྙེད་པ་དེ་དེ་བཞིན་དུ་སེམས་ཅན་ཆེན་པོ་བཅོམ་ལྡན་འདས་དག་བདག་གི་ལུས་བཙོངས་ལ་བྱང་ཆུབ་སེམས་དཔའ་ཆེན་པོ་མཆོད་པ་ལ་བཀུར་སྟི་བྱ་བ་ནི་བདག་ལུས་ཉུང་བདག་གིས་མ་རྙེད་དེ། ཀྱེ་མ་བདག་ནི་ཐོབ་པ་ངེས་པའོ་སྙམ་མོ། ཐོབ་པ་ངེས་པ་ཐོབ་པ་ངེས་པ་ཐོབ་པ་སྙམ་པ་ནི་དེ་ནས་ལྷའི་དབང་པོ་བརྒྱ་བྱིན། འདི་སྙམ་དུ་སེམས་ཏེ་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་འདི་ལྟར་བདེན་པའི་ཆོས་འདོད་པའི་ཕྱིར་བདག་གི་ལུས་ཡོངས་སུ་བཏང་བ་ལྷག་པའི་བསམ་པ་ཕུན་ཚོགས་པ་ཡིན་ནམ་མ་ཡིན། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་བདག་གིས་གསད་པར་བྱའོ་སྙམ་པ་འདོད་པའི་ལྷ་འཁོར་གྱིས་བྲམ་ཟེ་གྱི་བུ་མོ་ཆ་ཅན་ཁྱེའུ་ཆ་ཅན་མངོན་པར་འདོད་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ། རྟག་ཏུ་ངུ་ག་ལ་བ་དེར་སོང་ནས་སོང་སྟེ་འོངས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ལེགས་བྱས་མི་ཚོར་རིགས་ཀྱི་བུ་འདི་ལྟར་ཡིད་མི་དགའ་ཞིང་ཡིད་གདུང་ལ། མཆི་མ་འབྱུང་བ་ཅི་ཉེས། དེས་སྨྲས་པ། བྲམ་ཟེའི་ཁྱེའུ་ང་ནི་ཆོས་འདོད་པའི་ཕྱིར་དེ་དག་ཉིད་དུ་ཆོས་ལ། མཆོད་པར་བྱ་བར་འདོད་ནས་ལུས་ཉོ་བ། དེ་ངས་མ་རྙེད་ནས་འདི་དེ་ལ་ང་འདི་སྙམ་དུ་སེམས་སོ། ཀྱེ་མ་ང་ནི་བསོད་ནམས་ཆུང་ངུས་འདི་ལྟར་ལུས་བཙོང་བ་འདོད་པའི་ཕྱིར་ཕ་རོལ་ཏུ་ཕྱིན་པ་ལ་མཆོད་པར་བྱ་བ་དང་འཕགས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་ལ་ཡང་བཀུར་སྟི་བྱ་སྙམ་ན། བདག་གི་ལུས་ཉོ་བ་མ་རྙེད་དོ་སྙམ་མོ། དེ་ནས་བྲམ་ཟེའི་ཁྱེའུ་དེ་བས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ལེགས་བྱས་མི་ཚོར་རིགས་ཀྱི་བུ་ང་ལ། མིས་ནི་བྱ་བ་མི་བགྱིད། ང་ཆུ་སྦྱིན་ཞིག་ཅེས་དེ་བས་དེར་མིའི་སྙིང་དང་ཁྲག་དང་རུས་པ་དང་རྐང་དག་ང་ལ་དགོས་ན་མ་དེ་རིན་གྱིས་ཉོ་རུ་བྱིན་ཅིག་ཅེས་བྱས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ཉིད་ལ་སེམས་མེད་དེ་བས་བདག་གང་དག་གིས་བྲམ་ཟེ་གང་དག་གིས་བྲམ་ཟེའི་ཁྱེའུ་དེ་བས་སྙིང་དང་ཁྲག་དང་རུས་པ་དང་རྐང་ཉོ་བ་རྙེད་པ་ནི་བདག་གིས་རྙེད་པའི་ཆོ་ག་ལེགས་པར་བགྱིད་དོ། བདག་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ག་ས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཡིན་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཐབས་མཁས་པ་ལ་ཡོངས་སུ་རྫོགས་པར་འགྱུར་རོ་སྙམ་པ་ནི་མེད་དེ། སེམས་མི་དགེ་བ་དང་སེམས་མི་བདེ་བ་དང་སེམས་རབ་ཏུ་དགའ་བར་འགྱུར་ལ། བྲམ་ཟེའི་ཁྱེའུ་ལ་མ་འདི་སྐད་ཅེས། འདི་སྐད་ཅེས་སྨྲས་སོ། བྲམ་ཟེའི་ཁྱེའུ་ངའི་ལུས་འདི་ལས་ཁྱོད་གང་འདོད་པ་བྱིན་ནོ། དེས་དེ་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་ཁྱོད་རིན་དུ་ཅི་འདོད་པ་བྱིན་ནོ་ཞེས་བྱས་པ་དང་། དེས་དེ་ལ་འདི་སྐད་ཅེས་སྨྲས་སོ། བྲམ་ཟེའི་ཁྱེའུ་ཁྱོད་ཀྱིས་མི་གང་ཡོངས་སུ་བཏང་བ་དེ་ང་ལ་བྱིན་ཅིག་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་མཚོན་རྣོན་པོ་ཐོགས་ནས། ལག་པ་གཡས་པ་ཕུག་སྟེ་བའི་ཁྲག་ཟགས་སོ། བརླ་གཡས་པ་ཤ་མེད་པར་བཏང་སྟེ་བའི་རུས་པ་ཅོག་ཏུ་རྩིག་པའི་དྲུང་དུ་སོང་བ། དེ་ནས་ཚོང་དཔོན་གྱི་བུ་མོ་ཞིག་གིས་ཁམ་བུ་ཡང་དོ་ནང་འདུག་པ་དེ་བས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་བརླ་ཡི་ཤ་མེད་པར་བཏང་སྟེ་རུས་པ་ཅོག་ཏུ་རྩིག་པའི་དྲུང་དུ་སོང་བ་མཐོང་ནས་མི་དེ་ནི་ཡིན་ནོ་སེམས་མེད་དེ་བའི་རིགས་ཀྱི་བུ་འདི་ཅིའི་ཕྱིར་བདག་ཉིད་ལ་བ་དང་ཉིད་དེ་བས་ན་རྩ་ཆེན་པོ་དག་རིགས་ཀྱི་བུ་དེའི་དྲུང་དུ་སོང་སྟེ། བུ་དྲུང་དུ་སོང་སྟེ། སོང་སྟེ་དྲིའོ་སྙམ་པ་ནི་བའི་ཚོང་དཔོན་གྱི་བུ་མོ་དེ་བས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་བ་ག་ལ་བ་དེ་སོང་སྟེ་ཕྱིན་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་ཁྱོད་ཅིའི་ཕྱིར་བདག་ཉིད་ལ་བ་འདི་ལྟ་བུའི་ན་ཚ་དང་བཅས་པའི་ཁྲག་དང་རུས་པ་དང་རྐང་འདི་ཅི་ཞིག་བྱ། རྟག་ཏུ་ངུས་བུ་མོ་དེ་ལ་བ་འདི་སྐད་ཅེས་སྨྲས་སོ། བྲམ་ཟེའི་ཁྱེའུ་འདི། བྲམ་ཟེའི་ཁྱེའུ་འདི་ལ་བཙོངས་ཏེ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་བ་སྤྱོད་པར་བྱའོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཆོད་པ་ལ་ཡང་བ་བཀུར་སྟི་བྱའོ། དེ་ནས་ཚོང་དཔོན་གྱི་བུ་མོ་དེ་བས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་ཁྱོད་འདི་དེ་ལ་བདག་གི་སྙིང་དང་ཁྲག་དང་རུས་པ་དང་རྐང་ཡང་བཙོངས་ཏེ་བའི་རིགས་ཀྱི་བུ་དེ་ལ་བཀུར་སྟི་བྱ་བར་འདོད་པ་ཁྱོད་ལ་བ་ཡོན་ཏན་གྱི་རྣམ་པ་ཅི་ཞིག་འགྲུབ་པར་འགྱུར། དེས་དེ་ལ་རིགས་ཀྱི་བུ་དེ་གང་ལ་ངས་བསླབ་པར་བྱ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། ཐབས་ལ་མཁས་པ་དག་སྟོན་པར་འགྱུར་ཏེ། དེ་ལ་ངས་བསླབ་པ་དང་བླང་བ་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་དཔའ་སངས་རྒྱས་ནས་སེམས་ཅན་ཐམས་ཅད་ སྟན་དུ་འགྱུར་རོ། དེ་བཞིན་དུ་བྱ་ར་དེ་མི་དེ་ནི་སོགས་པ་ཀྱི་དབང་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་ཁྱོད་ཀྱིས་མི་འདི་ལྟར་ཆོས་རྒྱ་ཆེན་པོ་དེ་དག་ཡོངས་སུ་སྤྱོད་པ་ནི་ངོ་ཚ་སྟེ། རིགས་ཀྱི་བུ་ཁྱོད་འདི་ལྟ་བུ་རེ་ཞིག་ཡིན་པ་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ལུས་ཡོངས་སུ་བཏང་བར་བྱ་བ་ཡིན་ན་གཅིག་ཡིན་ན་གཅིག་ལྟ་ཅི་སྨོས་ཏེ། དེ་ཙམ་པ་ནོར་བུ་ཁྱོད་ཀྱིས་ཆོས་ཉིད་ལ་ཡིད་ཆེས་ཡོངས་སུ་སྤྱོད་ན། རིགས་ཀྱི་བུ་ཁྱོད་གང་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་རྣམ་པ་ཀུན་ཏུ་སྤྱོད་པའི་སའི་ལམ་ནུབ་པ་མུ་ཏིག་གམ་བཻ་ཌཱུརྱ་ཞེས་བྱ་བ་ནི་བདག་ཀྱང་རྒྱལ་གྱི་བཙལ་བའི་གཡོག་མོ་500་འདི་དག་དང་ལྷན་ཅིག་ཏུ་ཆོས་འཕགས་ལ་མཆོད་པ་བགྱི་བའི་སླད་དུ་མཆིའོ་ཞེས་བྱ་བ་དང་། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་དེ་ནི་བདག་གི་ཁྱིམ་དུ་ཞུགས་པ་དང་ཞེས་བྱ་བ་ནི་ལོ་བདུན་གྱི་བར་ཏིང་ངེ་འཛིན་གཅིག་ལ་སྙོམས་པར་ཞུགས་ཏེ་ཞེས་བྱ་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལོ་བདུན་གྱི་བར་དུ་འདོད་པའི་དབང་པོ་མཆོག་གནོད་སྦྱིན་གྱི་དབང་པོ་མཆོག་རྣམ་པར་གཟིགས་པའི་དབང་པོ་མཆོག་རོ་བསྐམས་པ་རོ་ལ་བསྐམས་པ་མ་སྐྱེས་ཏེ། གཞན་དུ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ནམ་ལྡང་བར་འགྱུར། བདག་ཅག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཀྱི་ཁྲི་གང་ལ་རིགས་ཀྱི་བུ་དེ་འདུག་ནས་ཆོས་སྟོན་པར་འགྱུར་བའི་ཆོས་ཀྱི་ཁྲི་བཤམས་ན། བདག་གིས་ས་ཕྱོགས་འདི་ཆག་ཆག་མ་བཏབ་ཀྱིས་ལེགས་པར་བྱུགས་ལ་མེ་ཏོག་སྣ་ཚོགས་གཏོར་ཏེ་ས་གོ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་རིགས་ཀྱི་ཕ་རོལ་ཏུ་ཕྱིན་པ་ཐབས་མཁས་པ་རབ་ཏུ་སྟོན་པར་འགྱུར་བ་དེ་ལེགས་པར་བྱུག་པར་བྱའོ་སྙམ་མོ། ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་དེ་དག་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཞེས་སོགས་ལོག་ཅིང་སྤྱོད་ལམ་གཉིས་ཀྱིས། སྤྱོད་ལམ་གཉིས་ཀྱིས་དུས་འདའ་བར་བྱ་བ་ཐམས་ཅད་ཀྱང་དེའི་སུ་ཞུགས་གོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་ལྷ་ཡི་སྒྲ་ཐོས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ནི་ཞག་བདུན་ན་ཏིང་འཛིན་ལས་ལངས་ཏེ། ལངས་ནས་ཀྱང་གྲོང་ཁྱེར་གྱི་དབུས་སུ་འདུག་སྟེ་ཆོས་སྟོན་པར་འགྱུར་རོ་ཞེས་གྲགས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་ལྷ་ཡི་སྒྲ་དེ་ཐོས་པ་དང་། དགའ་མགུ་ཡི་རང་རབ་ཏུ་མགུ་ཞིང་དགའ་བ་དང་ཡིད་བདེ་བ་སྐྱེས་ཏེ། ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་ལྔ་དང་ས་ཕྱོགས་དེའི་ཕྱག་ནས་ཆོས་ཀྱི་ཁྲི་རིན་པོ་ཆེ་ཐམས་ཅད་ཀྱིས་སྤྲས་པ་བཤམས་པ་དེ་ནི་བུ་མོ་དེ་དག་གིས་རང་རང་ལག་གི་གོས་ཀྱི་སྟན་གང་ལ་བྱང་ཆུབ་སེམས་དཔའ་ཆེན་པོ་ཆོས་འཕགས་འདུག་ནས་ཆོས་སྟོན་པར་འགྱུར་བ་དེ་བཏིང་ངོ་། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུས་ས་ཕྱོགས་དེ་ཆག་ཆག་བཏབ་པ་དེ་ན་བདུད་སྡིག་ཅན་གྱིས་ཆུ་ཐམས་ཅད་མི་སྣང་བར་བྱས་ནས། ཅི་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུས་ཆུ་མ་རྙེད་ནས་ཡིད་མི་དགའ་ཞིང་ངན་སེམས་མི་སྡུག་བསྔལ་ཏེ། སེམས་མི་གཞན་དུ་གྱུར་པ་དང་དགེ་བའི་རྩ་བ་ལྷུང་གྱུར་པ་དང་། མཆོད་པ་དེ་ཡང་མཛེས་པར་བྱ་བའི་ཕྱིར་ཆུ་དེ་དག་མི་སྣང་བར་བྱས་ནས་ཆུ་ཀུན་ཏུ་ཆུ་བཙལ་ན་མ་རྙེད་དོ། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུས་འདི་སྙམ་དུ་སེམས་ཏེ། བདག་གི་ལུས་ཕུག་ལ་ཁྲག་གིས་པའི་ས་ཕྱོགས་འདི་ཡི་ཆག་ཆག་བཏབ་པ་དེ་ཅིའི་ཕྱིར་ཞེ་ན། ས་ཕྱོགས་འདི་ནི་བདུད་ཡོད་ཅེས་བདེན་པའི་བདུད་ཀྱི་ཁམས་འདི་ནས་བྱུང་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ལུས་ལ་ཕོག་ན་མི་རུང་ན། བདག་གི་ལུས་གདོན་མི་ཟ་བར་འཇིག་པ་འདི་ཅི་ཞིག་བྱ། བདག་གི་ལུས་འདི་ལྟ་བུའི་བྱ་བ་ལ་ཞིག་པ་ནི་བླ་ཡི། ཉོན་མོངས་པའི་བྱ་བ་ལ་འདོད་པའི་ཕྱིར་འདོད་པའི་ཞེན་པའི་འཁོར་དག་ན། བདག་གི་ལུས་བརྒྱ་སྟོང་མང་པོ་དེ་ལྟ་བུའི་གནས་སུ་ཞིག་པ་ནི་ཅི་ཡང་མི་རུང་ངོ་སྙམ་མོ། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་མཚོན་རྣོན་པོ་ཐོགས་ཏེ་བླངས་ཏེ་བདག་གི་ལུས་ཀུན་ཏུ་ཕུག་ནས་རང་གི་ཁྲག་གིས་ས་ཕྱོགས་དེའི་ཁོར་ཡུག་ཏུ་ཆག་ཆག་བཏབ་བོ། བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུས་རྗེས་སུ་སློབ་དཔོན་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་པོ་དེ་དག་གིས་ཀྱང་མཚོན་རྣོན་པོ་རང་གི་ལུས་ཕུག་ནས་དེའི་ཆག་ཆག་བཏབ་པ་དེ་བས་གང་བ་དེ་དག་ལ་བདུད་སྡིག་ཅན་གྱིས་དགེ་བའི་ཕྱོགས་ཀྱི་བར་ཆད་བྱ་བ་གླགས་མི་རྙེད་པར་བྱང་ཆུབ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དང་ངུ་དེ་དག་སེམས་གཞན་དུ་འགྱུར་བ་མེད་དོ་ཞེས་གསུངས་སོ། དེ་བས་ན་ཆོས་བཤད་པའི་མདོ་ལས་ཀྱང་། དགེ་སློང་དམ་པ་བྱང་ཆུབ་སེམས་དཔའ་ཆེན་པོ་དགེ་བའི་བཤེས་གཉེན་ཉིད་མིན་སྲོག་གི་ཕྱིར་ཡང་ཡོངས་སུ་གཏང་བར་མི་བྱ་བ་དང་ཞེས་གསུངས་སོ། དེ་ལྟར་དགེ་བའི་བཤེས་གཉེན་མི་གཏང་བས་བདག་ལ་སོགས་པ་བསྲུང་བ་ལ་སོགས་པ་བྱའོ། ཡ་ད། བསྲུང་བ་ལ་ག་ཤོག་རེ་ཕ་གི། ད་ལུས། ད་ནི་ཅི་མི་འདྲ། ལུས་འདི་གཞན་དོན་དུ་བཀོལ་ནས། བསྟན་པ་དང་འགྲོ་བའི་དོན་དུ་བཀོལ་ཡ། འོ་ན་དེ་འདྲ་འདྲ་པོ་ཅིག་སྒོ་ནས་ལུས་རང་དོན་དུ་མི་སྤྱོད་པར་ད་བསྲུང་ཡ། དེ་ནི་ཅི་མ་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་འདི་གཅིག་བྱས། མདོ་སྡེ་དག་ལ་ལྟ་བས་ཀྱང་འདི་བས་བྱང་ཆུབ་སེམས་དཔའི་བསླབ་པའི་གཞི་རྣམས་ནི་ཕལ་ཆེར་མདོ་སྡེ་དག་ལས་སྤངས་ཏེ་མདོ་སྡེ་དེ་དག་དེ་དག་ལས་པའི་བྱང་ཆུབ་སེམས་དཔའི་ཀུན་ཏུ་སྦྱང་བ་དག་པ་བྱང་ཆུབ་སེམས་དཔའི་བསླབ་པའི་གཞི་རྣམས་བཅས་སོ་ཞེས་གསུངས་པའི་ཕྱིར་རོ། དེ་ལྟ་བས་ན་དེ་མ་བསྟེན་ན་ལྟུང་བ་འབྱུང་བ་ཡང་མི་ཤེས་པས་མི་སྤོང་བར་འགྱུར་བས་རྟག་ཏུ་མདོ་སྡེ་ལྟ་བ་ལ་བསྐུལ་བར་བྱའོ། འོ་ཁ་སང་ཞུས་པ་ནང་བཞིན་རེད། གཞུང་འདི་ལྟ་དགོས་པ་རེད། ཨ་ནི་བཀའ་འགྱུར་བསྟན་འགྱུར་འདི་ཡི་དེ་སློབ་དེབ་རང་ཡིན་བསམ་པ་བྱས་བྱས་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། རྟག་ཏུ་མདོ་སྡེ་ལྟ་བ་ལ་བསྐུལ་བར་བྱའོ། དེ་ནས་དེ་ན་འདི་ཡི་ནི་མི་དགེ་བའི་བཤེས་གཉེན་མི་གཏང་བ་དང་མདོ་སྡེ་ལྟ་བས་དམ་པའི་ཆོས་ཡོངས་སུ་བཟུང་བར་སྤྱོད་པ་ཡིན་ནོ། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་ནང་ལ་རིགས་ཀྱི་བུ། འོན་ཀྱང་ཡི་གེའི་ངེས་པའི་ཚིག་གང་གིས་བརྗོད་དུ་མེད་པའང་འདུས་མ་བྱས་ཀྱི་ཆོས་དེ་མི་རྙེད་པས་ཡི་གེའི་ཚིག་ངེས་པའི་ཚིག་དེ་དག་གང་ལེན་པ་དང་ངར་འཛིན་པ་དང་འདོད་པ་དང་འདོད་པ་འདོད་པ་ཞེན་པ་བྱེད་པ་དང་འཇོག་པ་དང་རྣམ་པར་འདྲེན་པ་དང་རྣམ་པར་འབྱེད་པ་དང་གསལ་བར་བྱེད་པ་དང་ཡང་དག་པར་སྟོན་པ་འདི་ནི་དམ་པའི་ཆོས་ཡོངས་སུ་འཛིན་པ་ཞེས་བྱའོ། རིགས་ཀྱི་བུ་གཞན་ཡང་ཆོས་སྨྲ་བ་གང་དག་ཐོས་ཏེ་འདུས་པ་འདི་སྟོན་པ་འཛིན་པ་དང་སྟོན་པ་དང་སྒྲུབ་པ་བསྙེན་བཀུར་བྱེད་པའི་ཆོས་སྨྲ་བ་དེ་དག་ལ་བ་གང་ཡིན་པ་དང་མ་དད་པ་དང་བསྙེན་བཀུར་བྱེད་པ་དང་བསྟེན་པ་དང་བྱེད་པ་དང་གུས་པར་བྱ་བ་དང་གུས་པར་བྱེད་པ་དང་ཞེ་ས་བྱེད་པ་དང་སྦྱིན་བདག་བྱེད་པ་དང་ཀུན་ཏུ་སྲུང་བ་དང་སྦེད་པ་དང་ཡོངས་སུ་འཛིན་པ་དང་གོས་དང་ཟས་དང་མལ་ཆ་དང་། མལ་ཆ་དང་ན་བའི་གསོས་སྨན་དང་ཡོ་བྱད་སྦྱིན་པ་དང་ལེགས་སོ་ཞེས་བྱ་བ་བྱེད་པ་དང་བྱའོ། ད་ར་ཀུན་ཏུ་སྲུང་དང་དགེ་བ་ཀུན་ཏུ་སྲུང་དང་བསྔགས་པ་བརྗོད་པ་དང་། བསྔགས་པ་བརྗོད་དང་མི་སྙན་པ་བཤད་པ་འདི་ཡང་དམ་པའི་ཆོས་ཡོངས་སུ་འཛིན་པའོ། དེ་ལྟར་བྱ་དེ་རིགས་པོ་གཞན་ཡང་ཆོས་མ་ལོག་པ་དང་ཆོས་མ་ཡིན་པའི་ཚོགས་དང་ཡོངས་སུ་ཆོས་དང་མཐུན་པ་སོགས་བྱེད་པ་འདི་ཡང་དམ་པའི་ཆོས་ཡོངས་སུ་བཟུང་བའི་བོ། རིགས་ཀྱི་བུ་གཞན་ཡང་ཞེ་སྡང་མེད་པའི་རྒྱུ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་རབ་ཏུ་དང་བར་བྱེད་པའི་བློ་དང་ཟང་ཟིང་མེད་པའི་སེམས་ཀྱིས་གཞན་དག་ལ་ཕར་ཆོས་སྦྱིན་པ་འདི་ཡང་དམ་པའི་ཆོས་སུ་འཛིན་པའོ། དེ་བཞིན་དུ་རིགས་ཀྱི་བུ་གཞན་ཡང་གང་ཆོས་ཉན་པའི་རྒྱུའམ་ཆོས་སྟོན་པའི་རྒྱུ་ཐ་ན་གོམ་པ་གཅིག་གིས་འདོར་རམ་ཐ་ན་དབུགས་འབྱིན་ཅིང་ལྟ་བུ་དབུགས་རྔུབ་ཀྱང་འདི་ཡང་དམ་པའི་ཆོས་སུ་འཛིན་པའོ། རིགས་ཀྱི་བུ་གཞན་ཡང་གང་ཆོས་ཡོངས་སུ་མི་འཛིན་ཅིང་མི་ལེན་པ་འདི་ཡང་དམ་པའི་ཆོས་སུ་འཛིན་པ་ཞེས་བྱའོ། རིགས་ཀྱི་བུ་གཞན་ཡང་གང་ཆོས་ཐམས་ཅད་ཡོངས་སུ་མི་འཛིན་ཅིང་མི་ལེན་པ་འདི་ཡང་དམ་པའི་ཆོས་སུ་འཛིན་པ་ཞེས་བྱའོ། དེ་བཞིན་དུ་རིགས་ཀྱི་བུ་ཀྱེ་མའོ་སེམས་འདི་ཕྱིན་ཅི་ལོག་གི་ཡུལ་རབ་ཏུ་འཆར་བ་དེ་བས་གང་དེ་བཟློག་པ་དང་ཡོངས་སུ་བཟུང་བ་དང་རྩེ་གཅིག་ཏུ་འཇུག་པ་དང་དུལ་བ་དང་ཞི་བ་དང་ཉེ་བར་ཞི་བ་དང་དུལ་བ་ཉིད་ལ་དམ་པའི་ཆོས་ཡོངས་སུ་འཛིན་པའོ། ཡོངས་སུ་འཛིན་པ་ཞེས་བྱའོ་ཞེས་དེ་བཞིན་དུ་སྦྱར་རོ། རིགས་ཀྱི་བུ་གཞན་ཡང་ཆོས་གང་། གང་ཆོས་ཐམས་ཅད་ཡོངས་སུ་མི་འཛིན་ཅིང་མི་ལེན་པ། དགག་བྱ་ལ་བྱེད་དགོས་ཡིན་ན། སྟོང་ཉིད་སྒོ་ནས་གསུང་དགོས་ཡིན་ན། ཡང་ན་རང་དོན་ཡིད་བྱེད་ཀྱི་ཐོག་ནས་ཆོས་ཡོངས་སུ་མི་འཛིན་ཅིང་དང་དུ་མི་ལེན་པ་འདི་ཡང་བྱང་ཆུབ་སེམས་དཔའི་དམ་པའི་ཆོས་འཛིན་པ་ཡིན་གསུང་གི་ཡོད་ན། དེ་བཞིན་དུ་བྱང་རིགས་ཀྱི་བུ་གཞན་ཡང་ཆོས་གང་གིས་ཆོས་གང་བྱེད་པའི་ཆོས་དེ་ཡོངས་སུ་མི་འཛིན་པ་དང་མི་ལེན་པ་འདི་ནི་དམ་པའི་ཆོས་འཛིན་པའོ་ཞེས་བྱ་བ་ལ་སོགས་པ་གསུངས་པ་བཞིན་ནོ། དེ་ལ་ཆོས་སྨྲ་བ་ལ་བདེན་པ་ལ་སོགས་པ་དགེ་བའི་བཤེས་གཉེན་མི་ལྡང་བ་དམ་པ་དགེ་བའི་བཤེས་གཉེན་ནི་བཤད་ཟིན་ཏོ། དེའི་ཕྱིར་དམ་པའི་ཆོས་འཛིན་པ་འདི་མེད་ན་སྲུང་བར་མི་འགྱུར། དག་པར་མི་འགྱུར། འཕེལ་བར་མི་འགྱུར་ལ། དེའི་ཕྱིར་དེ་ཡང་བྱང་ཆུབ་སེམས་དཔའ་མི་འགྱུར་བས་ངེས་པར་དམ་པའི་ཆོས་སུ་བཟུང་བར་བྱའོ། དཔལ་འབྲས་སེང་གེའི་སྒྲ་ཡི་མདོ་ལས་ཀྱང་། བྱང་ཆུབ་སེམས་དཔའི་སྨོན་ལམ་གངྒཱའི་ཀླུང་གི་བྱེ་མ་སྙེད་གང་ལ་བ་དེ་དག་ནི་སྨོན་ལམ་ཆེན་པོ་གཅིག་གི་ནང་དུ་འུབ་ཅིང་འདུས་ཏེ་རྗེས་སུ་ཞུགས་པ་ལ་དེ་འདི་ལྟར་དམ་པའི་ཆོས་སུ་འཛིན་པར་འགྱུར་རོ། བྱང་ཆུབ་ཡོངས་སུ་འཛིན་པར་རོ། བཅོམ་ལྡན་འདས་དེ་ལྟར་ན་དམ་པའི་ཆོས་ཡོངས་སུ་འཛིན་པ་ནི་ཡུལ་ཆེན་པོ་ལགས་སོ་ཞེས་སོ། ཡང་དེ་ཉིད་ལ་ལྷ་མོ་འདི་ལྟ་སྟེ། དཔེར་ན་སྐྱེས་བུ་སྟོབས་ཆེན་པོ་དག་དེ་ཡང་བུད་མེད་གནད་དུ་མི་དྲག་པ་ནུས་ན་ཡང་གནོད་པར་འགྱུར་རོ་ཞེས་ངས་མི་བདེན་པར་བྱའོ། ལྷ་མོ་དེ་བཞིན་དུ་དམ་པའི་ཆོས་ཡོངས་སུ་འཛིན་པ་ཆུང་ངུས་ཀྱང་བ་དུས་སྡིག་ཅན་ལ་མ་གནོད་པར་འགྱུར་མྱ་ངན་སྐྱེས་ཏེ་སྨྲེ་སྔགས་འདོན་པར་བྱེད་པར་འགྱུར་རོ། ལྷ་མོ་འདི་ལྟར་དམ་པའི་ཆོས་ཡོངས་སུ་འཛིན་པ་ཆུང་ངུས་ཀྱང་བ་དུས་སྡིག་ཅན་ལ་གནོད་པར་འགྱུར་སྡུག་བསྔལ་སྐྱེས་ཏེ་སྨྲེ་སྔགས་འདོན་པར་བྱེད་པ་དེ་ལྟ་བུའི་ཆོས་གཞན་ནི་ངས་གཅིག་ཀྱང་མ་མཐོང་ངོ་ཞེས་གསུངས་སོ། ཡང་དེ་ལས་ལྷ་མོ་འདི་ལྟ་སྟེ། དཔེར་ན་རིའི་རྒྱལ་པོ་རི་རབ་ཀྱི་གནས་འཕང་དང་ཞེང་རྒྱས། རི་ནག་པོ་ཐམས་ཅད་གསེར་གྱིས་ནོན་ནས་ཀུན་ཏུ་ཐལ་ལེ་ཞིང་མངོན་པར་འདོད་ལ་འཇུག་གོ། ལྷ་མོ་དེ་བཞིན་དུ་ཐེག་པ་ཆེན་པོ་བ་ལུས་དང་སྲོག་ལ་མི་ལྟ་བར་གཟུང་བ་མེད་པའི་སེམས་དང་ལྡན་པའི་དམ་པའི་ཆོས་ཡོངས་སུ་འཛིན་པས་ཀྱང་ཐེག་པ་ཆེན་པོ་བ། ཐེག་པ་ལ་གསར་དུ་ཡང་དག་པར་ཞུགས་པ་ལུས་དང་སྲོག་ལ་ལྟ་བ་དང་བཅས་པ་རྣམས་ཀྱིས་དགེ་བའི་ཆོས་ཐམས་ཅད་གསེར་གྱིས་ནོན་ཞེས་བྱ་བ་ལ་སོགས་པ་གསུངས་སོ། དེ་སྐད་དུ་འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་ཀྱང་། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ། རྒྱལ་བ་རྣམས་ཀྱིས་ཡོངས་སུ་བཟུང་བ་དག་ལ་ལྷ་དང་ལྷ་མིན་གྱིས་སྣང་བ་དང་བསོད་ནམས་ཡེ་ཤེས་ཀྱིས་ནི་ཡོངས་སུ་བཟུང་བ། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ། དད་ལྡན་བློ་གྲོས་ལྡན་ཞིང་བློ་ལྡན་གྱུར་པ། ཤེས་རབ་རྒྱ་ཆེ་བའི་ཀུན་ནས་ཡེ་ཤེས་ལྡན་པའི་མཁས་པ་བག་ཆགས་ཆེ་བའི་ཉོན་མོངས་གོང་། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་དེ་ལ་བདུད་ཀྱི་སྐྱོན་ཆགས་ཉེས་མི་འགྱུར། དེ་ལ་སྐྱོན་དང་བ་དེ་བཞིན་དུ་རུང་བ་མེད། དེ་ལ་བཅིངས་མེད་སྒྲིབ་པ་ཅུང་ཟད་མེད། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ། ཞིང་སྟོང་དག་ཏུ་ནམ་ཡང་མི་སྐྱེ་སྟེ། སྐྱེ་བ་ཀུན་ཏུ་དེ་ནི་སྐྱེ་བ་དང་དུ་ནི་དེ་ལ་དེ་བར་དུ་དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་ཆོས་ཀྱི་བདག་ཉིད་འབའ་ཞིག་པོ་སྐྱེ་འགྱུར། སྐྱེ་འབྲས་འགྱུར། ཡང་དང་ཡང་དུ་རབ་ཏུ་བྱུང་བ་ཐུབ་པ་སྤྱོད་པ་ཡོངས་དང་གྲུབ་པ་ཉིད་ཀུན་བྱེད་པ། དེ་བཞིན་དུ་དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་ཟུར་དུ་འཕགས་པའི་ཆོས་འཛིན་པ་མཁས་པ་མངོན་ཤེས་ངག་དང་མྱུར་དུ་བྱེད་མ་ནས། བསམ་གཏན་རྣམ་པར་དག་པ་ཐོབ། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་དེ་ནི་ཟབ་ཅིང་རྟོགས་པ་ཀུན་ཏུ་སྤྱོད། སེམས་ཅན་སྟོང་ཉིད་དེ་གསུམ་མེད། སེམས་ཅན་བདག་མེད་པ་ཡང་མེད་པར་འགྱུར། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་དེ་ནི་སོ་སོ་ཡང་དག་རིག་པ་ཐོབ། འཇིགས་མེད་ཤེས་རབ་རྣོ་ཞིང་ཆགས་མེད། ཤེས་རབ་རྣོ་ཞིང་ཆགས་མེད་ངག་དེ་ནི་སྲོག་ཆགས་ཀུན་གྱི་དུས་གསུམ་སྤྱོད། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་དགེ་བ་དེ་བསོད་ནམས་ཐོབ་འགྱུར། བསྐལ་པ་བརྒྱར་ཡང་གང་འདོད་ཆོས་མི་ཟད། སྤོབས་པ་དང་ལྡན་ཞིང་ཆགས་པ་མེད་པར། ཆགས་པ་མེད་པར་འགྱུར། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་ལ་མཁས་པ་དག་ཏུ་གང་འགྱུར། ལྷ་དང་མིའི་ལྷ་དང་ལྷ་མིན་མི་འཇིགས་ཡིད་དུ་འོང་། དེ་ལ་སངས་རྒྱས་གཅིག་པུ། དེ་ལ་སངས་རྒྱས་བུ་གཅིག་བཞིན་དུ་འདོད། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་བརྒྱ་བྱིན་ཚངས་པ་བ་དན་འཇིག་རྟེན་སྐྱོང་། འཁོར་ལོས་སྒྱུར་དང་མིའི་རྒྱལ་པོ་འགྱུར། ཡིད་དང་བདེ་དང་ཡིད་བདེ་བྱང་ཆུབ་བདེ། སངས་རྒྱས་དེ་བཞིན་དམ་པའི་ཆོས་འཛིན་པ་དེ། ལུས་32མཚན་ལྡན་ཞིང་། མཁས་པ་ཡང་ན་སྨད་པ་མེད་པར་འགྱུར་རོ། དེ་ལ་ལྟ་བའི་ངོ་བོ་ཡོངས་མ་གྱུར། དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་གང་ཞིག་ཅེས་བྱ་སྟེ། དེ་ལྟ་བུའི་དགེ་བའི་བཤེས་གཉེན་དེ་ལ་ཀུན་སྤྱོད་ཆོས་ཚུལ་ཟད་མི་དམིགས་ཤེས་པ་ཉེ་བར་སྤྱོད། དེ་བཞིན་གཤེགས་པའི་དམ་པའི་ཆོས་ཡོངས་འཛིན་པ་དེ་དག་ངག་དང་ཡིད་ཀྱང་བློ་དང་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་རྣམ་པར་རྣམ་གྲོལ་ཡེ་ཤེས་ཤིན་ཏུ་རྣམ་དག་དེ་བཞིན་གཤེགས་པའི་དམ་པའི་ཆོས་འཛིན་པ་དེ་ནི་བྱང་ཆུབ་ཅེས་བྱང་ཆུབ་སེམས་ཅན་འགྱུར་བ་མེད། དེ་ནི་བྱང་ཆུབ་སེམས་ཅན་འགྱུར་བ་མེད། ཕ་རོལ་ཕྱིན་པ་བཅུ་དང་སྤྱོད་དང་མི་འགལ་ཞིང་། དགེ་བ་བརྒྱ་རྣམས་ཀྱིས་ཀྱང་རབ་ཏུ་བཟུང་ཞེས་འབྱུང་། སུམ་བརྒྱ་ཕ་རོལ་ཏུ་ཕྱིན་པའི་ལེའུ་ལས་དམ་པའི་ཆོས་ཡོངས་སུ་བཟུང་བའི་ལེའུ་སྟེ་གཉིས་པའོ། ག་རེ་ཟེར་དུས་དམ་པའི་ཆོས་འཛིན་པ་ཟེར་ཏེ་བཤད། ད་ཡི་གེ། ཅིའི་ཆེད་དུ། ད་འདི་ག་རེ། འདི་ཚར་ཡིན་པ་ད། ད་འདི་བསླབ་བཏུས་ཟིན་བྲིས་ནང་ལ་ག་རེ་འདུག་ག་བ་བ་ནོ། འོ་འདི། དགག་བྱ་གནོད་འགྱུར་གྱི་ལས་ངོས་བཟུང་བ། དང་པོ་དེ་ལ་13། དམ་ཆོས་མི་འཛིན་པའི་གནོད་པ། ད་འདི་ཡིན་པར་བྱས་ན་དེ་ཡང་དུ་གྲུབ་པ་བྱེད། དམ་ཆོས་མི་འཛིན་པའི་གནོད་པ། བདུད་ལས་ཀྱི་གནོད་པ། བྱང་ཆུབ་སེམས་བརྗེད་པའི་བྱང་ཆུབ་ཀྱི་སེམས་བརྗེད་པའི་གནོད་པ། སྤྲོ་བ་མེད་པའི་གནོད་པ། འཁྲུལ་པ་བྱེད་པའི་གནོད་པ། མོས་པ་མེད་པའི་གནོད་པ། ཞེ་སྡང་བ་དང་དགེ་སློང་གི་དྲི་མའི་གནོད་པ། དགེ་སྦྱོང་གི་དྲི་མའི་གནོད་པ། རྩ་ལྟུང་གི་གནོད་པ། རབ་བྱུང་གི་བར་ཆད་བྱེད་པའི་གནོད་པ། མི་དགེ་བ་བཅུ་ཡི་གནོད་པ། འདོད་པའི་ཡོན་ཏན་ལ་ཆགས་པའི་གནོད་པ། ཡུལ་ཁྱད་པར་ཅན་ལ་ལོག་པར་སྒྲུབ་པའི་གནོད་པ། དམ་ཆོས་སྤངས་པའི་གནོད་པའོ། གནོད་པ་13་གསུངས་ཤིང་། ད་དང་པོ་དེ་དགག་བྱ་གནོད་འགྱུར་གྱི་ལས་ངོས་བཟུང་བ་དེ་ལ་གནོད་པའི་གནོད་པ་13་བཤད། ད་དེ་ལ་དང་པོ་དམ་ཆོས་མི་འཛིན་པའི་གནོད་པ། དེ་ནི། དེ་ལ་ལུས་བསྲུང་གང་ཞེ་ན། གནོད་འགྱུར་སྤོང་བ་གང་ཡིན་པའོ་ཞེས་ཏེ། ལུས་དང་སྲོག་ལ་མི་ལྟ་བར་དམ་པའི་ཆོས་འཛིན་པ། འཕགས་པ་ནམ་མཁའ་མཛོད་ཀྱི་མདོ་དང་། གང་ལ་བརྟེན་ན་དམ་ཆོས་འཛིན་པའི་གེགས་སུ་གྱུར་པའི་སྡིག་གྲོགས་སྤོང་བ་འཕགས་པ་དམ་པའི་ཆོས། པདྨ་དཀར་པོའི་ཁུངས་དྲངས་སོ། ད་དེ་ནས་གཉིས་པ། བདུད་ལས་ཀྱི་གནོད་པ། གཉིས་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་པ་དང་། འཕགས་པ་ནམ་མཁའ་མཛོད་ཀྱི་མདོ་ལས་གསུངས་པའི་མི་དགེ་བའི་རྗེས་སུ་འཇུག་པ་དང་། དགེ་བའི་ཆོས་སྤོང་བའི་བདུད་ལས་དང་། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པ་རྣམས་སོ། འདི་རྣམ་པར་སྤང་བ་ནི་དཀོན་མཆོག་སྤྲིན་གྱི་མདོ་ལས་གསུངས་སོ། དེ་ནས་གསུམ་པ། བྱང་ཆུབ་ཀྱི་སེམས་བརྗེད་པའི་གནོད་པ། ནག་པོའི་ཆོས་བཞི་སྤང་བ་དང་དཀར་པོའི་ཆོས་བཞི་བསྟེན་པ། དཀོན་མཆོག་བརྩེགས་པ་ལས་གསུངས་པ་དང་། སེང་གེས་ཞུས་པ་ལས་གསུངས་པ་དང་། འཕགས་པ་འཇམ་དཔལ་གྱིས་གཞན་བསྐུལ་ནས་གསུངས་པ་དང་། ཡང་དཀོན་མཆོག་བརྩེགས་པ་ལས་འབྱུང་བ། སྤྱོད་ལམ་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་། དགེ་རྩ་ཅི་སྒྲུབ་ཀྱི་སྔོན་དུ་བྱང་ཆུབ་ཀྱི་སེམས་གཏོང་བ་དང་། ཟླ་བ་སྒྲོན་མེའི་མདོ་ལས་འབྱུང་བ་རྣམས་སོ། ངལ་ཏེ་ཅིག་བཞག་བཞི་པ་དེ་ངོ་རེ་བཞག་ད་གསུམ་པོ་རྣམས་ཀྱི་བསྲུང་བ་ལ་སོགས་པའི་ཐབས་ནི་སྤྱིར་བཤད་ཟིན་ཏེ། ལུས་ལོངས་སྤྱོད་དགེ་རྩ། གསུམ་པོ་རྣམས་ཀྱི་བསྲུང་བ་ལ་སོགས་པའི་ཐབས་ནི་སྤྱིར་བཤད་ཟིན་ཏེ། བསྲུང་བ་ལ་སོགས་པ་བརྗོད་པར་བྱའོ། དེ་ལ་ལུས་བསྲུང་བ་གང་ཞེ་ན། གནོད་འགྱུར་སྤོང་བ་གང་ཡིན་པའོ། དེ་ལ་ཞེས་བྱ་བ་ནི་དམ་པའི་ཆོས་འཛིན་པར་གནས་པ་ནི་ཇི་ལྟར་གཞན་ཉམས་པར་མི་བྱེད་པ་དེ་ལྟར་ལུས་བསྲུང་བ་སྤྱད་པར་བྱ་བ་ཡིན་ནོ། གནོད་པར་འགྱུར་བ། སྤོང་བ་འདི་ཡང་འཕགས་པ་ནམ་མཁའ་མཛོད་ཀྱི་མདོ་ལས། བྱང་ཆུབ་སེམས་དཔའ་དམ་པའི་ཆོས་འཛིན་པ་ལ་སོགས་པ་རྣམས་ཀྱིས་བཅོམ་ལྡན་འདས། བཅོམ་ལྡན་རྐང་གཉིས་དམ་པ་ནི་མྱ་ངན་འདས་ལས་པ་དང་བྱང་ཆུབ་ལུས་དང་སྲོག་ཏུ་བཅས་དང་ལྡན་པའི་དམ་པའི་ཆོས་ནི་བསྲུང་བར་སྤྲོ། དམ་པའི་ཆོས་ནི་བསྲུང་བར་སྤྲོ། རྙེད་དང་བཀུར་སྟི་སྤངས་ནས་བསྲུང་བ། བསྟན་པ་ཀུན་ཀྱང་རབ་སྤངས་ཏེ། སངས་རྒྱས་ཡེ་ཤེས་དོན་བྱེད་པའི་ཕྱིར་ཡོངས་སུ་མི་གཏོང་ངོ་། དམ་པའི་ཆོས་ནི་བསྲུང་སླད་དུ། བཤེས་དང་མི་སྙན་འཚེ་བ་དང་། ངན་དུ་སྨྲ་བའི་ཚིག་གིས་རྣམ་པར་བརྒྱན་པ། བཟོད་པས་དེ་དག་དང་དུ་བླང་བ། ཚུལ་འདི་རབ་ཏུ་བཟུང་ནས་སུ། ཆོས་འདི་བ་དང་སྡིག་པ་དང་། མི་དངངས་པ་དང་མི་སྙན་པ། རབ་ཏུ་རྗེས་སུ་བ་གྱུར་པས། དེ་བཞིན་དུ་ཤིན་ཏུ་དགེ་སློང་རྒྱལ་པོ་རབ་ཏུ་གྲུབ་པ་ཆེན་པོ་དེ་དག་ཏུ་དང་པོ་རང་པོ་རྣམ་པར་འཇིག་ཚེ་སེམས་ཅན་ཕྱིར། བདག་ཅག་དམ་ཆོས་བསྲུང་བར་བགྱིད་པ། མདོ་སྡེ་གང་དག་རབ་ཏུ་གསལ་བར་བྱེད་པ་རྣམས་ཀྱི་འབྲས་བུ་ལྡན་པ་རྣམ་པར་རབ་ཏུ་གཟིགས་པ་མི་སྐྱེ་བདེན་པའི་དེ་དག་ལ་སོགས་དམ་པ་རྣམས་ཀྱིས། དེ་བཞིན་དུ་བྱ་སྟེ་ཚུལ་འདི་རབ་ཏུ་བཟུང་ནས་སུ། གང་དག་ཆོས་ལ་མི་སེམས་ཅན་རྣམས་ལ་བྱ་བ་བགྱིད་པ་དེ་ལ་ལ་ནི་སྙིང་རྗེའང་སྐྱེས། སེམས་ཅན་ཉེས་པ་འདོད་ནས་པ། ཚུལ་ཁྲིམས་མི་འཆལ་བ་མཐོང་ནས་སུ། དེ་ཡི་འགྲོ་བ་ཅན་འགྱུར་བ་ཞིག་མི་ཕྱི་མ་རབ་ཏུ་དབྱུང་བ་བགྱིད་པ་དམ་པའི་ཆོས་ལ་སྐུར་འདེབས། དེ་དག་འཕྲལ་དུ་མཐོང་ན་ཡིན་པ། བདེ་བར་གཤེགས་པར་མི་འགྱུར་བའི། གནས་བྱ་བ་གསལ་བར་བགྱིད་པ། མདོ་དང་ནི་ངག་གི་ལེགས་པའི་ཉམས་ཀྱིས་ཅིས་ཀྱང་ཅི་ནུས་སུ་བསྔོ་བར་བགྱིད་པ། དེ་ཀུན་ལ་རེ་བ་མེད་པ་དེ་ལ་རོ་བོ་དམ་མི་བགྱིད་པ། ནོར་སྦྱིན་དེ་བཞིན་བསྟི་སྟང་གིས། མི་རྣམས་ཡོངས་སུ་མི་ཉམས། ཡང་དག་སྡིག་མི་ཞུགས་ཡོད་བགྱིད་པའི། ལས་དེ་ལས་ཀྱི་དེ་དག་འགྲོ་བགྱིད་པའི། ཁྱིམ་དང་ལྡན་པ་ཀུན་སྤངས་ཏེ། དོན་ཉུང་བ་དང་སྐྱིན་ཉུང་བ། བས་མཐའ་དགོན་པའི་ཆོས་ལ་རི་དྭགས་བཞིན་དུ་རྒྱུ་བར་བགྱིད། དེ་བཞིན་དུ་བྱ་སྟེ་དུལ་བ་དང་ནི་ཞི་བ་དང་། བྲོས་ནས་གྲོང་དུ་ཞུགས་ནས་ཀྱང་། ཟས་གང་དག་ཆོས་སྒྲུབ་དེ་ལ་བདག་ཅག་ཆོས་འདོད་པ་ནི་དོར་ནས་སུ། ཤིན་ཏུ་རིང་དུའང་མཆི་བར་བགྱི། ཆོས་ལ་དགའ་ཞིང་མོས་ཉིད་དེ། ལུས་ཅན་རྣམས་ཀྱི་དོན་ཀྱང་བགྱི། སེམས་ཅན་རྣམས་ཀྱི་འཁྲུལ་མང་པོ་དེ་དག་མངོན་དུ་མཐོང་ནས་ཀྱང་། ཆོས་དང་དད་པ་རབ་གནས་ནས། བདག་ལ་རབ་ཏུ་དད་པར་བགྱི། དེ་དག་གིས་དང་བ་སྐྱེས་པ། རི་རབ་ལྟ་བུར་གྱུར་ནས་སུ། འཇིག་རྟེན་གྱིས་ནི་མི་གོས་པ། འཇིག་རྟེན་འདྲེན་པར་འགྱུར་ཏེ། དགེ་སློང་ཚུལ་ལས། དགེ་སློང་ཚུལ་ལས་ཉམས་རྣམས་ཀྱིས། མི་སྙན་པ་དག་མཐོང་ནས་ཀྱང་། ལས་ནི་མི་བདག་གིར་བྱ་བའི་བགྱི་བའི། དེ་དག་ལས་ནི་མི་མང་འགྱུར། ཆོས་རྣམས་ལ་ནི་ནོར་ལ་དེ་ལ་དེ་འདྲའི། ངེས་ལ་དེ་འདྲའི་ཆོས་རྣམས་ནི། ཇི་ལྟ་བུར་ཡང་ཡོད་མི་བྱེད། ཤེས་པ་དག་ཀྱང་སྐྱེ་བར་འགྱུར་རོ། བདག་ཅག་མི་མཁས་དགེ་སྦྱོང་སྟེ། དགེ་སྦྱོང་ཡོན་ཏན་མེད་དོ་ཞེས། ཡང་དག་བསྐུལ་བ་འདོད་པ་དང་། མདོ་སྡེ་འདི་ནི་སྤོང་བར་འགྱུར། མནའ་དང་མནའ་ཆད་དེ་དག་ནི། ནོར་དགའ་བར་མི་འགྱུར། བདག་ལ་ཡང་དག་བསྐུལ་བ་འདོད་པ་དང་། དེ་དག་དམ་ཆོས་སྤང་བར་འགྱུར་རོ། དགེ་སློང་གང་དམ་པ་དམ་ཆོས་རབ་ཏུ་འཛིན་པར་འགྱུར། དེ་དག་དེ་བཞིན་ཚུལ་ཞུགས་ཏེ། གང་ཡང་ཆོས་ནི་མི་ནུས། རྒྱལ་པོ་རྣམས་ཀྱང་བསླུ་བར་འགྱུར། སྐྱེ་བོ་ཆེན་པོ་བརྒྱད་བརྒྱད་འགྱུར། ཡང་མ་སངས་རྒྱས་ཀྱིས་ནི་བྱིན་རླབས་ཀྱིས། མི་སེམས་ཅན་དེ་དག་ཆོས་ཉན་འགྱུར། དུས་ངན་དེ་ཡི་ཚེ། བདག་ཅག་རྣམས་སེམས་ཅན་དག་ལ་ཕན་སླད་དུ། ལུས་དང་སྲོག་ཀྱང་རབ་ཏུ་ དམ་པའི་ཆོས་ནི་གཟུང་བར་བགྱི་ཞེས་བརྗོད་པ་ཡིན་ནོ། བམ་པོ་གསུམ་པ། ད་དམ་པའི་ཆོས་གཟུང་བ་ཟེར་བྱས། དེ་ནས་སྡིག་གྲོགས་སྤོང་བ་ཟེར་དེ་ཡིན་པ་རེད། ད་སྡིག་པའི་གྲོགས་པོ་སྤོང་བ་ཟེར། ད་འཕགས་པ་དམ་པའི་ཆོས་པདྨ་དཀར་པོ་ལས་ཀྱང་། ཆོ་ག་སྤྱོད་ཡུལ་བསྲུང་བྱ་ཞིང་། འདུ་འཛི་མེད་ལ་གཙང་བར་བྱ། རྒྱལ་པོ་དང་ནི་རྒྱལ་པོ་དང་། འབྲེལ་བྱེད་རྟག་ཏུ་སྤང་བར་བྱ། རྒྱལ་པོའི་ཞབས་འབྲིང་གང་ཡིན་དང་། འདོད་པ་བཟོད་པ། ཆང་འཚོང་དང་ངང་པོ་ཆེ། གཞན་ཡང་གནས་མེད་དེ་དག་དང་། རྣམ་པ་ཀུན་ཏུ་འདྲིས་མི་བྱ་བ། དགེ་སློང་འདུལ་དང་ལུས་གནས་བསླབ་པ་དག་ཚོགས་མཉམ་དུ་སེམས་མེད་ཅིང་མི་ཤེས་མེད་དགའ་སྐྱེ་ཞིང་ན་དེ་ཡང་མི་བྱ། ཚུལ་ཁྲིམས་གཞན་རྣམ་པ་རྣམ་པ། རྒོད་ཅིང་སྨྲ་བའི་སྤྱོད་ཡུལ་ཅན། དགེ་སློང་མ་རྣམས་རྟག་ཏུ་སྤང་། མི་བདེན་པ་ནི་མངོན་པ་ཡིན། མི་དགེ་བསྙེན་རྣམས་ཀྱང་སྤང་བར་བྱ། བུད་མེད་མ་ནི་སེམས་མེད་ཅིང་མི་གང་། དེ་དག་འདི་ཡི་ཕྱིར་མི་རྣམ་པ་སྤང་། ཁྱིམ་ན་སོ་ནི་རྣམ་པ་དང་། གཞོན་ནུ་མ་རྣམས་སྤང་བར་བྱ། མ་གང་དག་ལེན་པ་འདི། དེ་དག་རྣམས་སུའང་དགའ་མི་བྱེད། ཕག་འཚོང་བ་དང་ཤན་པ་དང་། འདྲིས་པར་བྱེད་པ་རྣམས་སྤང་བར་བྱ། དེ་བཞིན་དུ་བྱ་སྟེ་གང་དག་བུད་མེད་སོགས་བྱེད་དམ། གར་མཁན་བྱེད་དང་ཟས་འཕྲོག་གང་བྱེད་དེ་དང་འདྲ་བ་སྤང་། དེ་དག་རྣམས་དག་པ་འདྲིས་བྱེད་པ། རིགས་མིན་གཙོ་མོ་བསྟེན་མི་བྱ། ཇི་སྙེད་ལོངས་སྤྱོད་རྫོགས་པར་བྱ། ཤིན་ཏུ་དག་པར་བདག་གིས་མ་རྣམ་པ་ཀུན་ཏུ་ཡོངས་སུ་སྤང་། མཁས་པས་བུད་མེད་རྣམས་ལ་ཡང་། གང་འདི་ལྟར་སྤྱོད་བྱེད་པ། དེ་ནི་གཅིག་པུ་མི་འགྲོ་སྟེ། བཀོད་ཅིང་འདུག་པར་མི་བྱའོ། ཞེས་གསུངས་སོ། ད་དེ་ཡང་ད་སྡིག་པའི་གྲོགས་པོ་གསུངས་པའི་ཁ་ཐུག་ལ་ཡང་བུད་མེད་གསུང་གི་འདུག་ག། ད་འདི་རྟེན་དགེ་སློང་གཅིག་ལ་གདམས་པའི་དབང་དུ་བྱས་པ་ཡིན་པ་རེད། ད་རྟེན་ཡང་བུད་མེད་ཅིག་བུད་མེད་དགེ་སློང་མའམ་ཅིག་རབ་བྱུང་མ། དེ་མིན་བུད་མེད་ཅིག་ལ་ཡིན་ན་ཡང་དེ་ལྡོག་ནས་སྐྱེས་པ་དང་འགྲོགས་འདྲིས་མི་བྱེད་ཡ། ད་ཁོ་གཅིག་པ་འགྲོགས་དགོས་ཡ་འདི་ཤེས་དགོས་འདུག་ག་ཅེས་གསུངས་སོ། འདི་ནི་གནོད་པ་གཞན་ཡིན་ཏེ། འདི་ལྟ་སྟེ་བདུད་ཀྱི་ལས་སོ། ད་བདུད་ལས་ཟེར། གཉིས་པ་ནི་འདི་ལྟ་སྟེ་བདུད་ཀྱི་ལས། འདི་ལྟ་སྟེ་བདུད་ཀྱི་ལས་སོ། ཞེས་བར་དུ་བྱུང་བ་ལས་བྱུང་གསུངས་པ། ཐེག་པ་ལ་ཡང་དག་ཞུགས་ནས་རིང་པོ་མ་ལོན་པ་དེ་ལ་བདུད་སྡིག་ཅན་ཤིན་ཏུ་བསམ་པ་ཞེས་གསུངས་ལ། དེ་ཉིད་ལས་ཀུན་དགའ་གཞན་ཡང་གང་གི་ཚེ་རྗེས་སུ་བསམ་པ་བྱུང་ཞིང་ཀྱང་བར་དུ་བྱུང་བ་དང་གསུངས་པ་དེ་ཚེ། བདུད་སྡིག་ཅན་རྣམས་ཇི་ལྟར་ན་རྗེས་སུ་བསམ་པ་བྱུང་བ་འདི་ནུར་བ་དང་སྤུ་ཟིང་ཞེས་བྱ་བར་འགྱུར་ཞིག་གོ། གང་གིས་ན་དེ་ནི་རྣམ་པ་ཡང་དག་པར་བྱང་ཆུབ་ལ་སེམས་བསྐྱེད་པ་ཅི་ཙམ་ལ་ཡང་འབྲི་བར་འགྱུར་ཞིག་གོ་སྙམ་ནས་བྱང་ཆུབ་སེམས་དཔའ། མཐོ་འཚམས་པ་ཉེ་བར་འགྲོ་བ་འཇིགས་ཀུན་ཏུ་སྟོན་ཏེ་ཕྱོགས་ཕྱོགས་སུ་སྐར་མདའ་གཏོང་བ་མཆོག་སྲས་ཀྱི་བུ་མོ་འཇིགས་བྱེད་ཀུན་ཏུ་སྟོན་ཏོ་ཞེས་བྱ་བ་དང་། གཞན་ཡང་རྣམ་པར་ཤེས་པ་ལ་འདུ་ཤེས་པས་ཡི་གེ་འབྲི་བ་ནས་ཀུན་སྤྱོད་བྱེད་པའི་བར་དུ་བྱེད་ཅིང་འདི་ལ་བདག་ཅག་གིས་རོ་མྱང་བ་མི་རྙེད་དོ་ཞེས་སྟན་ལས་ལངས་ཏེ་འགྲོ་བར་འགྱུར་རོ། དེ་དུ་གླལ་བ་དང་ལྟས་ཀྱི་བུད་མེད་ཀུན་ཏུ་ཞུགས་པར་བྱེད་པའི་བར་དུ་བྱུང་འགྱུར་བ་ནི་བདུད་ཀྱི་ལས་སོ། དེ་དུ་ལྗོངས་དང་ལྗོངས་ལ་སོགས་པ་ལ་རྣམ་པར་རྟོག་པ་དང་། དེ་དུ་རྒྱལ་པོ་དང་སློབ་དཔོན་དང་ཕ་མ་དང་སློབ་མ་དང་ཉེ་དུ་དང་སྣང་བའི་ཉེ་ཚན་ཡིད་ལ་བྱེད་པ་དང་། དེ་དུ་ཆུང་ཀུའི་ཡིད་ལ་བྱེད་པ་དང་། དེ་དུ་གོས་ལ་སོགས་པ་ཡིད་ལ་བྱེད་པ། འབྱུང་ངོ་། གཞན་ཡང་ཆོས་མང་ནས་ཤུགས་ཀྱིས་ཕར་དུ་ཕྱིན་པ་ཟབ་མོ་འདི་ཡི་གེ་འབྲི་བ་ནས། བཀླག་པའི་བར་ལ་འདུན་པ་འགྱུར་ལ། ཆོས་ཉན་པ་ལ་ཆོས་ཉན་པ་ནི་ལས་བྱུང་དུ་འགྱུར་བ་དང་། དེ་ལས་ལྡོག་པ་དང་། ཆོས་མང་བ་ནི་ཡུལ་ཤིན་ཏུ་འགྲོ་བ་འདི་ལ་ཆོས་ཉན་པ་ནི་དེ་ལྟ་མ་ཡིན་པ། དེ་ཡང་དེ་བཞིན་དུ་སྦྱར་རོ། ཆོས་མང་བ་ནི་འདོད་པ་ཆེ་ལ་ཆོས་ཉན་པ་ནི་འདོད་པ་ཆུང་བ་ཡང་དེ་བཞིན་དུ་སྦྱར་རོ། མདོར་ན་ཆོས་མང་དང་ཆོས་ཉན་པ་གཉིས་ནི་མི་མཚུངས་པར་འགྱུར། དེ་དག་ཐམས་ཅད་བདུད་ཀྱི་མི་ལས་ནི་ཞེས་གསུངས། འཕགས་པ་ནམ་མཁའ་མཛོད་ཀྱི་མདོ་ལས་ཀྱང་། དེ་ལྟར་མི་དགེ་བའི་ཆོས་ཀྱི་རྗེས་སུ་འཇུག་པ་དང་དགེ་ཆོས་སྤོང་བ་དེ་དག་ཐམས་ཅད་བདུད་ཀྱི་ལས་སོ་ཞེས་གསུངས་སོ། འཕགས་པ་ཀླུ་རྒྱ་མཚོའི་བཞེད་པའི་མདོ་ལས་བཅོམ་ལྡན་འདས་ཞལ་ཞལ་གསུམ་པ་གོམས་པ་བར་འགྱུར་ཏེ། བས་མཐར་གནས་མར་བྱས་པ་མངོན་པར་དགའ་ཞིང་རབ་ཏུ་དགའ་བྱེད་པ་དེ་རབ་ཏུ་དབེན་པ་ཁྱིམ་པ་དང་རབ་ཏུ་བྱུང་བ་རྣམས་དང་། མི་འདྲེ་ལ་དེའི་དོན་ཉུང་བ་དང་བགྱི་བ་ཉུང་བས་བདེ་བར་ནི་གཡོ་མ་མཆིས་ཀྱང་མང་དུ་ཐོས་པ་ཡོངས་སུ་རྫོགས་དང་སེམས་ཅན་མི་ཡོངས་སུ་སྨིན་པར་བགྱི་བ་དང་ཆོས་ཉན་པ་ལ་བརྩོན་པ་མི་གནས་པ་དང་ཆོས་ཀྱི་གཏམ་དང་། དོན་རྣམ་པར་ངེས་པའི་གཏམ་ཉན་པ་ལ་རྒྱུན་གོམས་པར་སེམས་ཏེ། ཡོངས་སུ་འདྲིས་པའི་རང་བཞིན་ཅན་མ་ལགས་པ་དགེ་བ་ཅི་ཞིག་པའི་རྩ་བ་ལ་མི་བརྩོན་ཏེ་དགོན་པ་ལ་གནས་པ་དང་། གཅིག་པུར་དགའ་བའི་ཉོན་མོངས་པ་རྣམས་ཀུན་ཏུ་མི་རྒྱུ་སྟེ་དེ་ཀུན་ནས་མི་ལྡང་བ་ནུས་པ་གསུམ་གྱིས་དགའ་བ་ཐོབ་པ་ཅན་ངེས་པ་དང་ཉེ་བའི་ཡང་དག་པར་ཞུགས་པའི་ལམ་བསྒོམ་པར་མི་བགྱིད་དེ། དེ་ནི་བདག་གིས་དེ་ལ་ཕྱིན་ཆད་དོན་གྱི་སླད་དུ་བརྩོན་པར་མི་འགྱུར་བ་འདི་ནི་བཅོམ་ལྡན་འདས། བྱང་ཆུབ་སེམས་དཔའི་དགོན་པ་ལ་གནས་པ་དང་རབ་ཏུ་ལྡན་པའི་བདུད་ཀྱི་ལྕགས་ཀྱུ་སྟེ་བདུན་པའོ། ཨོ་ཀེ་ཆར་པ་བཏང་བྱུང་བ་ད་ཡང་། ཆོས་དེ་ལྟ་བུའོ། དེ་ཡིན་ན་སེམས་ཅན་དེ་གཞན་ཡང་ཆོས་སེམས་དཔའི་དགེ་བའི་བཤེས་གཉེན་དང་བཅས་པའི་སྡིག་པའི་གྲོགས་པོ་གང་དག་དེ་དག་འདོད་པའི་དངོས་པོ་རྣམས་ལས་འདུན་པ་ལྡོག་པ་དང་། སེམས་ཅན་ཡོངས་སུ་སྨིན་པར་བྱ་བ་ལས་འདུན་པ་ལྡོག་པ་དང་། རབ་ཏུ་ཡོངས་སུ་རྫོགས་ནས་འདུན་པ་ལྡོག་པ་དང་། བསོད་ནམས་ཀྱི་ཚོགས་ལེན་པའི་འདུན་པ་ལྡོག་པ་དང་། རབ་ཏུ་དབེན་པ་ལ་སོགས་ནས་དོན་ཆུང་ངུ་ཞིག་མི་ཆུང་ཉུང་ལ་སྦྱོར་བ་དང་ཉན་ཐོས་ལ་སོགས་བསྟན་པའི་བཀའ་མཆིད་དེ་བསླབ་པ་རྒྱུན་དུ་མང་དུ་བསྟེན་པ་དང་། ཐེག་པ་མཆོག་ལ་བརྟེན་པའི་བཀའ་མཆིད་དེ་བསླབ་པ་མི་མཐུན་པ་གང་བསླབ་པ་ཉེར་གཅིག་པའི་རྟེན་བསྟེན་པའི་བསྙེན་བཀུར་བགྱིས་པ་དང་། དབང་མེད་དུ་ཆུད་གསན་པ་དབེན་པར་གནས་པའི་ཐེག་པ་ཆེན་པོ་ལས་ལྡང་བའི་ བྱང་ཆུབ་སེམས་དཔའ་གདོན་མི་ཟ་བར་ཞལ་ཏ་བྱེད་པར་བྱའོ་ཞེས། བྱང་ཆུབ་སེམས་དཔའ་ཞལ་ཏ་བགྱིད་པའི་གྲིབ་མ་ལ་སྦྱོར་བ་དང་། གང་གི་ཚེ་བྱང་ཆུབ་སེམས་དཔའ་ཞལ་ཏ་བགྱིད་པའི་གྲིབ་མ་ལ་སྦྱོར་བ་དེའི་ཚེ་དབེན་པ་ལ་སྦྱོར་ཞིང་། དབེན་པ་ལ་སྦྱོར་ཞིང་། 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 དེ་ལ་འདི་སྐད་དུ། བྱང་ཆུབ་ནི་བྱང་ཆུབ་སེམས་དཔའ་བརྩོན་འགྲུས་བརྩམས་པ་ཡིན་གྱི་ལེ་ལོ་ཅན་ནི་མ་ཡིན་ནོ། གལ་ཏེ་ཁྱོད་བསྐལ་པ་བརྒྱད་དམ་བཅུས་བླ་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་མ་རྒྱས་ན་ཕྱིས་ཁྱོད་བླ་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པར་མི་ནུས་ཞེས་བཤད་ལ། བཅོམ་ལྡན་འདས་དེ་ལ་བྱང་ཆུབ་སེམས་དཔའ་གང་སྒྱིད་ལུག་ནས་མི་སྒྲིབ་པ་ཐོབ་པར་བགྱིད་པའི་གནས་ཆེན་ནི་བའི་འདི་ནི་བྱང་ཆུབ་སེམས་དཔའི་དགེ་བའི་བཤེས་གཉེན་ལྟར་སྤྱོད་པའི་དུས་ཀྱི་ལྕགས་ཀྱུ་སྟེ་བཅུ་པའོ། དེ་ལས་གཞན་སེམས་དཔའ་བྱང་ཆུབ་དེ་ལས་གཞན་པ་བྱང་ཆུབ་སེམས་དཔའི་ཐེག་པའི་གང་ཟག་བདུད་ཀྱི་ལྕགས་ཀྱུས་ཟིན་པ་ཆོས་ངེས་པ་ལ་སྤྱོད་པ་དེ་དག་ལ་དགའ་བ་དང་རྙེད་པ་དགའ་བ་རྙེད་པ་དང་དེ་དག་ཀྱང་དེ་ཡིན་ནོ། དེ་བཞིན་དུ་འབྱུང་བ་དང་ལྡན་པ་དང་དེ་བ་དང་བྲལ་བ་དེ་ཞན་པའི་འགྲོ་བ་བླུན་པ་འོན་པ་ལྐུགས་པའི་འགྲོ་བ། འགྲོ་བ་དམན་པ་ཉིད་དུ་འཆི་བར་འགྱུར་ཏེ། འདི་ནི་བདུད་ཀྱི་ལྕགས་ཀྱུ་11པའོ། ཞེས་གསུངས་ན་གང་གིས་དེ་ལྟར་བརྩོན་འགྲུས་ཤིན་ཏུ་བརྩམས་པར་འགྱུར། འདིར་རྟག་ཏུ་བྱང་སེམས་དཔའི་ངོ་ཉིད་དུ་མི་འགྱུར་རོ། དེ་ལྟ་བས་ན། དཀོན་མཆོག་དྲིན་ལས་འདི་ལ་བྱང་སེམས་དཔའི་སྤྱོད་ལམ་དོན་དུ་བརྩོན་འགྲུས་རྩོམ་ན་ཅི་ནས་ལུས་སྐྱོ་བར་མི་འགྱུར་བ་དང་སེམས་ཀྱང་མི་སྐྱོ་སྟེ་བརྩོན་འགྲུས་འདི་ནི་བྱང་སེམས་དཔའི་རྟག་པའི་བརྩོན་འགྲུས་ཞེས་བྱའོ་ཞེས་གསུངས་སོ། གང་གིས་སྐྱོ་བ་དང་འགྱོད་པའི་བརྩོན་འགྲུས་དེ་ཅི་འདྲ་བ་ཞིག་ཡིན་ཞེ་ན། གང་འདི་སྟོབས་ཆུང་ནས་བྱིང་བ་སྔོ་དུས་རིང་པོ་རྩོམ་པ་སྔ་མོ་ཡོངས་སུ་མ་སྨིན་པ་རྣམས་བྱ་དཀའ་བའི་ལས་རྩོམ་སྟེ། དཔེར་ན་རང་གི་ཤ་སྦྱིན་པ་དང་ཤ་སྦྱིན་པ་ལ་སོགས་པ་ལྟ་བུ་འདིས་སེམས་ཅན་རྣམས་ལ་ལུས་སྦྱིན་ཟེར་མི་ཡོད། འོན་ཀྱང་དུས་མ་ཡིན་པར་ཡོངས་སུ་སྤྱད་པ་ལས་ལྡོག་པར་ཟད་དེ། གཞན་དུ་ན་སེམས་ཅན་དེ་དག་ལ་བྱང་སེམས་སྐྱོ་བར་འགྱུར་བས་བྱང་ཆུབ་ཀྱི་སེམས་ཀྱི་ས་བོན་བཅུད་དུ་ཞིང་འབྲས་བུའི་ཕུང་པོ་ཆེན་པོ་ཆུད་ཟ་བར་འགྱུར་རོ། དེའི་ཕྱིར་འཕགས་པ་ནམ་མཁའ་མཛོད་ཀྱི་མདོ་ལས་དུས་མ་ཡིན་པར་འདོད་ནི་བདུད་ཀྱི་ལས་སོ་ཞེས་གསུངས་སོ། དུས་མ་ཡིན་ཞེས་ཏེ་ལུས་བཏང་བས་སེམས་མི་སྐྱིད་པ་ཉིད་ཀྱང་མ་ཡིན་ཏེ། གོམས་པ་མ་བརྩམས་པའི་ཕྱིར་ནམ་ཡང་སྦྱིན་པ་མི་བྱེད་པར་འགྱུར་རོ། དེ་ལྟ་བས་ན་དེ་དག་དྲན་པ་ཉེ་བར་བཞག་ནས་བྱང་ཆུབ་ཀྱི་སེམས་ཡོངས་སུ་སྨིན་པ་དང་དགེ་བ་དང་གཏི་མུག་གིས་རང་གི་དོན་ལ་གནོད་པ་དང་ཤ་ཟ་བ་དང་ལས་བྱེད་པ་རྣམས་ལ་ལུས་བསྲུང་བར་བྱའོ། དཔེར་ན། དམན་ཞིང་ལྗོན་པ་རྟག་དཔེར་ན་དམན་ཞིང་ལྗོན་པ་རྟག་ཏུ་བ། ཚིགས་བཅད་ཡིན་ན་ཚིགས་བཅད་ཡིན་པ་འདྲ། དཔེར་ན་དམན་ཞིང་ལྗོན་པ་རྟག་ཏུ་བ། རྩ་བ་ལ་སོགས་བྱ། ས་བོན་ནི་མེད་ཅིང་ཡང་དུས་མིན་བཅད་ལས་བསྲུང་བྱའོ། རྩ་བའི་སེམས་ཀྱང་དམན་ཞིང་དེ་བཞིན་ནོ། རྣམ་པ་བདུད་ཀྱི་ལས། འདི་ནི་གནོད་པ་ཡིན་ནོ། འདི་ཡི་རྣམ་པ་སྤང་བ་ནི་དཀོན་མཆོག་སྤྲིན་གྱི་མདོ་ལས། མི་རིགས་ཀྱི་བུ་ཞིག་དང་བྱང་ཆུབ་སེམས་དཔའ་བདུད་ཀྱི་ལས་ཡོངས་སུ་སྤང་བའི་ཐབས་ལ་མཁས་པ་ཡིན་ཞེ་ན། ཐབས་ལ་མཁས་པ་ཡིན་ཞེ་ན། འདི་ལ་བྱང་ཆུབ་སེམས་དཔའམ་བྱང་ཆུབ་སེམས་དཔའ་མི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ཐམས་ཅད་ཡོངས་སུ་སྤོང་ངོ་། མི་མཐུན་པའི་ཡུལ་ལ་གནས་པ་དང་འཇིག་རྟེན་རྒྱང་འཕེན་པའི་གསང་ཚིག་གི་བསྟན་བཅོས་བསྒོམ་པ་དང་རྙེད་པ་དང་བཀུར་སྟི་དང་མཆོད་པ་དང་རིམ་གྲོ་ལ་ཆགས་པ་ཐམས་ཅད་ནི་ཐམས་ཅད་དུ་ཡོངས་སུ་སྤོང་ངོ་། མ་ཉེས་པའི་ཉོན་མོངས་པ་གང་གཞན་དག་བྱང་ཆུབ་ཕྱོགས་ཀྱི་ལམ་གྱི་བར་དུ་གཅོད་པ་དེ་དག་ཀྱང་ཐམས་ཅད་ནི་ཐམས་ཅད་ཡོངས་སུ་སྤོང་ངོ་། དེ་དག་གི་གཉེན་པོ་ཡང་བསྟན་ཏོ་ཞེས་གསུངས་སོ། དེ་ཉིད་ལས་མི་དགེ་བའི་བཤེས་གཉེན་གྱིས་མི་ཚེ་ཉི་མའི་གསུངས་པ། ཚུལ་ཁྲིམས་ཉམས་པའི་གང་ཟག་རྣམ་པར་སྤངས་པས་སྡིག་པའི་གྲོགས་པོ་ཡོངས་སུ་སྤང་བར་རིག་པར་བྱའོ། དེ་བཞིན་དུ་ལྟ་བ་ཉམས་པ་དང་ཆོ་ག་ཉམས་པ་དང་འཚོ་བ་ཉམས་པའི་གང་ཟག་རྣམ་པར་སྤང་བ་དང་། འདུ་འཛི་ལ་དགའ་བའི་གང་ཟག་རྣམ་པར་སྤང་བ་དང་། ལེ་ལོ་ཅན་གྱི་གང་ཟག་རྣམ་པར་སྤང་བ་དང་། འཁོར་བ་ལ་དགའ་བའི་གང་ཟག་རྣམ་པར་སྤང་བ་དང་། བྱང་ཆུབ་ལ་རྒྱབ་ཀྱིས་ཕྱོགས་པའི་གང་ཟག་རྣམ་པར་སྤང་བ་དང་། ཁྱིམ་པ་དང་བསྟན་པ་རྣམ་པར་སྤང་བ་དང་། སྡིག་པའི་གྲོགས་པོ་ཡོངས་སུ་སྤང་བར་རིག་པར་བྱ་སྟེ། རིགས་ཀྱི་བུ་དེས་དེ་དག་ཡོངས་སུ་སྤོང་བའི་ཚེ་གང་ཟག་དེ་དག་ལ་སྡང་བའི་སེམས་བསྐྱེད་པར་མི་བྱའོ། ཁོང་ཁྲོ་བའི་སེམས་དང་བརྙས་པའི་སེམས་བསྐྱེད་པར་མི་བྱའོ། དེ་འདི་ལྟར་བཅོམ་ལྡན་འདས་ཀྱིས་ཀྱང་སེམས་ཅན་རྣམས་ནི་ཁམས་སོ་སོ་བ་སྟེ་བརྟན་པར་གྱུར་ནས་ཆོས་ཟ་བར་འགྱུར་རོ་ཞེས་གསུངས་སོ། དེ་ལྟ་བས་ན་བདག་གིས་བསྟན་པ་ཡོངས་སུ་སྤང་བར་སེམས་ཉེ་བར་བཞག་པར་བྱའོ་ཞེས་གསུངས་སོ། ད་དེ་ནས་གསུམ་པ། བདུད་ལས་བྱང་ཆུབ་ཀྱི་སེམས་བརྗེད་པའི་གནོད་པ། གསུམ་པ་བྱང་ཆུབ་ཀྱི་སེམས་བརྗེད་པ་དེ་ཡང་གནོད་པ་ཡིན་ཏེ། དེ་ནི་དེའི་རྒྱུ་ནི་དཀོན་མཆོག་བརྩེགས་པ་ལས་འོད་སྲུང་བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་པའི་བྱང་ཆུབ་ཀྱི་སེམས་བརྗེད་པར་འགྱུར་ཏེ། བཞི་གང་ཞེ་ན་འདི་ལྟ་སྟེ། མཁན་པོ་དང་སློབ་དཔོན་དང་བླ་མ་དང་སྦྱིན་གནས་ལ་བསླུ་བ་དང་། འོ་ད་ཉམས་པར་བྱེད་པ་ནག་པོའི་ཆོས་བཞི་ཟེར་ཏེ་གསུང་གི་འདུག་བ། གཞན་འགྱོད་པ་མེད་པ་ལ། གཞན་འགྱོད་པ་མེད་པ་དག་ལ་འགྱོད་པ་ཉེ་བར་སྒྲུབ་པ་དང་། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ལ་བསྔགས་པ་མ་ཡིན་པ་དང་མི་སྙན་པ་བརྗོད་པ་མ་ཡིན་པ་དང་ཚིགས་སུ་བཅད་པ་མ་ཡིན་པ་སྦྱིན་པ་དང་། སྒྱུ་དང་གཡོས་གཞན་ལ་ཉེ་བར་སྤྱོད་ཀྱིན་པ་ལྷག་པའི་བསམ་པ་མ་ཡིན་པ་ཞེས་གསུངས་སོ། འདི་རྣམ་པར་སྤང་བ་ཡང་དེ་ཉིད་ལས་འོད་སྲུང་ད་མི་སྙན་པ་བརྗོད་པ་དཀར་པོའི་ཆོས་བཞི། འོད་སྲུང་བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན་སྐྱེ་བ་ཐམས་ཅད་དུ་མ་སྐྱེས་མ་ཐག་ཏུ་བྱང་ཆུབ་ཀྱི་སེམས་མངོན་དུ་གྱུར་ཏེ་བྱང་ཆུབ་ཀྱི་སྙིང་པོ་ལ་འདུག་གི་བར་དུ་བར་མ་དོ་ར་བྱེད་པར་མི་འགྱུར་རོ། བཞི་གང་ཞེ་ན་འདི་ལྟ་སྟེ། སྲོག་གི་ཕྱིར་རམ་ཐ་ན་བཞད་གད་ཀྱི་ཕྱིར་ཡང་ཤེས་བཞིན་དུ་རྫུན་གྱི་ཚིག་མི་སྨྲ་བ། སྒྱུ་དང་གཡོ་མེད་པ་སེམས་ཅན་ཐམས་ཅད་ཀྱི་དྲུང་ན་ལྷག་པའི་བསམ་པས་གནས་པ། རྫུན་མི་ཤོད་པ། རྟག་ཏུ་དྲང་པོ་བྱེད་བསྡད་ཡ། ལྷག་པའི་བསམ་པས་གཡོ་བ་མེད་པ། ད་ཕྱི་ཐག་རིང་པོ་བྱེད་ཡ་དང་གཞུང་བཟང་པོ་བྱེད་ཡ་དེ་ཚོ་བྱས་ཏེ་ཡོང་གི་རེད་པ་ད། ཕན་ཐོགས་ལ་བརྗོད་ན་ཉེ་པོ་བྱས། ཕན་ཐོགས་ཡོད་རེད་ད་ཡིན་ན་མི་བརྗེད་འགྲོ་ཡ་དེ་ཕྱི་ཐག་ཐུང་ཐུང་གཞུང་མི་བཟང་བ་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྟོན་པའི་འདུ་ཤེས་བསྐྱེད་ཅིང་དེ་དག་གི་ཡང་དག་པའི་བསྔགས་པ་ཕྱོགས་བཞིར་བརྗོད་པ། སེམས་ཅན་གང་རྣམས་ཡོངས་སུ་སྨིན་པར་བྱེད་པ་དེ་དག་ཐམས་ཅད་ཀྱང་ཉི་ཚེ་བའི་ཐེག་པ་མི་འདོད་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཡང་དག་པར་འཛིན་དུ་འཇུག་པ་སྟེ། འོད་སྲུང་བཞི་པོ་དེ་དག་གོ་ཞེས་གསུངས་སོ། སེང་གེས་ཞུས་པ་ལན་བརྒྱ་དཀའ་ཆེན་ཞིང་གི་སྦྱིན་པ་བསླབ་པ་ནམ་ཡང་བར་ཆད་མེད་བྱེད་པ། དེ་ནི་དེ་ན་རབ་མྱུར་བར་འཇིག་རྟེན་ཀུན་ཏུ་གྲགས་པར་འགྱུར་རོ། དེ་བཞིན་དུ་ཆོས་ཀྱི་སྦྱིན་པས་སྐྱེ་བ་དྲན་པའི་གཞོན་ནུ་དེ་དག་འཇིགས་པ་སྐྱེད་པའི་ཞེས་གསུངས་པ་དང་། དེ་སྐད་དུ་དེ་ཉིད་ལས། སྐྱེ་བ་ཀུན་ཏུ་བྱང་ཆུབ་སེམས་དཔའི་སྨོན་ལམ་ནམ་ཡང་ཟད་མེད་དེ་ནི་མི་འདོར་མི་འགྱུར་ན། མ་ཉེས་ཚེ་སྨོས་ཅི་འཚལ་བར་གང་གིས་འགྱུར། བཀའ་སྩལ་པ། གྲོང་དང་གྲོང་ཁྱེར་རྣམས་སུ་ཉེ་བར་གང་དུ་གནས་པའི་ཡུལ་རྣམས་སུ་གཞོན་ནུ་ཡང་དག་འདུས། དེ་ན་སེམས་ཅན་ཐམས་ཅད་ཞེས་སོགས་པ་བྱ་བའི་སྐྱེས་བུ་སངས་རྒྱས་ཀྱི་ཞིང་སོགས་ཀྱི་བར་དུ་ལ་སྐྱེས་བུ་བཅུ་གསུམ་པ་ཆོས་ཤིག་དང་ནམ་ཡང་མི་འདོར། དེ་བཞིན་དུ་བྱ་སྟེ་བའི་ང་རྒྱལ་བཅོམ་པ་ཡིས། ཕྲག་དོག་དང་སེར་སྣ་ཡོངས་སུ་སྤངས་པ་ཡིས་ནི། ཕ་རོལ་གྱི་མི་འབྱོར་པ་མཐོང་ན་ཡིད་དགའ་བ་ཡིན་ནོ་ཞེས་སོགས་དང་། དཀོན་མཆོག་བརྩེགས་པ་ཉིད་ལས་མི་བྱང་དོན་དུ་བྱང་ཆུབ་ཀྱི་སེམས་ཡོངས་སུ་སྦྱོང་བ་དང་། བྱང་ཆུབ་སེམས་མངོན་དུ་འགྲོ་བ་དང་། ཞེས་སོགས་གང་ཡིན་པ་འདི་ནི་འདིར་བྱང་ཆུབ་ཀྱི་རྒྱུ་ཞིབ་གསལ་བ་ཉིད་དོ། དེ་སྐད་དུ། ཟླ་བ་སྒྲོན་མའི་མདོ་ལས་ཀྱང་། ཁྱེད་ལ་མོས་ཀྱང་ཁོང་དུ་ཆུད་ཅིང་། ཇི་ལྟར་ཇི་ལྟར་མང་དུ་མི་བསྟན་ན། དེ་ལ་གནས་པའི་རྣམ་པར་རྟོག་པ་དེ་བས་དེ་དག་དེ་དག་དེ་ལ་སེམས་མི་ཞུགས་འགྱུར་རོ་ཞེས་གསུངས་སོ། སྤྲོ་བ་མེད་པ་ཡང་ན་འོས་པ་གནོད་པ་མ་ཡིན་ཏེ། དེ་སྤང་བ་ནི་དཀོན་མཆོག་དྲིན་ལན་གཏོང་ངོ་། འདི་ལ་བྱང་ཆུབ་སེམས་དཔའ་འདི་སྙམ་དུ་མི་འགྱུར་བས་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་ཐོབ་པར་དཀའ་ལ་བ། བདག་གི་བརྩོན་འགྲུས་འདི་ཡང་ཆུང་ཞིང་ཞན་ཏེ་བས་བདག་གི་ལེ་ལོ་ཅན་ནོ། བྱང་ཆུབ་ནི་མགོ་དང་གོས་ལ་མེ་འབར་བ་བཞིན་དུ་བསྐལ་པ་མང་པོ་བསྐལ་པ་བརྒྱ་ཕྲག་མང་པོ་བསྐལ་པ་སྟོང་ཕྲག་མང་པོ་བསྐལ་པ་བརྒྱ་སྟོང་ཕྲག་མང་པོ་སྒྲུབ་དགོས་པས། ད་ནི་བདག་ནི་དེ་ལྟ་བུའི་ཁུར་བཀུར་བར་མི་འགྲོའོ་སྙམ་དུ་སེམས་མི་བསྐྱེད་དེ། འོན་ཀྱང་བྱང་ཆུབ་སེམས་དཔའ་ནི་འདི་ལྟར་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གང་དག་མངོན་པར་རྫོགས་པར་སངས་རྒྱས་པ་དེ་དག་དང་། གང་དག་མངོན་པར་རྫོགས་པར་འཚང་རྒྱ་བ་དེ་དག་དང་། གང་དག་མངོན་པར་རྫོགས་པར་འཚང་རྒྱ་བ་དེ་དག་ཀྱང་ཚུལ་འདི་འདྲ་བ་དང་ལམ་འདི་འདྲ་བ་དང་བརྩོན་འགྲུས་འདི་འདྲ་བས་མངོན་པར་རྫོགས་པར་སངས་རྒྱས་ནས་མངོན་པར་འཚང་རྒྱ་མངོན་པར་འཚང་རྒྱ་བར་འགྱུར་རོ་ཞེས་བྱ་བ་ནས། དེ་བཞིན་གཤེགས་པ་དེ་དག་ཀྱང་དེ་བཞིན་གཤེགས་པར་གྱུར་པ་ཤ་སྟག་ལས་མངོན་པར་རྫོགས་པར་སངས་རྒྱས་པ་མ་ཡིན་གྱི། བདག་ཀྱང་ཅི་ནས་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བའི་སེམས་ཅན་ཐམས་ཅད་དང་ཐུན་མོང་གི་བརྩོན་འགྲུས་དང་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩོན་འགྲུས་ཀྱིས། བདག་གིས་ཀྱང་དེ་ལྟར་དེ་ལྟར་བཙལ་ལོ་འབད་དོ་ཞེས་གསུངས་སོ། ཞེས་གསུངས་སོ། ད་དེ་ནས་ལྔ་པ། འོ་འདི་ལྟ་འདི་གོ་དོ། ཟླ་བ་སྒྲོན་མའི་གཞུང་། བཞི་པ་ནི་བདག་ལྟ་བུས་བྱང་ཆུབ་སྒྲུབ་པ་ག་ལ་ནུས་སྙམ་པའི་སྤྲོ་བ་མེད་པ་སྤང་བ་ནི་དཀོན་མཆོག་སྤྲིན་ལས་གསུངས་སོ། ལྔ་པ་ནི་དཀོན་མཆོག་བརྩེགས་ལས་གསུངས་པའི་སེམས་ཅན་ཡོངས་སུ་སྨིན་པར་མ་བྱས་པ་རྣམས་ཡིད་བརྟན་པ་སོགས་བཞིའོ། དྲུག་པ་ནི་འཕགས་པ་ཡུལ་འཁོར་སྐྱོང་གི་སྐྱོང་ལས་འབྱུང་བ་དང་དེ་སྤོང་བ་དཀོན་མཆོག་བརྩེགས་པ་ལས་འབྱུང་བའོ། བདུན་པ་ནི་ཡུལ་གང་ལ་ཞལ་ཏ་བྱ་བ་བྱང་ཆུབ་སེམས་དཔའི་སོ་སོར་ཐར་པ་ལས་འབྱུང་བ་དང་ཞལ་ཏ་བྱེད་པའི་ཚུལ་རིན་པོ་ཆེའི་ཕུང་པོ་ལས་འབྱུང་བ་དང་དགེ་འདུན་གསུམ་གྱི་རྟོགས་པ་བརྗོད་པ་ལས་འབྱུང་གསུངས་སོ། ད་དེ་ནས་བརྒྱད་པ་ལ་རྒྱལ་པོའི་རྩ་ལྟུང་ལྔ། དེ་ཡི་སྟེང་དུ་གྲོང་ལ་སོགས་པ་འཇོམས་པ་གཅིག་དང་དྲུག་ལས་དང་པོ་པ་ལ་རྩ་ལྟུང་བརྒྱད། གསང་ཆེན་ཐབས་ལ་མཁས་པའི་མདོ་ནས་བྱུང་བའི་རྩ་ལྟུང་གཅིག་སྡོམ་པ་20་པ་ནས་བྱུང་བའི་རྩ་ལྟུང་གསུམ། ད་ངས་ལ་དེ་བཞག་ལྔ་པ། གནོད་པ་ལྔ་པ་སྟེ་གཞན་ཡང་གནོད་པ་ནི་དཀོན་མཆོག་བརྩེགས་པ་ལས་མཐོང་སྟེ་སེམས་ཅན་ཡོངས་སུ་སྨིན་པར་མ་བྱས་པ་རྣམས་ལ་ཡིད་རྟོན་པ་བྱང་ཆུབ་སེམས་དཔའི་འཁྲུལ་པ་དང་རེད། སེམས་ཅན་ཡོངས་སུ་སྨིན་པར་མ་བྱས་པ་ལ་ཡིད་རྟོན་བྱས་ནས། དེ་ལ་བློས་བཀལ་ན་ཡང་གོ་ལོག་བཙལ་ཉེན་ཁ་ཡོད་པ་རེད། ཡིད་རྟོན་པ་བྱང་ཆུབ་སེམས་དཔའི་འཁྲུལ་པ་གཅིག་སེམས་ཅན་སྣོད་དུ་མ་གྱུར་པ་རྣམས་ལ་སངས་རྒྱས་ཀྱི་ཆོས་རྒྱ་ཆེན་པོ་སྟོན་པ་བྱང་ཆུབ་སེམས་དཔའི་འཁྲུལ་པ་གཅིག་ཁམས་དང་མོས་པ་དང་འཚམས་པར་བསྟན་དགོས་པ་རེད་མ་གཏོགས་ཁམས་དང་མོས་པ་ལ་མ་རན་བཞིན་དུ་ཨུ་ཚུགས་བརྒྱབ་ན་དེ་བྱང་ཆུབ་སེམས་དཔའི་འཁྲུལ་པ་གཅིག་རྒྱ་ཆེན་པོ་ལ་མོས་པའི་སེམས་ཅན་རྣམས་ལ་ཐེག་པ་དམན་པ་སྟོན་པ་བྱང་ཆུབ་སེམས་དཔའི་འཁྲུལ་པ་གཅིག་འཁྲུལ་པ་དང་། ཡང་དག་པར་ཉེ་བར་གནས་པའི་སེམས་ཅན་ཚུལ་ཁྲིམས་དང་ལྡན་པ་དགེ་བའི་ཆོས་རྣམས་ལ་བརྙས་ཤིང་ཚུལ་ཁྲིམས་འཆལ་བ་སྡིག་པའི་ཆོས་ཅན་སྡུད་པ་ནི་བྱང་ཆུབ་སེམས་དཔའི་འཁྲུལ་པའོ། ད་དེ་ནས་དྲུག་པ། མོས་པ་མེད་པ་ཡང་གནོད་པ་ཡིན་ཏེ། འཕགས་པ་ཡུལ་འཁོར་སྐྱོང་གི་མདོ་ལས་ཀྱང་སངས་རྒྱས་ལ་ཡང་མོས་པ་ཡོད་མིན་ལ། ཆོས་དང་ཚོགས་ལ་དེ་ནི་མོས་པ་མེད། བསླབ་དང་སྦྱང་བ་རྣམས་ལ་དེ་མི་མོས། སྡིག་པའི་བློ་ཅན་ངན་སོང་གསུམ་ཕྱོགས་པ། དེ་ནི་མི་སྣང་འདི་ནས་ཤི་འཕོས་ནས། ལས་ཀྱི་དབང་གིས་མི་མཁས་རྣམ་པར་རྨོངས། དམྱལ་བའམ་འོན་ཏེ་དུད་འགྲོའི་འགྲོ་རྣམས་སུ། ཡི་དྭགས་འགྲོ་བ་རྣམས་སུ་སྡུག་བསྔལ་ཉིད། ཅེས་ཇི་སྐད་གསུངས་པ་ལྟ་བུའོ། དེས་ན་བུ་མོ་ནི་དཀོན་མཆོག་བརྩེགས་པའི་མདོ་ལས་མཐོང་སྟེ་ཆོས་གསུངས་པ་གང་དག་དེ་ལུས་མི་རྟོག་པ་དེ་ན་བྱང་ཆུབ་སངས་རྒྱས་ཀྱི་བྱང་ཆུབ་ནི་བདག་གཞན་སེམས་ཅན་མོས་པ་ཐ་དད་པ་རྣམས་ལ་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་བསྟན་པའང་འཇུག་པ་འཇུག་པ་བསྟན་པས་དེ་བཞིན་གཤེགས་པ་ཉིད་ཀྱིས་མཁྱེན་ཅིང་བདག་གིས་ནི་མི་ཤེས་ཏེ། དེ་བཞིན་གཤེགས་པ་ཉིད་དབང་དུ་གྱུར་པ་ཡིན་ནོ་ཞེས་བྱས་ནས། དེ་བཞིན་གཤེགས་པ་ཉིད་དབང་དུ་གྱུར་ནོ་ཞེས་བྱ་བ་ཞེས་བྱས་ནས་མི་སྤོང་ངོ་ཞེས་བྱའོ། བདུན་པ། ཞལ་ཏ་བྱེད་པའི་ཚེ་དོན་མ་ཡིན་པ་རྣམ་པར་སྤང་བ་ལ་མཁས་པར་བྱའོ། བྱང་ཆུབ་སེམས་དཔའི་སོ་ཐར་པ་ལས་ཆོས་དང་ཐུགས་དང་ཆོས་ཉན་པ་དང་དེ་བཞིན་ཆོས་ དེ་བཞིན་གཤེགས་པ་མཆོད་པ་ལ་ཞལ་ཏ་བྱ་བ་བསྟན་ཏོ། དེ་ལ་ཞལ་ཏ་བྱ་བ་གང་ཡིན་པ་དེ་ནི་རིན་པོ་ཆེའི་ཕུང་པོའི་མདོ་ལས་གསུངས་ཏེ། དེ་ལ་དགེ་སློང་ཞལ་ཏ་བྱེད་པའི་དགེ་སློང་གིས་དགེ་འདུན་ཐམས་ཅད་ཀྱི་སེམས་མགུ་བར། སེམས་མགུ་བར་བྱ་བ་དེ་ལ་དགེ་སློང་དགོན་པ་བས་བས་མཐའི་གནས་མལ་སྟེར་བ་གང་ཡིན་པ་དེ་དག་ནི་དགེ་སློང་ཞལ་ཏ་བྱེད་པས་ཐམས་ཅད་དུ་ལེགས་སོ་བསྒོ་བར་མི་བྱའོ། གལ་ཏེ་དགེ་སློང་དགོན་པ་བ་ལ་དགེ་འདུན་གྱི་བྱ་བ་རྟོགས་པར་སློབ་པའི་ལས་རེ་བབ་ན་དགེ་སློང་ཞལ་ཏ་བྱེད་པ་དེས་ལས་དེ་བདག་གིས་བྱའོ། ཡང་ན་དགེ་སློང་གཞན་ཞིག་ལ་བསྐོས་ལ་ལས་དེ་བའི་ཆེད་དུ་གཞུག་གོ། དགེ་སློང་དགོན་པ་བ་ལ་གནོད་པར་མི་བྱའོ། དེ་ལ་དགེ་སློང་བསོད་སྙོམས་ལ་འཇུག་པ་གང་ཡིན་པ་དེ་ལ་དགེ་སློང་ཞལ་ཏ་བྱེད་པ་དེ་བས་ཁ་ཟས་གསོལ་བ་བགོ་བཤའ་བྱའོ། འོད་སྲུང་དེ་ལ་དགེ་སློང་གང་རྣལ་འབྱོར་སྤྱོད་པ་གང་ཡིན་པ་དེ་དག་ལ་དགེ་སློང་ཞལ་ཏ་བྱེད་པས་མཐུན་པའི་འཚོ་ཆས་དང་ན་བའི་གསོས་སྨན་དང་ཡོ་བྱད་རྣམས་སྦྱིན་པར་བྱའོ། དགེ་སློང་རྣལ་འབྱོར་སྤྱོད་པ་དེས་ཕྱོགས་གང་ལ་གནས་པ་ས་ཕྱོགས་དེར་དགེ་སློང་ཞལ་ཏ་བྱེད་པ་དེས་སྒྲ་ཆེན་པོ་དང་སྐད་དྲག་པོ་མི་དབྱུང་ཞིང་བྱེད་དུ་མི་གཞུག་གོ། དགེ་སློང་ཞལ་ཏ་བྱེད་པས་དགེ་སློང་རྣལ་འབྱོར་སྤྱོད་པ་དེ་བས་བསྲུང་ཞིང་མལ་ཆ་ཡང་སྦྱང་བར་བྱའོ། ཁ་ཟས་གསོལ་བ་དང་ཡིད་ཀྱི་འོང་བ་དང་རྣལ་འབྱོར་སྤྱོད་པའི་ས་དང་མཐུན་པའི་བཟའ་བ་དང་བཅའ་བ་རྣམས་སྦྱིན་པར་བྱའོ། དེ་བཞིན་དུ་བྱ་བ་དེ་བས་དགེ་སློང་གང་དག་མང་དུ་འདོད་པར་བྱེད་པ་ལ་བརྩོན་པ་དེ་དག་སྤྲོ་བ་བསྐྱེད་པར་བྱ་ཞིང་དེ་དག་ལ་བསྲུང་བའི་བར་དུ་བྱའོ། ཆོས་སྨྲ་བའི་དགེ་སློང་གང་ཡིན་པ་དེ་དག་ལས་སུ་མི་བསྒོ་བར་བྱའོ། ཆོས་སྨྲ་བའི་དགེ་སློང་གང་ཡིན་པ་དེ་དག་ལས་སུ་མི་བསྒོ་བར་བྱའོ། ང་རང་ཚོའི་གདན་ས་ཚོའི་ནང་གི་སློབ་གཉེར་ཚོ་ལས་ཀ་བསྐུལ་རྒྱུ་མེད་པ་རེད། ཨོ་ཀེ། ཆར་པ་བཏང་ཡག་བཟོ་འདྲ་ཏོག་ཙམ་འདུག་གས། དེ་ཡོད་ན་མདུན་ས་སྟོང་དེ་དེ་ཡ་མིན་ན་ཡང་གྲལ་བཤེར་རྒྱག་གི་ཡིན་ན། གྲལ་བཤེར་རྒྱག་ས་འདུག་ག། ཨོའེ། ཅིག་ལྟ་གི། ཆར་པ་བཏང་ཡག་བཟོ་འདྲ་འདུག་ག། ས་མིན་ན་དེ་སྟོང་པ་དེ་དེ་མ་བཞག་བྱས་ཡ་གྲལ་བཤེར་རྒྱབ་ད། གཤམ་མི་གི། ཨོའེ། ཅིག་ལྟ། ཡ་གྲལ་བཤེར་རྒྱབ་ན། ཁ། ད་འབྲུག་སྐད་རྒྱག་གི་འདུག་བ། ད་འདི་ཡ་གྲལ་བཤེར་རྒྱབ་ན་ཡག་པོ་མ་རེད་བསམ་གཤམ་མི་གི་དེ། ཁོ་ཚོ་དེ་ཆར་པ་ཆར་དུང་ཆར་པ་ཕོག་མཁན་དེ་དེ་ཡ་ཤོད་དུ་དེ་ཡ། གཤམ་དེ་དེ། ཁྱེད་ཚོ་གང་དེ་དང་འདི་དེ་ཆར་ཁེབས་ཡོད་ཙང་ཨའུ་ཙེ། ད་མི་གི་གཤམ་དེ་དེ་ཡ་ཤོད་གང་དེ་ཡ། ཆོས་སྨྲ་བའི་དགེ་སློང་གང་ཡིན་པ་དེ་དག་ལས་སུ་མི་བསྒོ་བར་བྱའོ། ཆོས་ཉན་པ་ལ་བརྩོན་པར་འགྱུར་བའི་བར་དུ་བྱའོ། འཁོར་གྱི་དཀྱིལ་འཁོར་བཤམ་པར་བྱའོ། འབེལ་བའི་གཏམ་གྱི་དཀྱིལ་འཁོར་རྣམ་པར་དཔྱད་པར་བྱ་བ་ནས་དེ་ལ་ལེགས་སོ་ཞེས་བྱ་བ་མང་བར་འགྱུར་བའི་བར་དུ་བྱའོ། མར་ད་མར་ད་དེ་ཡ་གང་དེ་ཤོག་དེ་གང་དེ་ཡ། གང་དེ་ཡང་འགྲོ་ཡ། འབེལ་བའི་གཏམ་གྱིས། ཆོས་ཉན་པ་ལ་བརྩོན་པར་འགྱུར་བའི་བར་དུ་བྱའོ། འཁོར་གྱི་དཀྱིལ་འཁོར་བཤམ་པར་བྱའོ། འབེལ་བའི་གཏམ་གྱིས་དཀྱིལ་འཁོར་རྣམ་པར་དཔྱད་པར་བྱ་བ་ནས་དེ་ལ་ལེགས་སོ་ཞེས་བྱ་བ་མང་བར་འགྱུར་བའི་བར་དུ་བྱའོ། དེ་བཞིན་དུ་སྦྱར་ཏེ། དེ་བཞིན་དུ་སྦྱར་ཏེ་དངོས་པོ་གང་ལ་ཡང་དབང་བྱ་བའི་འདུ་ཤེས་བསྐྱེད་པར་མི་བྱའོ། བྱ་བ་ཇི་ཙམ་དུ་བྱུང་བ་ཡང་དགེ་འདུན་གྱི་གྲོས་བཞིན་བྱ་ཞིང་། རང་དགར་མི་བྱའོ། དགེ་འདུན་གྱི་ཕྱོགས་བྱིན་པའི་དགེ་འདུན་གྱི་དང་མི་སྲི་བའི་བར་དུ་བྱ་སྟེ་བཟློག་པ་ཡང་དེ་བཞིན་ནོ། དེ་བཞིན་དུ་ཆོས་ལྡན་གྱི་བར་དང་ཕན་ཚུན་བསལ་བ་ཡང་དཀའོ། གལ་ཏེ་ཕྱོགས་བྱིན་པའི་དགེ་འདུན་ལ་བྲེལ་ཕོངས་སུ་འགྱུར་ལ། བྲེལ་ཐོངས་རེ་ཕོངས་རེ། བྲེལ་ཕོངས་རེ་བྲེལ་ཐོངས་རེ། བྲེལ་ཕོངས་ཟེར་ཅིག་ག། ཕོངས་རེད། བྲེལ་ཕོངས་སུ་འགྱུར་ལ་དགེ་འདུན་གྱི་རྙེད་པ། སྐྱོན་མི་འདུག་ཨེ། ཅི་འདྲ་རེད། དགེ་འདུན་གྱི་རྙེད་པ་ཆེ་བར་གྱུར་ན་དགེ་སློང་ཞལ་ཏ་བྱེད་པ་དེས་དགེ་སློང་གི་དགེ་འདུན་འདུས་ལ་གྲོས་འདོན་པར་བགྱིས་ཏེ་དགེ་འདུན་གྱི་རྙེད་པ་ལས་ཕྱོགས་ཤིག་དགེ་འདུན་ལ་བཤུག་པར་བྱའོ། མཆོད་རྟེན་ཞིག་རལ་དུ་གྱུར་ན་ཡང་དེ་དུ་བྱའོ། སྦྱིན་པ་པོ་དང་སྦྱིན་བདག་ལ་སོགས་ཐམས་ལ་མཆོད་རྟེན་གསོ་བར་བྱའོ། འོད་སྲུང་གལ་ཏེ་མཆོད་རྟེན་གྱི་རྙེད་པ་ཇི་ལྟར་མང་དུ་གྱུར་དུ་ཟིན་ཀྱང་། དེ་དགེ་སློང་ཞལ་ཏ་དགེ་འདུན་དང་ཕྱོགས་ཀྱི་དགེ་འདུན་ལ་བཤུག་པར་མི་བྱ་སྟེ་ཅི་ཞེ་ན། དད་ཅིང་དང་བ་མང་པོ་དག་གིས་མཆོད་རྟེན་ལ་ཕུལ་བ་ནི། ཐ་ན་རས་ཀྱི་ཁ་ཚར་གཅིག་ཙམ་གང་ཡིན་པ་དེ་ཡང་ལྷ་དང་བཅས་པའི་འཇིག་རྟེན་མཆོད་རྟེན་ཡིན་ལ། ལྷོ་ཕྱོགས་རིན་པོ་ཆེ་མེད་པ་དང་བ་དང་མི་ལྡན་ཅིག་གིས་མཆོད་རྟེན་ལ་ཕུལ་བ་གང་ཡིན་པ་དེ་ནི། དེ་ཕྱིར་མཆོད་རྟེན་དེ་ཉིད་དུ་རླུང་དང་ཉི་མ་དང་ཆར་པས་དེངས་ཀྱང་སླར་ཡང་མཆོད་རྟེན་ལ་ཕུལ་བའི་གོས་དང་ཟོང་ཡིན་མིན་འགྲོ། གོས་དང་ཟོང་གསེར་དུ་བསྒྱུར་དུ་མི་རུང་སྟེ། མཆོད་རྟེན་ན་ནི་མཆོད་རྟེན་གྱི་ཟོང་གཅིག་ཀྱང་བྲེས་ཕོངས་པ་མེད་དོ། འོད་སྲུང་དགེ་སློང་མཁས་པས་ཞལ་ཏ་བྱེད་པ་གང་ལ་ལ་ཞིག་གིས་ཚིག་ཏུ་ན་བདེན་པ་སྦྱིན་པའི་གནས་ལ་སེམས་ཁྲོས་སམ། དབང་བྱེད་ཅིང་གོ་ལག་བྱེད་ན་བ་དེའི་མི་དགེ་བའི་ལས་དེ་བས་སེམས་ཅན་དམྱལ་བར་འགྲོ་བར་འགྱུར་རོ། གལ་ཏེ་མིའི་འཇིག་རྟེན་དུ་འོངས་ན་ཡང་བྲན་དང་བྱིན་གྱི་ལས་བྱེད་པར་འགྱུར་བ་དང་། ཁུ་ཚུར་དུ་ཐལ་ལྕག་དང་ལག་ཆ་བསྙེམས་པས་བརྡེག་པ་དང་རེག་པར་འགྱུར་རོ། དེ་བཞིན་དུ་འདུལ་བར་བྱ་སྟེ་དགེ་སློང་ལ་ཆད་པས་གཅོད་པ་དང་འཇིགས་པར་བྱེད་པ་དང་སྡིགས་པ་དང་དུས་མ་ཡིན་པ་བསྔགས་པ་དང་དུས་མ་ཡིན་པ་བསྒོ་བར་བྱེད་ན། དེའི་མི་དགེ་བ་དེས་ཉི་ཚེ་བའི་སེམས་ཅན་དམྱལ་བར་ཕུར་པ་མང་པོ་ཅེས་བྱའོ། སྐྱེ་བར་འགྱུར་རོ། ཕུར་པ་1000་གི་བར་དག་གི་ལུས་ལ་ཟུག་ཅིང་རབ་ཏུ་འབར་བ་རབ་ཏུ་འབར་ལ་བ་ཀུན་ཏུ་རབ་ཏུ་འབར་བར་འགྱུར་རོ། དེ་བཞིན་དུ་བྱ་དེ་བས་ལྕེའི་ཚད་དཔག་ཚད་100་པར་འགྱུར་ཞིང་དེའི་ལྕེའི་དབང་པོ་དེ་ལ་གཅིག་པུར་10000་ཀུན་ཏུ་འབར་བ་དག་གིས་འབུག་པར་འགྱུར་རོ། འོད་སྲུང་དགེ་སློང་ཞེས་བྱ་བ་གང་དག་ལ། གང་ལ་ལས། གང་ལ་ལས། འོད་སྲུང་དགེ་སློང་ཞེས་བྱ་བ་གང་ལ་ལས། དགེ་འདུན་གྱི་རྙེད་པ་འདུས་ཤིང་འདུས་པ་བྱ་སྟེ་དུས་དུས་སུ་མི་ཐོག་ཙམ་པ་ལ་སྤྱད་ནས་མི་སྤྱད་པ་དང་འགའ་ཞིག་ལ་མ་སྤྱད་ན་དེ་མི་དགེ་བའི་རྩ་བ་དེ་ཡི་དྭགས་ཀྱི་སྐྱེ་གནས། ནི་ག་ས། རྐྱང་ཁྱིམ་སྦྱིན་པ་ནུབ་ཅེས་བྱ་བ་དེར་སྐྱེ་བར་འགྱུར་རོ། དེར་ཡི་དྭགས་གཞན་གྱིས་ཁ་ཟས་བླངས་ཏེ་དེ་ལ་བརྟེན་ན་བ་དེ་ལ་ཟེར་བའི་མིག་གིས་གཉིས་ཀ་མི་མཚུངས་པར་ཟད་ན་ད་ཀྱི་རོ་དང་སྐོམ་པས་ཉེན་པའི་སྡུག་བསྔལ་གྱི་ཚོར་བ་མྱོང་། ལོ་10000་དུ་ཡང་ཟས་དེ་ཐོབ་པར་མི་འགྱུར་རོ། ཅེས་ཏེ། བརྒྱ་ལ་བརྒྱ་ལ་ལ་ཟས་དེ་བས་ཐོབ་ཀྱང་ངན་སྐྱུགས་དང་ང་ན་རག་ཏུ་འགྱུར་རོ་ཞེས་གསུངས་སོ། དགེ་འདུན་སྲུང་གིས་མེ་ཏོག་མཆོད་པ་ལས་ཀྱང་བསྟོད་པ་གསུངས་ཏེ། དགེ་འདུན་སྲུང་ཁྱོད་ཀྱིས་མི་སེམས་ཅན་མི་རྩིག་པ་ལྟ་བུ་གང་དག་མཐོང་བ་དེ་ནི་སྔོན་དགེ་སློང་ཡིན་ཏེ་དེ་དག་གིས་མི་དགེ་འདུན་གྱི་རྫས་སྔོན་བླ་མ་གར་ནུབ་པ་གྱིས། གར་ནུབ་པ་གྱིས། གར་ནུབ་པ་གྱིས། ངར་ནུབ་པ་གྱིས་མ་རུངས་པར་བྱས་པས་དེ་རྣམ་པར་སྨིན་པའི་ཚེ་འཁོར་བ་ཐོག་མ་དྲག་པོ་ཉིད་དུ་དགེ་འདུན་སྲུང་ཁྱོད་ཀྱིས་མི་སེམས་ཅན་ཀ་བ་འདྲ་བ་སེམས་ཅན་ཀ་བ་འདྲ་བ་གང་དག་མཐོང་བ་དེ་རྣམས་ཀྱང་སྔོན་དགེ་སློང་ཡིན་ཏེ་དེ་དག་གིས་མི་དགེ་འདུན་གྱི་ཀ་བ། ཀ་བ། དགེ་འདུན་གྱི་ཀ་བ་ནུབ་ཀྱིས་མ་རུངས་པར་བྱས་པས་དེའི་རྗེས་སུ་ཀ་བ་འདྲ་བར་འགྱུར་རོ། དགེ་འདུན་སྲུང་ཁྱོད་ཀྱིས་མི་སེམས་ཅན་ཤིང་ལོ་ལྟ་བུ་དང་ལོ་མ་ལྟ་བུ་དང་དགེ་སློང་མེ་ཏོག་ལྟ་བུ་དང་འབྲས་བུ་ལྟ་བུ་གང་དག་མཐོང་བ་དེ་དག་ཀྱང་སྔོན་དགེ་སློང་ཡིན་ཏེ་དེ་དག་གིས་མི་དགེ་འདུན་གྱི་ཤིང་དང་ལོ་མ་དང་མེ་ཏོག་དང་འབྲས་བུ་རྣམས་གང་དག་གིས་ཡོངས་སུ་བྱས་པར་བྱས་པས་ན་དེའི་ཤིང་དང་ལོ་མ་དང་མེ་ཏོག་དང་འབྲས་བུ་ལྟ་བུར་འགྱུར་རོ། ཁྱོད་ཀྱིས་སེམས་ཅན་ཐག་པ་ལྟ་བུ་དང་ཕྱགས་མ་ལྟ་བུ་དང་གང་དག་ཕྱགས་མ་ལྟ་བུ་གང་དག་མཐོང་བ་དེ་དག་ནི་སྔོན་གྱི་བ་སྔོན་དགེ་སློང་ཡིན་ཏེ་དེ་དག་གིས་དགེ་འདུན་གྱི་ཐག་པ་དང་ཕྱགས་མ་གང་ཟ་བ་གིས་མི་འཁོར་ཡོངས་སུ་བཅད། ཡོངས་སུ་བཅད་པར་བྱས་པས་དེའི་ཕྱིར་ཐག་པ་ལྟ་བུ་དང་ཕྱགས་མ་ལྟ་བུར་འགྱུར་རོ། ཁྱོད་ཀྱིས་སེམས་ཅན་གཞོང་པ་ལྟ་བུ་གང་མཐོང་བ་དེ་སྔོན་དགེ་ཚུལ་པ་ཡིན་ཏེ་དེའི་གཞོང་པ་འཁྲུ་ཞིང་མི་སྡུག་པ་དང་དགེ་སློང་དག་ཅིག་གིས་གློ་བུར་དུ་ལྷགས་ཏེ་བདག་གིས་མཐོང་ནི་མི་བདེ་བ་དགེ་ཚུལ་པ་ཅི་དང་ཅི་དེང་དགེ་འདུན་ལ་སྐོམ་ལྟ་ཡོད་དམ། དེ་སེར་སྣས་ནོན་པའི་སེམས་ཀྱིས་མེད་པ་ཅིའི་གཞོང་པ་བཀྲུས་པའང་མ་མཐོང་ངམ། སྐོམ་འཐུངས་ཟིན་ཏོ། དེ་དག་གི་བའི་དུས་ཡོལ་ཟིན་པ་དག་སྙམ་དུ་བ་ཙམ་ནོན་པའི་རེ་བ་བྱས་ཏེ་སྨྲས་ཤིང་ཡིད་གསལ་བའི་བཞིན་གྱིས་དོང་ངོ་། དེ་ནི་ལས་དེའི་རྣམ་པར་སྨིན་པའི་གཞོང་པ་ལྟ་བུར་འགྱུར་རོ། ཁྱོད་ཀྱིས་སེམས་ཅན་གཏུལ་ལྟ་བུ་གང་མཐོང་བ་དེ་ཡང་སྔོན་དགེ་སློང་ཡིན་ཏེ་བས་དེ་ལ་ལྷུང་བཟེད་ཀྱི་བའི་ལས་ཤིག་བྱུང་བ་དེས། དགེ་ཚུལ་ཕ་དགྲ་བཅོམ་པ་གཅིག་གིས་གཅིག་གཅིག་ལ་དམ་བཞག་པའི་ལས་རེ་བབས་ནས་དེ་ལ་དེས་སྨྲས་པ། དགེ་ཚུལ་ཕ། ཚིགས་མ་ཅུང་ཞིག་གདུང་ལ་ཁོ་བོ་ལ་བྱིན་པ་དེས་སྨྲས་པ། གནས་བརྟན་བདག་བྲེལ་གྱིས་ཅུང་ཞིག་བཞེས་ཤིག་སླད་ཀྱིས་གདུང་འདི་རྫོགས་པར་བྱ་བའི་བྱ་བ་དང་པོ་དེས་ཁྲོས་ནས། དགེ་ཚུལ་ཕ་གལ་ཏེ། ཁོ་བོ་གཏུན་ལ་རེག་ཏུ་རུང་ན་ནི་ཁྱོད་ཉིད་ཁོ་བོའི་གཏུན་གྱི་ནང་དུ་བཅུག་སྟེ་བརྡུངས་ན་ཚིགས་མ་ཉུང་ཟད་བརྡུངས་པ་ལྟ་ཅི་སྨོས། དགེ་ཚུལ་ཕ་དེ་དེ་ཀུན་ནས་བཀྲེས་པ་དྲག་པོས་བཀྲེས་པར་རིག་ནས། གལ་ཏེ་བདག་གིས་དེ་ལ་ལན་གླས་ན་དེ་བས་ཀྱང་བཀྲེས་པར་འགྱུར་རོ་སྙམ་ནས་ཁ་རོག་འདུག་སྟེ། གང་གི་ཚེ་དེ་ཀུན་ནས་བཀྲེས་པ་དང་བཀྲེས་པར་གྱུར་པ་དེའི་ཚེ་དེ་གན་དུ་སོང་ནས་སྨྲས་པ། གནས་བརྟན་ཁྱོད་ཀྱིས་ཁོ་བོ་སུ་ལ་མཁྱེན་ཏམ། དེས་སྨྲས་པ། ཤེས་ཏེ་ཁྱོད་ནི་ཡང་དག་རྫོགས་ཀྱི་འོད་སྲུང་གི་ཟླ་བ་ལ་དགེ་ཚུལ་ལ་ཁོང་ནི་དགེ་སློང་གནས་བརྟན་ནོ། དགེ་ཚུལ་ལ་སྨྲས། དགེ་ཚུལ་ཕས་སྨྲས་པ། དེ་ལྟ་བུ་ཡིན་དུ་ཟིན་ཀྱང་ཁོ་བོ་ནི་རབ་ཏུ་བྱུང་ནས་མི་བྱ་བ་གང་ཡིན་པ་དེ་བྱས་སོ། ཅི་ཞིག་ཅིག་ཉོན་མོངས་པ་སྤངས་སོ། འཆིང་བ་མཐའ་དག་བཅད་དོ། བཅིངས་པ་ལས་རྣམ་པར་གྲོལ་ལོ། ཁྱོད་ཀྱིས་ནི་ཞེས་བརྗོད་པའི་ངག་གི་ལས། སྨྲས་པ་ཉེས། སྨྲས་ཀྱི་མི་ཉེས་པ་ལ་ཉེས་པ་དོན་ཞིག་འོན་ཏེ་ང་ལས་དེ་ཡོངས་སུ་བྱང་ཞིང་ཟབ་སྟེ་ཡོངས་སུ་ཟད་པར་འགྱུར་རོ། དེས་ཀྱང་ཉེས་པ་ལ་ཉེས་པ་དེ་ལས་དེ་ན་གཏུན་ལྟ་བུར་འགྱུར་རོ། ཁྱོད་ཀྱིས་སེམས་ཅན་འཁྲུ་ཤིང་ལྟ་བུ་གང་དག་མཐོང་དེ་ནི་སྔོན་དགེ་སློང་རྣམས་ཀྱིས། རིམ་གྲོ་རུང་བར་རིམ་གྲོ་བ་རུང་བར་བྱས་པ་ཡིན་ཏེ། དེ་དག་སྨན་འཚེད་པ་དང་སྨན་འཚེད་པས་འཚེ་བའི་དགེ་སློང་རྣམས་ཀྱིས་མི་ནུས་པ་མེད་པས་དེ་དག་ལ་སེམས་འཁྲུགས་ནས། འཁྲུ་ཤིང་བཅག་པས་དེའི་ཕྱིར་འཁྲུ་ཤིང་ལྟ་བུར་འགྱུར་རོ། ཁྱོད་ཀྱིས་སེམས་ཅན་སྐེད་པར་ཆད་ལ། སྐེད་པར་ཆད་ལ་སྐུད་པས་ཐོགས་པ་གང་མཐོང་བ་དེ་ཡང་སྔོན་དགེ་སློང་ཡིན་ཏེ། རྙེད་པ་འཛིན་པར་བྱེད་པ་ནི་དེ་སེར་སྣས་ནོན་པའི་དུས་ནོར་ཏེ། དབྱར་གྱི་མེ་གང་ཡིན་པ་དེ་དགུན་གྱིས་བྱས། དགུན་གྱི་གང་ཡིན་པ་དེ་དབྱར་གྱིས་བྱས་པས་ལས་དེ་རྣམ་པར་སྨིན་པའི་སྐེད་པར་ཆད་ལ་སྐུད་པས་ཐོགས་ཤིང་ནུབ་བོ་ཞེས་བྱ་བའོ། ཆོས་སྨྲ་བ་ལ་སོགས་པ་བསྲུང་བའི་ལེའུ་སྟེ་གསུམ་པའོ། གཞན་ཡང་མདོ་སྡེ་རྒྱས་པ། རྩ་ལྟུང་གི་གནོད་པ་ཟེར་ད། བརྒྱད་པ་རྩ་ལྟུང་གི་གནོད་པ། རྩ་ལྟུང་གི་གནོད་པ་ལ་ཟེར། གཞན་ཡང་མདོ་སྡེ་དག་ལས་གནོད་པ་ཆེན་པོ་དག་གསུངས་ཏེ། གནོད་པ་ཆེན་པོ་དག་གསུངས་ཏེ། རེ་ཞིག་འཕགས་པ་ནམ་མཁའི་སྙིང་པོའི་མདོ་ལས་རིགས་ཀྱི་བུ་རྒྱལ་བུ་རྒྱལ་རིགས་ཀྱི་སྤྱི་བོ་ནས་དབང་བསྐུར་བའི་རྩ་བའི་ལྟུང་བ་ལྔ་སྟེ། རྩ་བའི་ལྟུང་བ་དེ་དག་གིས་རྒྱལ་རིགས་ཀྱི་སྤྱི་བོ་ནས་དབང་བསྐུར་བ་དགེ་བའི་རྩ་བ་སྔོན་བགྱིས་པ་ཐམས་ཅད་ཐལ་བར་ལོག་སྟེ་ཕམ་པར་འགྱུར་ཞིང་ལྷག་མ་ལྷ་དང་མི་ཡི་བདེ་བའི་གནས་ཐམས་ཅད་ལས་ལྟུང་བ་ནི་མི་ངན་སོང་དུ་འགྲོ་བར་འགྱུར་རོ། ལྔ་གང་ཞེ་ན། རིགས་ཀྱི་བུ། རྒྱལ་རིགས་ཀྱི་སྤྱི་བོ་ནས་དབང་བསྐུར་བའི་མཆོད་རྟེན་གྱི་རྫས་འཕྲོག་གམ། དགེ་འདུན་གྱི་དང་ཕྱོགས་གཞན་དགེ་འདུན་ལ་ཕུལ་བ་འཕྲོག་གམ། འཕྲོག་ཏུ་འཇུག་པ་འདི་ནི་རྩ་བའི་ལྟུང་བ་དང་པོའོ། གང་ཡང་ཆོས་སྤོང་ཞིང་འགོག་ཏུ་འཇུག་པ་འདི་ནི་ཉན་ཐོས་ངེས་པར་བཤད་པ། ཉན་ཐོས་ངེས་པར་འབྱུང་བ་ཞེས་པའམ་རང་སངས་རྒྱས་ངེས་པར་འབྱུང་བ་ཞེས་པའམ་ཐེག་པ་ཆེན་པོའི་ངེས་པར་འབྱུང་བ་ཞེས་པ་སྤོང་ཞིང་འགོག་ཏུ་འཇུག་པ་འདི་ནི་རྩ་བའི་ལྟུང་བ་གཉིས་པའོ། གང་ཡང་ང་ཡི་ཕྱིར་རབ་ཏུ་བྱུང་སྟེ་སྐྲ་དང་ཁ་སྤུ་བྲེགས་ནས་གོས་ངུར་སྨྲིག་གྱོན་པ་བསླབ་པ་བཟུང་ཡང་རུང་མ་བཟུང་ཡང་རུང་། ཚུལ་ཁྲིམས་འཆལ་བ་ལ་ཡང་རུང་ཚུལ་ཁྲིམས་དང་ལྡན་པ་ལ་ཡང་རུང་བ་དེ་བས་དེའི་གོས་ངུར་སྨྲིག་འཕྲོག་གམ་ཁྱིམ་ན་གནས་པ་བྱེད་དུ་འཇུག་གམ་ལུས་ལ་ལག་ཆས་བསྣུན་ནམ་བཙོན་རར་འཇུག་གམ་སྲོག་དང་མ་བྲལ་བ་བྱེད་དུ་འཇུག་པ་ཉིད་ནི་རྩ་བའི་ལྟུང་བ་གསུམ་པའོ། ངུར་སྨྲིག་འཕྲོག་དང་བཙོན་རར་འཇུག་པ། རྒྱལ་རིགས་གང་ཡང་ཆེད་དུ་བསམ་པ་འདི་མ་ཡི། མ་ཡི་སྲོག་གཅོད་པ་དང་ཕ་དང་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་དགྲ་བཅོམ་པའི་སྲོག་གཅོད་པ་དང་དགེ་འདུན་མཐུན་པར་བྱེད་པ་དང་ཆེད་དུ་བྱེད་པ་སྟེ། མཚམས་མེད་ལྔ་བྱེད་པ་ཟེར། ཆེད་དུ་བསམ་པ་འདི་ཡང་དག་པར་རྫོགས་པའི་སངས་རྒྱས་ལ་ངན་སེམས་ཀྱིས་ཁྲག་འབྱིན་པ་སྟེ་མཚམས་མེད་པའི་ལས་ལྔ་པོ་འདི་དག་ལས་གང་ཡང་རུང་བའི་ལས་བྱེད་པ་དེ་ནི་རྩ་བའི་ལྟུང་བ་བཞི་པའོ། རྒྱལ་རིགས་གང་ཡང་རྒྱུ་མེད་པར་སྨྲ་བར་གྱུར་ན་འཇིག་རྟེན་ཕ་རོལ་གཡེང་བ་སྟེ་མི་དགེ་བ་བཅུའི་ལས་བགྱིས་པ་ལམ་ཉམས་པ་རྣམ་པ་གསུམ་ནི་གནས་ཤིང་སེམས་ཅན་གཞན་མང་པོ་དག་ཀྱང་མི་དགེ་བ་བཅུའི་ལས་བགྱིས་པ་ལམ་ཡང་དག་པར་འཛིན་དུ་འཇུག་པ་སྟེ། ཁྲིམས་ངན་ཆགས་ཟེར་ན། འདུལ་ཞིང་རྫུས་ལ་འགོད་པ་ཉིད་ནི་རྩ་བའི་ལྟུང་བ་ལྔ་པའོ། དེ་བཞིན་དུ་བྱ་སྟེ་གང་ཡང་གྲོང་འཇོམས་པ་དང་ལྗོངས་འཇོམས་པ་དང་གྲོང་ཁྱེར་འཇོམས་པ་དང་ཡུལ་འཁོར་འཇོམས་པར་བྱེད་པ་འདི་ཡང་རྩ་བའི་ལྟུང་བའོ། གྲོང་འཇོམས་ཀྱི་རྩ་ལྟུང་། དེ་བཞིན་དུ་བྱ་སྟེ་རིགས་ཀྱི་བུ་མོ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ལས་དང་པོ་པ་རྣམས་ཀྱི་རྩ་བའི་ལྟུང་བ་བརྒྱད་དེ། རྩ་བའི་ལྟུང་བ་དེ་དག་གིས་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ལས་དང་པོ་པ་འཁྲུལ་པ་རྣམས་དགེ་བའི་རྩ་བ། སྔོན་བསྐྱེད་པ་ཐམས་ཅད་པའི་ཐལ་བར་འདའ་བར་འགྱུར་ཞིང་ལྷ་དང་མིའི་ཐེག་པ་ཆེན་པོའི་བདེ་བའི་གནས་ལས་ངན་སོང་ལྟུང་ནས་ངན་སོང་དུ་འགྲོ་བར་འགྱུར་རོ། ཡུན་རིང་པོར་འཁོར་བ་ན་འཁོར་བར་འགྱུར་རོ། དགེ་བའི་བཤེས་གཉེན་དང་འགྲོགས་པར་འགྱུར་རོ། བརྒྱད་གང་ཞེ་ན། སེམས་ཅན་གང་དག་ས་དེ། ལས་དང་པོ་པ་ལ་རྩ་ལྟུང་བརྒྱད་ཟེར་དེ་ཡིན་པ་རེད། ཅི་ལྟར་བཞག་ན་འགྲིག་གི་འདུག་འདི་དེ་བསླབ་བཏུས་ཀྱི་ཟིན་བྲིས་ཀྱི་དེ་ཚིག་དེ་མ་ཀློག་བཞག་ན། དྲུག་པ་ནི་གྲོང་ལ་སོགས་པ་འཇིག་པ་ཡང་རྩ་བའི་ལྟུང་བ་མ་རེད། དེ་དེ་ཀློག་རྒྱུ་ཡིན། དང་པོ་དྲུག་གི་དང་པོ་ནི། རྒྱལ་པོའི་རྩ་ལྟུང་ལྔ་དང་ནི་གཅིག་འདུག་ག་བྱས་ནས་འོ་ད་དེ་དྲུག་པོ་དེ་ཡིན་པ། དེ་དྲུག་གི་དང་པོ་ནི། དཀོན་མཆོག་གསུམ་གྱི་དཀོར་རམ་ཕོད་པ་ཡི་ལྟུང་བ་དང་བཅས་དང་བཅས་ཏེ། ལུགས་སུ་བླུགས་པ་དང་འབུར་དུ་དོད་པ་སོགས་ཀྱི་མཆོད་རྟེན་དང་། ཕྱོགས་རིས་སུ་བཅད་པའི་དགེ་འདུན་དང་། ཕྱོགས་དང་རིས་སུ་བཅད་པའི་དགེ་འདུན་དང་། ཕྱོགས་རིས་མེད་པའི་ཕྱོགས་བཞིའི་དགེ་འདུན་རྣམས་ཀྱི་རྫས་འཕྲོག་གམ་འཕྲོག་ཏུ་འཇུག་པའོ། གང་ཟག་གི་རྫས་ཙམ་གྱིས་མི་ཆོག་གསུང་ངོ་། ད་དགེ་འདུན་བཞི་གྲྭ་ཡན་ཆད་གོ་གི་ཡོད་པ་རེད། གཉིས་པ་ནི་དམ་པའི་ཆོས་ནི་སྤོང་བྱེད་པ་གཉིས་པར་ཐུབ་པས་གསུངས་པ་ཡིན་ཏེ་ཞེས་ཉན་ཐོས་ཀྱི་ངེས་པར་འབྱུང་བ་བཤད་པའམ་རང་སངས་རྒྱས་ཀྱི་ངེས་པར་འབྱུང་བ་བཤད་པའམ་ཐེག་པ་ཆེན་པོའི་ངེས་པར་འབྱུང་བ་བཤད་པ་སྤོང་ཞིང་འགོག་ཏུ་འཇུག་པའོ། ཐེག་པ་གསུམ་པོ་གང་རུང་རེ་སྤངས་ནའང་རྩ་ལྟུང་དུ་འགྱུར་ལ། སྤོང་ཚུལ་ཐེག་པ་གསུམ་པོ་གང་རུང་རེའི་ཕྱོགས་རེ་མི་ཆོག་པར་མཐའ་དག་འདོར་བའམ་འདོར་དུ་འཇུག་པ་འདིའི་སྐབས་ཀྱི་རྩ་ལྟུང་དགོས་པ་འདྲའོ། གསུམ་པ། ཚུལ་ཁྲིམས་འཆལ་བའི་དགེ་སློང་ལ་ངུར་སྨྲིག་འཕྲོག་དང་བརྡེག་པ་དང་བཙོན་རར་འཇུག་པར་བྱེད་པ་དང་རབ་ཏུ་བྱུང་ནས་འཕེན་པ་དང་ཞེས་ཏེ། གང་ཡང་ང་ཡི་ཕྱིར་རབ་ཏུ་བྱུང་སྟེ་གོས་ངུར་སྨྲིག་གྱོན་པ་དགེ་སློང་ལ་སོགས་པ་བསླབ་པ་བཟུང་ཡང་རུང་དེ་ལྟ་བུའི་བསླབ་པ་མ་བཟུང་བ། བར་མ་རབ་བྱུང་ཡིན་ནའང་རུང་སྟེ་ཚུལ་ཁྲིམས་འཆལ་བ་ལའང་རུང་ཚུལ་ཁྲིམས་ལྡན་པའང་རུང་དེའི་གོས་ངུར་སྨྲིག་འཕྲོག་པ་སོགས་དང་སྲོག་བྲལ་བར་བྱེད་དུ་འཇུག་ནའོ། བཞི་པ་ནི། བཞི་པ་ནི་མཚམས་མེད་ལྔ་པོ་བྱེད་པ་དང་ཞེས་སོ། ལྔ་པ་ནི་ལོག་པར་ལྟ་བ་འཛིན་པ་དང་ཞེས་སོ། དྲུག་པ་ནི་གྲོང་ལ་སོགས་པ་འཇིག་པ་ཡང་རྩ་བའི་ལྟུང་བར་རྒྱལ་བས་གསུངས་ཞེས་སོ། ཡ། ད་བྱམས་ཆོས་གཏོང་། སང་ཆར་པ་བཏང་འདུག་ག་ད་ཡང་། རས་ཆུང་བ་ལ་རིག་པ་སྦྱང་འདོད་ཀྱི་མགུར་འདི་གསུངས་སོ། སྤྱི་གཙུག་གི་ནོར་བུ་འགྲོ་བའི་མགོན། དྲིན་ཆེན་མར་པའི་ཞབས་ལ་འདུད། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། བུ་རས་ཆུང་མ། བུ་རས་ཆུང་མ་ཡེངས་དར་ཅིག་ཉོན། ནོར་རེད། ཁ་ངོམ་སྟོད་སྐྱིད་ཀྱི་མཆོད་པ་དང་། རྐྱེན་ངན་པ་བྱུང་དུས་ཐ་མལ་པ། དེ་རང་རྒྱུད་ངན་པས་རང་སྡུག་ཤོམ། ཐབས་ཡ་བྱས་ན་གཏན་ཕམ་ཡིན། བུ་དར་ཅིག་བླ་མའི་བཀའ་ལ་ཉོན། ཆོས་ལྟ་བའི་རྒྱལ་པོ་ནམ་མཁའ་ལ། བུ་རིག་པའི་ཁུ་བྱུག་ག་ས་གཤོག་རྩལ་སྦྱོངས། ཁྱུང་ཕྲུག་གཤོག་རྩལ་ལ་མ་ཞེན་ཅིག་རྒྱ་ལ་གཤོག་རྩལ་ཞེན་པ་ན། ཕྱོགས་རིས་ཀྱི་གཡང་ལ་ལྷུང་ཉེན་གདའ། རས་ཆུང་བླ་མའི་བཀའ་ལ་ཉོན། ཆོས་སྒོམ་པའི་རྒྱལ་པོ་རྒྱ་མཚོ་ལ། བུ་རིག་པའི་ཉ་ཆུང་ཡང་རྩལ་སྦྱོངས། ཉ་ཆུང་ཡང་རྩལ་མ་ཞེན་ཅིག་རྒྱ་ལ་ཡང་རྩལ་ཞེན་པ་ན། འཁྲུལ་པའི་དོལ་དུ་མཆོང་ཉེན་གདའ། བུ་རས་ཆུང་བླ་མའི་བཀའ་ལ་ཉོན། ཆོས་སྤྱོད་པའི་རྒྱལ་པོ་གངས་རི་ལ། བུ་རིག་པའི་སེང་ཕྲུག་ཡང་རྩལ་སྦྱོངས། སེང་ཕྲུག་ཡང་རྩལ་ལ་མ་ཞེན་ཅིག་རྒྱ་ལ་ཡང་རྩལ་ཞེན་པ་ན། ཆོས་བརྒྱད་ཀྱི་བུ་ཡུག་འཚུབ་ཉེན་གདའ། བུ་རས་ཆུང་བླ་མའི་བཀའ་ལ་ཉོན། ཆོས་འབྲས་བུའི་རྒྱལ་པོ་རིན་པོ་ཆེ། བུ་རིག་པའི་ཚོགས་དྲུག་འཚོ་ཞིང་འདོན། ཚོགས་དྲུག་མེལ་ཚེ་མ་ཞེན་ཅིག་རྒྱ་ལ་མེལ་ཚེ་ཞེན་པ་ན། ཆོས་ཉིད་ཀྱི་ནོར་བུ་ཤོར་ཉེན་གདའ། བུ་རས་ཆུང་བླ་མའི་བཀའ་ལ་ཉོན། བུ་ཞེ་སྡང་མ་བྱེད་རང་རྒྱུད་བསྲེག་ཉོན་མོངས་མ་བྱེད་གཉེན་པོ་བསྟེན། ཞེས་གསུངས་པས། རས་ཆུང་པའི་ཐུགས་བསྐྱེད་ཞི། ཡོན་བདག་རྣམས་སྟོན་པ་རྣམས་ལ་བཀུར་ཞིང་རས་ཆུང་པ་ལའང་ཅུང་ཟད་བཀུར་རོ། རྗེ་བཙུན་ལ་ནི་སྔར་བས་ཀྱང་མོས་པར་གྱུར་ཏོ། དེ་ནས་མི་རྣམས་རང་རང་སོ་སོའི་གནས་སུ་གྱེས་པ་ལས། སྟོན་པ་དར་ལོ། རྗེ་བཙུན་གྱིས་མ་ཕེབས་པའི་ཁར་ཁོ་རང་གིས་མ་ཕེབས་པས་ཡིད་མ་རངས་ནས། ནངས་པར་ཡང་ཤ་ཁོག་གཅིག་དང་པོ་ཏི་མང་པོ་ཁྱེར་ཏེ་དར་ལོ་དང་ལོ་སྟོན་གྲྭ་པ་འགའ་དང་བཅས་བཤགས་པ་འབུལ་བ་ཡིན་པས་རྗེ་བཙུན་དང་མཇལ་དགོས་ཟེར་བྱུང་བ་ལ་རས་ཆུང་པས་བཤགས་པ་ཡང་མི་དགོས། རྩོད་པ་ཡང་མི་དགོས། གང་ཡིན་ན་ཁྲེལ་དོན་ཡང་མེད་ཟེར་མཇལ་ཁ་བཀག་པ། གྲྭ་པ་གཞན་ཞིག་གིས་རྗེ་བཙུན་ལ་ཞུས་པས་མཉེས་ནས་དང་པོ་ནས་ཉེས་ལྟུང་གིས་མ་ཕོག་པ་མཆོག་ཡིན་ཏེ། ཕོག་སྟེང་བཤགས་པ་བྱས་པ་རབ་ཡིན་པས་སྟོན་པ་རྣམས་ནང་དུ་ཐོངས་ཤིག་གསུངས། མཇལ་ཁ་བཏང་བས་ཤ་ཁོག་དེ་རྗེ་བཙུན་ལ་ཕུལ་ནས་མདང་ཁྱེད་བདེན་པར་ཡོད་པའི་མཐོལ་བཤགས་ལ་ཤ་ཁོག་དེ་འབུལ་བ་ཡིན། ད་པོ་ཏི་འདི་རྣམས་དཔང་པོར་བཙུགས་ནས་བགྲོ་གླེང་ཆོས་ཀྱི་ག་དར་ཡིན་པས། བློ་མཐུན་པའི་སྒོ་ནས་ཆོས་གཏམ་གླེང་མོ་བྱེད་ཟེར་བ་ལ་རྗེ་བཙུན་གྱིས་ནས་སྟོན་པ་འཇིག་རྟེན་གྱི་ཁ་དཔེ་ལ་བཟོད་མ་བཟོད་དམར་ཆུང་བྱས་ལ་ཤེས་ཟེར་བ་ལྟར། ཨ་རེ། དམར་ཆུང་བྱས་ལ་ཤེས་ཟེར། སྟོན་པ་འཇིག་རྟེན་གྱི་ཁ་དཔེ་ལ་ཨ་རེ་རེད་ཤག་འཇིག་རྟེན་གྱི་ཁ་དཔེ་ལ་བཟོད་མ་བཟོད་དམར་ཆུང་བྱས་ལ་ཤེས་ཟེར་བ་ལྟར། ཆོས་ཤེས་མི་ཤེས་དང་བྱས་མ་བྱས་ཉོན་མོངས་པ་དང་བདག་འཛིན་ཐུལ་མ་ཐུལ་ལ་ཤེས་ཏེ། མ་ཐུལ་ལས་ཤེས་ཏེ། ཉོན་མོངས་དང་བདག་འཛིན་ཐུལ་ན་ཆོས་ཀྱང་ཤེས། བྱས་ཀྱང་བྱས་པའི་རྟགས་ཡིན་པས། གྲོས་གླེང་དང་རྩོད་པ་རྣམ་པ་ཀུན་ཏུ་རྒྱལ་ཚར། བདག་འཛིན་དང་ཉོན་མོངས་ཀྱི་ཕྱོགས་ལ་མཐོ་ཙམ་ཡང་མ་སོང་བས་ཆོས་ཤེས་ལོ་དང་བྱས་ལོས་ཚིག་སྟོང་གི་གླེང་མོ་ཞིག་རང་རྒྱལ་རུང་ང་རྒྱལ་ལ་གནོན་པས། འཁོར་བར་ཡུན་ཅི་རིང་དང་དམྱལ་བ་གཏིང་ཅི་ཟབ་ཀྱི་ཐབས་ཡིན་ཕྱིར་གྲོས་གླེང་གཏན་ཕམ་དུ་འདུག་པས། དེས་ན་བཤགས་པ་བྱེད་པ་ངོ་མཚར་ཆེ། ད་གྲོས་གླེང་བས་རང་གནས་སུ་བྱོན་མཛོད་གསུངས་པས། ཡང་དར་ལོ་ན་རེ། བདག་འཛིན་དང་ཉོན་མོངས་ཐུལ་མ་ཐུལ་སངས་རྒྱས་མིན་པ་སུས་ཀྱང་མི་ཤེས་པས། དེ་འདྲ་རག་གི་འདུག་སུས་མ་ཐུལ་རུང་གྲོས་གླེང་ཤེས་ཤིང་རྩོད་ལན་ཐེབས་ན་འཁོར་བར་ཡུན་ཅི་རིང་དང་དམྱལ་བར་གཏིང་ཅི་ཟབ་མི་འོང་སྟེ། མཁས་པའི་སྡིག་པ་ཆེ་རུང་ཡང་ཟེར་བ་ཡིན། དེ་མཁས་པ་དེ་གོ་བ་ཁྱད་མཚར་ཞིག་བླངས་ཤག་ལན་མི་ཐེབས་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་མཁས་པ་སྡིག་པ་ཁྱད་དུ་གསོད་མཁན་དེ་མཁས་པ་མ་རེད་ཟེར་དེ་བླུན་པོ་རེད་གསུངས་འདུག་བ། མཁས་པ་ཟེར་ཡ་དེ་སྡིག་པ་ལ་སྡིག་པར་ཤེས་ནས་འགྱོད་པ་བྱེད་མཁན་དེ་མཁས་པ་རེད་ཟེར་ཡ་དེ་ཡིན་པ་རེད། མཁས་པའི་སྡིག་པ་ཆེ་རུང་ཡང་ཟེར་བ་ཡིན་པས། ལན་མི་ཐེབས་ན་བླུན་པོའི་སྡིག་པ་ཆུང་རུང་ལྕི་བ་ཡིན་པས། ལན་མི་ཐེབས་ན་བླུན་པོའི་སྡིག་པ་ཆུང་རུང་ལྕི་བྱ་བ་ཡིན་པས། དགེ་བ་བྱེད་ལོ་བྱས་རུང་དམྱལ་བ་གཏིང་ཟབ་པོ་དེ་ལ་འོང་བ་ཡིན། ཤེས་མི་ཤེས་ཀྱི་ཤན་འབྱེད་དགོས་པས་གྲོས་གླེང་ཅིས་ཀྱང་བྱེད་དགོས། ངེད་ཀྱིས་ཁྲིད་མཁས་བྱས་པས་ཆོག་དེ་བྱེད་པ་ལ་རྣལ་འབྱོར་པ་ཁྱོད་རང་ཆོས་གང་དང་འདྲིས་པ་ཞིག་གི་ཐོག་ནས་དམ་བཅའ་ཞིག་ཞོག་དང་། ངེད་ཀྱིས་ལེགས་ཉེས་བལྟ་བ་ཡིན། འོ་ན་ཡང་ཁྱོད་རང་ངེད་ཆོས་འདི་ལ་མི་མཁས་སམ་སྙམ་པ་ཞིག་གི་ཐོག་ནས་མར་དྲི་བ་གྱིས་དང་། ངེད་ཀྱིས་ལན་བཏབ་ཀྱིས་ཟེར་བ་ལ་རྗེ་བཙུན་གྱི་ཞལ་ནས། སྟོན་པ་ཅིས་ཀྱང་མི་ཉན་ན་རང་རེ་ཀུན་གྱི་མིག་གིས་མཐོང་རྣ་བས་ཐོས་རྒྱུན་དུ་འགྲོགས་པའི་ཆ་རྒྱུས་ཡོད་ལ། འདྲིས་ཆེ་ཆུང་མེད་པའི་ཆོས་ཅིག་ལ་ངས་དྲི་བ་ཞིག་ཀྱང་བྱེད། དམ་བཅའ་ཞིག་ཀྱང་འཇོག་པས་སྟོན་པ་རང་ལན་ཐོབ་ཅིག། ནམ་མཁའ་འདི་ཐོགས་བཅས་ཡིན་ནོ་ཐོགས་མེད་ཡིན་གསུངས་པས་ཁོ་ན་རེ། འདི་འདྲ་འདྲི་མཁན་ཡང་མི་འོང་སྟེ། ཁྲིད་མཁས་བྱེད་པར་ཁས་བླངས་པ་ཡིན་པས་ལན་འདེབས་དགོས། ནམ་མཁའ་ཐོགས་མེད་ལས་འོས་ཅི་ཡོད་ཟེར་བ་ལ་རྗེ་བཙུན་གྱི་ཞལ་ནས་ང་ནམ་མཁའ་ཐོགས་བཅས་ཡིན་ཟེར་གསུངས་པས་ཁོ་ན་རེ་དེ་སྐད་ཟེར་བས། དབང་ཡོད་སྒྲུབ་ངག་ཅི་ཡོད། ཟེར་བའི་ཚེ་རྗེ་བཙུན་གྱིས་ནམ་མཁའ་སྲ་ཞིང་འཐས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ནམ་མཁའ་ཐོགས་བཅས་ཡིན་ནོ་ཐོགས་མེད་ཡིན་ལྟ་བས་ཁྱོད་རང་འགྲོ་འདུག་དང་འགུལ་སྐྱོད་གྱིས་ཤིག་གསུངས་པ་དང་ཁོས་ཀྱང་འགུལ་སྐྱོད་བྱེད་པར་བརྩམས་པས་ལུས་དང་པོའི་འདུག་ལུགས་ལས་ཅུང་ཟད་ཀྱང་གཡོ་ས་མ་བྱུང་ཞིང་ངག་ཀྱང་སྨྲ་མི་ཤེས་པའི་ངང་ལ་རེ་ཞིག་ལུས་སོ། དེའི་བར་ལ་རྗེ་བཙུན་གྱིས་ནམ་མཁའ་ལ་འབྱོན་པ་དང་འཆག་པ་དང་ཉལ་བ་དང་སྐྱིལ་ཀྲུང་བཅས་ནས་བཞུགས་པ་ལ་སོགས་པའི་སྤྱོད་ལམ་སྣ་ཚོགས་མཛད་དོ། དེ་ནས་རྗེ་བཙུན་ཏིང་ངེ་འཛིན་དེ་ལས་བཞེངས་ཏེ་ཁྱོད་ནམ་མཁའ་ཐོགས་མེད་ལ་ཐོགས་པ་ཅི་ཡིན་གསུངས་པས། ཁོ་ན་རེ། ཁྱོད་ལ་སློབ་དཔོན་མུ་སྟེགས་པ་ངན་སྔགས་དང་མིག་འཕྲུལ་ཤེས་པ་ཞིག་ཡོད་པར་འདུག། ངན་སྔགས་དང་མིག་འཕྲུལ་གྱི་ནུས་པ་མ་གཏོགས་ནམ་མཁའ་ཐོགས་མེད་དུ་སེམས་ཅན་ཀུན་འདོད་ཅིང་ཁ་ཐོགས་ཚད་སྨྲ་བ་ཡིན་ཟེར་བ་ལ་རྗེ་བཙུན་ཞལ་ནས་ནམ་མཁའི་རྟོག་དཔྱོད་མེད་པ་ཀུན་ཀྱང་ཐོགས་མེད་དུ་འདོད་དམ། དུད་འགྲོ་རྣམས་ཀྱང་ཐོགས་མེད་དུ་སྨྲའམ། ཁྱོད་རང་དང་ཁྱོད་རང་གི་སློབ་དཔོན་སོགས་ཐོགས་མེད་དུ་སྨྲ་བ་ཀུན་ཀྱང་ཁྱོད་རང་གིས་རྫུན་པར་བཏང་བྱུང་ཞིང་ངན་སྔགས་ཀྱི་ནུས་པ་ཡིན་རུང་ང་ལ་ཁྱོད་ནམ་མཁའ་ལ་ཐོགས་པ་རང་གིས་ཆོག་གི། ད་ཡང་ངའི་དམ་བཅའ་ལ་ཕུག་པའི་བྲག་འདི་ཐོགས་མེད་ཡིན་ཟེར་རོ། ཁྱོད་ཅི་ཟེར་གསུངས་པས། ཁྱོད་ཅི་ཟེར་ལ་གསུངས་པས། ཁོ་ན་རེ་མིག་གི་འཕྲུལ་དང་ངན་སྔགས་བྱས་ན་མ་གཏོགས་བྲག་ཐོགས་བཅས་ལས་འོས་མེད་ཟེར་བས་རྗེ་བཙུན་གྱི་ཞལ་ནས་སྔ་སོར་ཁྱོད་རང་གི་ཁས་བླངས་ལྟར། ཁྱོད་མིག་འཕྲུལ་ལ་མི་མཁས་སྙམ་པ་འདུག་པས། མི་མཁས་སྙམ་འདུག་པས། མ་རེད། ཁྱོད་མིག་འཕྲུལ་ལ་མི་མཁས་སྙམ་འདུག་པས། ཁྱོད་ཀྱིས་ང་ཡི་མཐོང་སར་བྲག་འདི་ཐོགས་མེད་དུ་འོང་བའི་མིག་འཕྲུལ་ཞིག་གྱིས་དང་གསུངས་པས། ཁོ་ན་རེ། མིག་འཕྲུལ་ཤེས་པ་དང་བྱེད་པར་རུང་ཡང་མི་རུང་། ཁྱོད་རང་མི་ནག་པ་རྣམས་མགོ་སྐོར་ཐབས་སུ་གྱིས་ཟེར་བས་རྗེ་བཙུན་ཞལ་ནས་ངའི་བསམ་པ་ལ་ཁྱོད་ཀྱིས་མི་ཤེས་པ་གཅིག་ཀྱང་མེད་པར་འདུག་སྙམ་པ་བྱུང་སྟེ། ཁྱོད་ལ་མི་རུང་བ་འདིར་མ་ཟད་སངས་རྒྱས་ཐོབ་པའི་སྒོ་འབྱེད་པའི་མི་རུང་བའི་ཆར་པ་བབས་པ་གདའ་གསུངས། ལོ་སྟོན་ན་རེ་ནམ་མཁའ་ཐོགས་བཅས་དང་འདྲ་བ་བཞིན་དུ་བྲག་འདི་ཐོགས་མེད་ཡིན་པས། རྟགས་ཤིག་རྣལ་འབྱོར་པ་རང་གིས་སྟོན་དང་ཟེར་བས། དེའི་ཚེ་རྗེ་བཙུན་གྱིས་ཟད་པར་ནམ་མཁའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། བྲག་ལ་ཡར་ཐལ་མར་ཐལ་ཕར་ཐལ་ཚུར་ཐལ་སྐུའི་ཕྱེད་བྲག་གི་ཕྱིར་མངོན་པ་ལ་སོགས་པ་མཛད་པའི་མཐར་བྲག་དེ་ས་ལ་ཕབ་ནས་སླར་ཡང་ཕྱག་གིས་ནམ་མཁའ་ལ་བཏེག་པའི་བར་ལ་རས་ཆུང་པ་ལ་ཀ་བ་ཁྱེར་ཤོག་གསུངས་པས། རས་ཆུང་པས་ཀྱང་ཕ་བོང་ཀ་བ་འདྲ་བ་ཞིག་ཁྱེར་བྱུང་བ་བཙུགས་པས། སྟེང་གི་བྲག་ལ་རྗེ་བཙུན་གྱི་ཕྱག་རྗེས་ཤིག་བྱུང་བ་ད་ལྟའི་བར་དུའང་ཡོད་དོ། དེའི་ཚེ་ལོ་སྟོན་ན་རེ་ཁྱོད་རང་ཐོགས་མེད་འདྲ་བ་ཞིག་བྱུང་གི། ཁྱོད་རང་ལ་ཐོགས་མེད་འདྲ་བ་བྱུང་གི། མིག་འཕྲུལ་མིན་ན་ངེད་རྣམས་ལའང་ཐོགས་མེད་དགོས་པས། ཐོགས་མེད་ཨེ་ཡོད་བལྟ་ཟེར་བ་ལ་རྗེ་བཙུན་ཞལ་ནས་ཁྱོད་རྣམས་ཐོགས་མེད་བྱུང་འདུག་པ། བྱུང་འདུག་པ། བྱུང་འདུག་པ། ཨ་ལས། ཁྱོད་རྣམས་ལ་ཐོགས་མེད་བྱུང་འདུག་པ་དེ་མི་རྒན་ངས་བྲག་ས་ལ་ཕབ་དུས་བཅར་ནས་མི་འཆིའམ་གསུངས་པས། དར་ལོན་ན་རེ། ངེད་ཀྱི་ཐད་དུ་བྲག་མ་བྱུང་། བྲག་མེད་པས་ཐོགས་མེད་ག་ལ་འོང་ཟེར་བས། རྗེ་བཙུན་གྱི་ཞལ་ནས་དེ་ཀ་ཐོགས་མེད་ཡིན་པའི་རྟགས་ཡིན་ན་ཁྱོད་ཀྱིས་མ་མཐོང་བས་མེད་པར་མི་འགྲོ་གསུངས་པ། དེའི་ཚེ་བོད་དུ་བ་དང་ལོ་དེ་བས་ཀྱང་སེམས་མི་འཁྲུག་པར་གྱུར་ཅིག། སེམས་མི་འཁྲུག་པར་གྱུར་ཅིག། ལོ་སྟོན་ཐེ་ཚོམ་ཟོས་ཏེ་དེ་ནི་འདྲ་མོ་བྱུང་། ཨ་ལས་ཁོ་གཉིས་སྟོན་པ་གཉིས། སྟོན་པ་དར་ལོ་དེ་བས་ཀྱང་ཁོང་ཁྲོ་ཆེར་སྐྱེས། སྟོན་པ་དར་ལོ་དེ་བས་ཀྱང་སེམས་འཁྲུགས་པར་གྱུར་ཅིང་ལོ་སྟོན་ཐེ་ཚོམ་ཟོས་ཏེ། དེ་རྣམས་འདྲ་མོ་བྱུང་། ངས་རྟོག་གེ་པ་འདི་ཡིད་ཆེས་པར་དཀའ་བའི་རྣལ་འབྱོར་པ་དེ་རྣམས་མིག་འཕྲུལ་མ་ཡིན་པར་ལམ་རྟགས་ཡིན་ན་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་པས་ཕ་རོལ་ཏུ་ཕྱིན་པ་དྲུག་ཇི་ལྟར་ཉམས་སུ་ལེན་ཟེར་བའི་ལན་དུ་མགུར་འདི་གསུངས་སོ། སྐྱབས་ཆེན་རྒྱལ་བ་དཀོན་མཆོག་གསུམ། བདེ་ཆེན་གཙུག་གི་རྒྱན་དུ་བཞུགས། འབྲལ་མེད་སྙིང་ནས་གསོལ་བ་འདེབས། ཡེངས་མེད་ཐུགས་རྗེས་ལྕགས་ཀྱུས་ཟུངས། འགྲོ་དྲུག་དྲིན་ཅན་ཕ་མ་རྣམས། བརྩེ་བའི་བློ་ཡིས་ཕུགས་སུ་བཅུག། ཐེག་པ་ཆེན་པོའི་རྣལ་འབྱོར་པ། ཚིག་ཁྲལ་ཆོས་ལ་ཐོས་པ་མེད། སྟོང་ཉིད་དོན་ལ་བསམ་པ་མེད། ཚིག་ཁྲལ་ཆོས་ལ་ཐོས་པ་མེད། སྟོང་ཉིད་དོན་ལ་བསམ་པ་མེད། སྐྱེ་མེད་དོན་ལ་སྒོམ་པ་མེད། མི་དགེ་བཅུ་ལས་རང་ལོག་ཡིན། སེར་སྣའི་མདུད་པ་མ་གྲོལ་བས། ཁ་ལན་སྦྱིན་པས་ཅི་ལ་ཕན། གཡོ་སྒྱུ་ཟོལ་ཟོག་མ་སྤངས་པས། ཚུལ་འཆོས་ཁྲིམས་ཀྱིས་ཅི་ལ་ཕན། ཚིག་རྩུབ་མཚོན་ཆ་མི་ཐུབ་པས། དྲང་འདོད་བཟོད་པས་ཅི་ལ་ཕན། ལེ་ལོ་སྙོམ་ལས་མ་སྤངས་པས། དགེ་ལ་བརྩོན་ལུས་ཅི་ལ་ཕན། རང་སེམས་གཡེང་བ་མ་སྤངས་པས། སྡུག་བཙིར་སྒོམ་པས་ཅི་ལ་ཕན། སྣང་བ་གྲོགས་སུ་མ་ཤར་བས། ཤེས་རབ་སྒོམ་པས་ཅི་ལ་ཕན། གནད་འགག་ཟབ་མོ་མི་ཤེས་པས། ཐོས་པ་ཆེ་བས་ཅི་ལ་ཕན། སྤང་བླང་འགན་ལེན་མི་མཐུན་པའི། རྒྱུ་འབྲས་བཤད་པས་ཅི་ལ་ཕན། རང་རྒྱུད་ཆོས་དང་མི་མཐུན་པའི། སེར་མོའི་གཟུགས་ཀྱིས་ཅི་ལ་ཕན། ཉོན་མོངས་དུག་སྦྲུལ་མི་གསོད་པར། ཉོན་མོངས་དུག་སྦྲུལ་མི་གསོད་པར། འོ་རེད། ཉོན་མོངས་དུག་སྦྲུལ་མི་གསོད་པ་མིན་འགྲོ། ཡེ་ཤེས་འདོད་པ་ལོག་ལྟ་ཡིན། ཕྲག་དོག་འཚུབ་མ་མ་ཞི་བའི། བྱང་སེམས་འདོད་པ་ལོག་ལྟ་ཡིན། འགྲོ་བ་འཚེ་ལ་མ་སྤངས་པའི། བཀུར་སྟི་འདོད་པ་ལོག་ལྟ་ཡིན། ངར་འཛིན་ཕྱོགས་རིས་མ་སྤངས་པའི། མཉམ་ཉིད་འདོད་པ་ལོག་ལྟ་ཡིན། བདག་འཛིན་འགོང་པོ་མི་འདུལ་བར། ཉོན་མོངས་ཐོ་བས་རྣལ་འབྱོར་བརྡུང་། བྱ་སྤྱོད་ཚོགས་སུ་མི་འགྱུར་བར། གཞན་གྱི་དགེ་ལ་བར་དུ་གཅོད། རང་རྒྱུད་ཆོས་དང་མ་བསྲེ་བར། དོན་མེད་ཚིག་གིས་གཞན་རྒྱུད་དཀྲུག། ཆ་ལ་ཡིན་ན། ཆ་ལ་མ་གོམས་གྱི་ན་འདྲ། འཆི་ཁར་མི་འགྱོད་ཙམ་རེ་མཛོད། ཅེས་གསུངས་པས་ད་ལོ་ན་རེ། ཁྱོད་ཀྱིས་ཀྱང་ཕར་ཕྱིན་དྲུག་གི་མིང་ཐོས་འདུག། ཕར་ཕྱིན་10་ཉམས་སུ་ལེན་ན་ཇི་ལྟར་བྱེད་ཟེར་བའི་ལན་དུ་མགུར་འདི་གསུངས་སོ། རྗེ་སྒྲ་སྒྱུར་མར་པ་སྐུ་དྲིན་ཅན། དུས་སྙིགས་མའི་སེམས་ཅན་བསྐྱབ་ཏུ་གསོལ། ཁྱོད་ཕྲག་དོག་ཞི་བར་བྱིན་གྱིས་རློབས། ཁྱོད་ལོ་འདོད་ཀྱི་སྟོན་པ་ད་ལོ་ཉོན། མི་འཆི་སྙམ་པའི་ངང་ཉིད་ལ། འགལ་འབྲེལ་ཚིག་ལ་སེམས་སེམས་ནས། ཚེ་གསུམ་ཉིད་ཟད་པ་མ་ཚོར་གདའ། དེས་ན་ཉམས་ལེན་བྱས་ན་ལེགས། དུས་སྙིགས་མའི་སེམས་ཅན་ཉོན་མོངས་རགས། མི་སྡིག་ཅན་ཁ་ལ་བཟོད་གླགས་མེད། ང་བདག་འཛིན་སྤངས་པའི་ཕ་རོལ་ན། སྦྱིན་པ་བྱ་བ་ལོགས་ན་མེད། གཡོ་སྒྱུ་སྤངས་པའི་ཕ་རོལ་ན། ཚུལ་ཁྲིམས་བྱ་བ་ལོགས་ན་མེད། དོན་ལ་མི་འབྲང་ཕ་རོལ་ན། བཟོད་པ་བྱ་བ་ལོགས་ན་མེད། ཉམས་ལེན་འབྲལ་མེད་ཕ་རོལ་ན། བརྩོན་འགྲུས་བྱ་བ་ལོགས་ན་མེད། ངང་ལ་གནས་པའི་ཕ་རོལ་ན། བསམ་གཏན་བྱ་བ་ལོགས་ན་མེད། གནས་ལུགས་རྟོགས་པའི་ཕ་རོལ་ན། ཤེས་རབ་བྱ་བ་ལོགས་ན་མེད། བྱས་ཚད་ཚོགས་ཀྱི་ཕ་རོལ་ན། ཐབས་ཤེས་བྱ་བ་ལོགས་ན་མེད། བདུད་བཞི་བཅོམ་པའི་ཕ་རོལ་ན། སྟོབས་ཤེས་བྱ་བ་ལོགས་ན་མེད། དོན་གཉིས་སྒྲུབ་པའི་ཕ་རོལ་ན། སྨོན་ལམ་བྱ་བ་ལོགས་ན་མེད། ཉོན་མོངས་རང་མཚང་རིག་པ་ན། ཡེ་ཤེས་བྱ་བ་ལོགས་ན་མེད། དོན་ཉམས་སུ་ལེན་ན་དེ་ལྟར་ཡིན། ཚིག་སྟོང་པའི་སྒྲ་ལ་དགོས་པ་ཆུང་། ཞེས་གསུངས་པའི་ལོ་དོན་ན་རེ། དེ་རྣམས་དོན་ཚུལ་མཐུན་འདུག། རྣལ་འབྱོར་པ་ཁྱོད་རང་གི་སྒོམ་ཉམས་ལེན་མ་རང་གི་སྒོམ་ཉམས་ཡིན་ལས་ཆེ་ཟེར། ད་ལོ་ན་རེ་དེ་རྣམས་དཔེ་ལ་བཟུང་བའི་ཚིག་ཏུ་འདུག། དེ་སྤྲོས་ན་མི་འོང་། མིག་འཕྲུལ་དང་རྫུ་འཕྲུལ་མཚན་ཉིད་པ་མུ་སྟེགས་པ་ལའང་ཡོད། སྔར་ཕར་ཕྱིན་10འི་མིང་ཙམ་མ་གཏོགས་པོ་ཏི་འདི་དག་གི་དོན་གཅིག་ཀྱང་མ་བྱུང་། ད་པོ་ཏི་འདི་དག་གི་དོན་གཅིག་ལབ་པ་ཡིན། དེ་ལ་ཤེས་བྱ་ཐམས་ཅད་ཚད་མས་གཏན་ལ་འབེབས་དགོས་པས་ཚད་མ་གལ་ཆེ། ཚད་མ་ཤེས་ན་པོ་ཏི་གཞན་རྣམས་ཞར་ལ་འགྲོ་བས། ཐོག་མར་ཚད་མ་ལ་འདྲི་བ་ཡིན། དེའི་ལན་ཐེབས་བྱུང་ན་དག་པ་ཡང་སྟེར་བས། སྤྱིར་གྱི་ཚད་མ་སྤྱིའི་མཚན་ཉིད། ཁྱད་པར་མངོན་སུམ་དང་རྗེས་དཔག་གི་མཚན་ཉིད། འགལ་རྟགས་དང་འབྲས་རྟགས། སྣང་ལ་མ་ངེས་པའི་རྟགས་ཀྱིས། སྣང་ལ་མ་ངེས་པའི་རྟགས་ཀྱིས་གྲུབ་མཐའ་རྣམས་ཞོག་དང་ཟེར་བྱུང་བས་རྗེ་བཙུན་གྱི་ཞལ་ནས། སྟོན་པ་ཁྱོད་ཀླུ་ཕུག། ཀླུ་ཕུག་མ་རེད། སྟོན་པ་ཁྱོད་བློ་ཕུང་པོ་ལའང་ལྟོས། ཡིད་ཁྱོད་རང་དང་ཡི་དམ་ལའང་མི་ཤེས་པར་འདུག་པས། ད་སངས་རྒྱས་ལའང་སྦྱིན་མདོག་མི་འདུག་ན། ང་ལ་ག་ལ་སྟེར། ངས་ཁྱོད་ལ་མགུ་བའི་ཆོས། ང་སྙིང་རྗེ་དང་ངེས་འབྱུང་དག་སྣང་གི་ཐལ་དང་ཚ་གཏོར་མེད་པའི་ཚད་མའི་ཚོད་མས་རང་རྒྱུད་ཀྱི་ལྕེ་རྐན་བསྲེགས་ཤིང་འཐུངས་པས་གསུས་པ་ང་རྒྱལ་གྱིས་ཁེངས་ཏེ། འོ་དེ། ད་ཡིན་འདྲ། ད་སྙིང་རྗེ་དང་ངེས་འབྱུང་དག་སྣང་གི་ཐལ་དང་ཚ་གཏོར་མེད་པའི་ཚད་མའི་ཚོད་མས་རང་རྒྱུད་ཀྱི་ལྕེ་རྐན་བསྲེགས་ཤིང་འཐུངས་པས་གསུས་པ་ང་རྒྱལ་གྱིས་ཁེངས་ཏེ། ཡར་ལ་བདག་བསྟོད་རློམ་སེམས་ཀྱི་དྲེགས་པ་འདོན་ཅིང་ཕྲག་དོག་གི་སྐྱུག་པ་དང་། མར་ལ་གཞན་སྨོད་ཀྱི་མཆན་བཏང་ཞིང་ཁྱད་གསོད་ཀྱི་གཤང་ལྕི་འདོར་བས་བདག་གཞན་ཀུན་ལ་གནོད་པ། སྨན་ལོག་ནད་དུ་སོང་བ་དང་ཆོས་ལོག་སྡིག་ཏུ་སོང་བ་དེ་འདྲ་མི་ཤེས་ཏེ། སྣང་བ་ཐམས་ཅད་སེམས་སུ་ཐག་ཆོད། སེམས་འོད་གསལ་སྟོང་པ་ལ་ངོ་ལྐོག་མེད་པར་ཡིད་ཆེས་པས། རྗེས་སུ་དཔག་དགོས་ཀྱི་ཆོས་གཅིག་ཀྱང་མེད། འགལ་འབྲེལ་དང་སྣང་ལ་མ་ངེས་པའི་རྟགས་བཀོད་ན། སྟོན་པའི་ཤེས་རྒྱུད་དམ་པའི་ཆོས་དང་འགལ་བ་དེ་འགལ་རྟགས་ཡིན། འགལ་རྟགས་དེ་ཀ་ཉོན་མོངས་དང་འབྲེལ་བའི་འབྲེལ་རྟགས་ཡིན་ཞིང་། ཆོས་པའི་གཟུགས་བརྙན་དུ་སྣང་ལ་འགལ་འབྲེལ་གཉིས་ཀའི་རྟགས་ཚང་བ་དེ་སྣང་ལ་མ་ངེས་པའི་རྟགས་ཡིན་ནོ་གསུངས་པས། ལོ་དོན་མགོ་གོས་ཀྱིས་ཕུར་ནས་དགོད་ཅིང་འདུག། ད་ལོ་མགོ་ལག་དཀྲུགས་བཞིན་ཧ་ཧ། ང་ལ་ད་དེ་ག་བྱས་པས་འོང་བ་འདུག་སྟེ། རང་ལ་ཤེས་རྒྱུ་གཏུག་པའི་མགོ་མཇུག་ཀྱང་མི་ཤེས་པའི་སངས་རྒྱས་སུ་ཁས་ལེན་བྱེད་པ་འདི་ཚོ་དགོད་བྲོ། ལར་ང་རང་བློ་ཕུང་པོ་ལ་ལྟོས་པའི་ཆ་ནམ་འོང་། དེའི་དཔང་པོར་སུ་ཡོད། ཚད་མ་ཤེས་པས་བདག་བསྟོད་ཅིང་གཞན་སྨོད་པ་ཡིན་ན། ཁྱོད་ཀྱིས་ཁྱེད་རང་སངས་རྒྱས་སུ་བྱས་ནས་ང་ལ་དེ་ཙམ་ཞིག་ཏུ་སྨྲས་བྱུང་བས་ཁྱོད་ཀྱིས་ཀྱང་ཚད་མ་ཤེས་པར་འདུག་སྟེ། དེ་ཁྱོད་ལ་བསོད་ནམས་དང་ལས་འཕྲོ་མ་དགོས་འདུག་དེ་བས་ན། ཁ་ནས་དགོས་པའི་ཆོས་སྐད་ཀྱི་ལན་ལྡོན་རྒྱུ་མེད་པས་མི་གུས་པའི་སྡོམ་ནས་ཆད་རྟགས། བོང་བུ་བས་ཆེ་བ་དེ་མ་སྟོན་པར་བོད་ལ་ཁ་རོག་པར་སྡོད་ཟེར་བའི་རྗེ་བཙུན་གྱིས་བྱས་ནས། ང་ཁ་རོག་སྡོད་དུ་ཁྱོད་ཀྱིས་མི་འཇུག་པར་ཁྱོད་ཀྱིས་མི་འཇུག་པར་འདུག་འདུག་པ་ངའི་རྟགས་འདི་ཁྱོད་ལ་མི་དགོས་ཏེ། འདིས་སྐྱིད་དུ་བཅུག་པའི་དགོས་པ་ཆེན་པོ་ཡོད། ངས་གཤིས་ལུགས་བརྗོད་པས་ཁྱོད་རང་གི་གནད་ལ་ཕོག་པ་དང་ང་རང་ལ་བསྟོད་པ་འདྲ་བ་ཅིག་བྱུང་བ་ཡིན་ནོ། འོ་སྐོལ་སེམས་ཅན་རྣམས་ཀྱི་སེམས་འོད་གསལ་སྟོང་པ་འཁོར་འདས་ཀྱི་སྐྱོན་ཡོན་གང་གིས་ཀྱང་མ་གོས་པ་འདི་ལ་ཀུན་གཞིའི་སངས་རྒྱས་ཞེས་ཀྱང་བྱ། ད་ཀུན་གཞི་ཟེར་ཡག་གི་ཚིག་འདི་ཨ་ནི་ང་རང་ཚོའི་མདོ་ལམ་གྱི་གྲུབ་མཐའི་སྐབས་ལ་ཡིན་པ་ཡིན་ན་སེམས་ཙམ་པས་རྣམ་ཤེས་ཚོགས་བརྒྱད་བཤད་ནས་ཀུན་གཞི་ཟེར་གཅིག་བཤད་ཀྱི་ཡོད་རེད། ཡང་གཞུང་འགའ་ཞིག་ལ་ཡང་སྟོང་པ་ཉིད་ལ་ཀུན་གཞིའི་ཐ་སྙད་བྱ་ཡག་གཅིག་ཡོང་གི་ཡོད་རེད། ཨ་ནི་སྔགས་ཀྱི་གཞུང་ལ་ཡང་གསང་སྔགས་གསར་མའི་སྐབས་ནས་ཀུན་གཞིའི་ཐ་སྙད་བྱ་ཡག་གཅིག་ཡོང་གི་ཡོད་རེད། གསང་སྔགས་རྙིང་མའི་སྐབས་ནས་ཀུན་གཞིའི་ཐ་སྙད་བྱ་ཡག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་འདི་དེ་ཡང་ཅིག་ང་ཚོ་ཤེས་དགོས་རེད་ཤག་ད་སྐབས་འདིར་ཕལ་ཆེར་སྐྱོན་ཡོན་གང་གིས་ཀྱང་མ་གོས་པ་འདི་ལ་ཀུན་གཞིའི་སངས་རྒྱས་ཟེར་ཡག་དེ་ཕལ་ཆེར་དེ་གཉུག་མའི་འོད་གསལ་དེ་ལ་གསུང་གི་ཡོད་ས་རེད། ཁམས་བདེ་གཤེགས་སྙིང་པོ། འོ་དེ་ཀུན་གཞི་སངས་རྒྱས་ཞེས་ཀྱང་བྱ། བདེ་གཤེགས་སྙིང་པོ་ཞེས་ཀྱང་བྱ། འདི་རང་ངོ་རང་གིས་མ་ཤེས་ཤིང་མ་རིག་པ་ལ་གློ་བུར་གྱི་དྲི་མ་དང་ཉོན་མོངས་པ་དང་སེམས་ཅན་དུ་མིང་བཏགས་ནས་འཁོར་བར་འཁྱམས་པ་ཡིན། སེམས་རང་ངོ་རང་གིས་ཤེས་ཤིང་རིག་པ་ལ་ཡེ་ཤེས་དང་། སེམས་རང་ངོ་རང་གིས་ཤེས་ཤིང་རིག་པ་ལ་ཡེ་ཤེས་དང་རྣམ་དག་དང་སངས་རྒྱས་སུ་མིང་བཏགས་ནས་མྱང་འདས་སུ་སོང་བ་ཡིན། དེ་ལ་དགོངས་ནས། བཅོམ་ལྡན་འདས་ཀྱིས་ཀྱང་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། འགྲོ་བ་འདི་དག་མ་ལུས་སངས་རྒྱས་ཉིད། ཅེས་དང་སེམས་ཅན་རྣམས་ནི་བརྟག་གཉིས་ཀྱི་ཚིག་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དེ་ཉིད་བསལ་ན་སངས་རྒྱས་ཉིད། ཅེས་པ་དང་། སེམས་རྟོགས་ན་ཡེ་ཤེས་ཡིན་པས་སངས་རྒྱས་གཞན་དུ་མི་འཚོལ་བའི་འདུ་ཤེས་རབ་ཏུ་བསྒོམ་པར་བྱའོ་ཞེས་བྱ་བས་སེམས་གདོད་ནས་འོད་གསལ་སྟོང་པ་དེ་རྟོགས་པ་ལ་སངས་རྒྱས་སུ་བྱས་པ་ཡིན། དེས་ན་ངས་རང་སེམས་རྟོགས་པ་གཤིས་ལུགས་ཡིན་ཏེ་སྟོན་པ་ཡིད་མ་ཆེས་པར་འདུག་ཁྱོད་བློ་ཕུང་འགོང་ལ་ལྟོས་པ་མིན་འགྲོ། ཕུང་བའི་འགོང་པོ་ཡིན་གྱི་རེད་པ། བློ་ཕུང་ནི་རེད་མི་འདུག་ལྟོས་པ་ཆ་ཡོད་པའི་དབང་། འདི་ཚོ་ཀུན་གྱིས་ཐུབ་པ་ཞིག་བྱས་འདུག་སྟེ། གཤིས་ལུགས་ཡིན་རུང་ཕོག་ཆེས་འོང་བ་འདུག་པས་མི་ལ་འོ་གསུངས་པས་ཁོ་ན་རེ་ངོ་མཚར་ཆེ། ང་བློ་ཕུང་འགོང་ལ་ལྟོས་ཅིང་ཡོད་པའི་རྒྱུ་མཚན་ཀུན་ཡིད་ཆེས་པ་བྱ་རྒྱུ་ཡོད་ན་གྱིས་དང་། མི་ཚེ་ཟོག་དང་མིག་འཕྲུལ་སྐྱོ་གླུ་ལེན་པའི་མགོ་སྐོར་བ་ལས་དྲག་ཟེར་བས། རྗེ་བཙུན་ཞལ་འཛུམ་མཛད་ནས་འོ་ན་ཁྱོད་རང་ཡིད་ཆེས་པ་རང་གིས་ཆོག་པས་བྱེད་དགོས་གོ་བ་ལོངས་ཤིག་ཁྱོད་རང་གི་མི་ཤ་ཁྲག་གི་རྫས་དེ་དོད་ཅིག་གཞན་དེ་ལའང་འདུག་པ། དེ་ཡི་དགོས་དོན་བློ་ཕུང་འགོང་ལ་གཏད་པའི་རྟགས་མིན་ནམ་གསུངས་པས་ཁོ་ངོ་ནག་ལོག་སོང་བ་དང་རྗེ་བཙུན་གྱིས་མ་བྱེད་གསུངས་ཀྱང་མ་ཉན་པར་རས་ཆུང་པས་ཁོའི་ཤ་ཁྲག་གཡེངས་པའི་བུད་མེད་མཛེས་མ་རྗེ་བཙུན་ལ་ཅུང་མི་མོས་ཤིང་རས་ཆུང་པ་ལ་མོས་པ་ཞིག་ཡོད་པ་དེའི་ལག་ཐུག་ཐོན་བྱུང་བས། སྟོན་པ་ད་ལོ་ངོ་ཚ་ཞིང་ཁ་སྐྱེངས་པའི་ངང་ནས་རྗེ་བཙུན་ཡབ་སྲས་ལ་སྐུར་ཞུས་དྲག་པོ་བྱེད་ཅིང་གསུངས། རས་ཆུང་པ་དགྱེས་ཤིང་ཀུན་ལ་ལག་ཐུག་བསྟན་ནས་སླར་ཡང་བུད་མེད་དེ་ལས་བྱེད་སར་ཕྱིན་ཏེ་མོའི་ལག་ནས་སྟོན་པའི་ཕྲེང་བ་ཁྱེར་བྱུང་བས་ཀུན་ཡིད་ཆེས་པ་དང་ལོ་དོན་ཡང་མི་རྒྱུས་ཀྱི་ཤེས་པ་མེད་ན་ཁོ་རང་ཟ་བ་ཞིག་ནི་འདུག་པ་དེ་མིན་བརྟག་པ་བྱེད་དགོས་སྙམ་པ་ནི་སྙམ་ད་རྩོད་པ་མཐུད་བྱུང་ཟེར། པུ་ཏི་རྣམས་ཁྱེར་ནས་ལོག་སོང་། དེ་ནུབ་ལོ་དོན་གྱི་ལྷུང་བཟེད་དུ་ཁྲག་བླུགས། ཀ་པཱ་ལ་འོ་མས་གང་། ཐུབ་པ་འཁོར་བཅས་ཀྱི་བྲིས་སྐུ་གཅིག་ཡོད་པ་དེ་མགོ་མཇུག་ལྡོག་ནས་གྲྭ་པ་དེ་བས་འདི་རྣམས་ཤེས་བྱུང་ན་མངོན་ཤེས་དང་རྫུ་འཕྲུལ་རྣམས་ཀྱི་མཚན་ཉིད་པ་ཡིན་པས་ད་སྟེར་དགོས་སམ། ནངས་པར་རྗེ་བཙུན་དུ་ཕྱིན་པས་ཐོག་མར་རས་ཆུང་པ་དང་མཇལ་བས་སྟོན་པ་ཁྱོད་ཀྱང་རང་དང་བསྟན་པའི་ཞབས་འདྲེན་གྱི་མཚང་སྟོན་དུ་འོང་བ་ཡིན་ནམ་གསུངས་པས་ང་བླ་མ་ལ་བརྟེན་ནས་ཅི་གཏོང་བ་ཡིན་ཟེར། ནང་དུ་ཐལ་སོང་བ་དང་རྗེ་བཙུན་ཞལ་འཛུམ་མཛད་ནས་སྟོན་པ་བརྟག་པ་བྱེད་དགོས་དོན་མེད། སྟོན་པ་བརྟག་པ་བྱེད་དགོས་དོན་མེད། ཁྱོད་རང་རྣམས་ལྐོག་གྱུར་དུ་འདོད་པའི་ཆོས་ཐམས་ཅད་ང་ལ་མངོན་སུམ་དུ་ཡོད་པ་ཡིན། གསེར་གཟུགས་ཀྱི་སྣོད་དུ་དུག་ལྔའི་བཅུད་བླུགས་པ་དང་། ལྷུང་བཟེད་ཀ་པཱ་ལའི་སྣོད་དུ་བཅུད་དུག་བླུགས་མཚུངས་པར་འདུག་ཤེས་བཞིན་ཁྱད་དུ་བསད་པའི་ཐུབ་པ་འཁོར་བཅས་ཀྱི་སྐུ་སོགས་ཀྱང་སྐུ་ཞབས་ལྡོག་མི་དགོས། རང་ལྡོག་ཏུ་འདུག་ད་ཆོས་པ་ཆོས་མིན་གྱི་བྱ་བ་མ་བྱེད་པར། སྣོད་བཅུད་གོ་མ་ལྡོག་ཤེས་བཞིན་ཁྱད་དུ་མ་གསོད་པར། ཐུབ་པའི་སྐུ་གཟུགས་ཀྱང་ཐད་དུ་ཞོག་གསུངས་པས་ཁོ་ཟིལ་བུད་པ་དང་འཇིགས་ཆུམ་པ་བྱུང་སྟེ། རྗེ་བཙུན་ལ་ཐུན་མོང་མ་ཡིན་པའི་དད་པ་སྐྱེས་ནས་རྣལ་འབྱོར་པ་ཁྱེད་རང་གི་ཐུགས་ཉམས་སུ་བཞེས་པའི་ཆོས་ཤིག་གསུང་བར་ཞུ་དང་། ང་ཡིད་ཆེས་པོ་རང་ཞིག་བྱུང་ཞུས་པའི་ལན་དུ་རྗེ་བཙུན་ཞལ་ནས་ཡིད་ཆེས་པ་ཁྱོད་རང་ལ་ལེགས། ངའི་སྒོམ་ཉམས་ད་ལྟ་སྣོད་མིན་ལ་བཤད་པ་ཕངས་ཏེ་རྒྱུ་མཚན་འདི་ལྟར་ཡིན་ཞེས་མགུར་འདི་གསུངས་སོ། གྲྭ་རྒྱུན་མར་པའི་ཞབས་ལ་འདུད། སྤྲང་གསང་ཚིག་ཐོབ་པར་བྱིན་གྱིས་རློབས། ཆོས་གསང་སྔགས་ཀྱི་ལྟ་བ་ཁམ་པོ་ཆེ། ཁྱོད་ཕྱོགས་ཆ་ཅན་གྱི་སྟོན་པ་ལ། ཐ་སྙད་རྒོལ་བ་བྱེད་པ་ཕངས། སྒོམ་པ་ཡེངས་སུ་མེད་པ་ལ། ལོང་གཏམ་གླེང་མོ་སྨྲ་བ་ཕངས། གསང་སྔགས་གསང་ནས་སྤྱོད་རྒྱུ་ལ། བརྟུལ་ཞུགས་ཁྲོམ་དུ་སྟོན་པ་ཕངས། བྱང་ཆུབ་བསྒོམས་པས་ཐོབ་པ་ལ། སྒོམ་ཆེན་སློབ་གཉེར་བྱེད་པ་ཕངས། གདམས་ངག་སྣོད་བཟང་འདུག་རྒྱུ་ལ། སྐལ་མེད་རྣམས་ལ་སྟེར་བ་ཕངས། དང་པོར་བཟུང་བའི་དབེན་གནས་ནི། མཇུག་ཏུ་སྟོང་པར་འགྱུར་བ་ཕངས། རྣལ་འབྱོར་ཉམས་དབྱངས་ཟབ་མོ་དེ། མང་པོའི་ཚོགས་སུ་ལེན་པ་ཕངས། ཕངས་པ་བཤད་ན་མང་ནས་མེད། ད་རེས་ཀྱི་དྲིན་ལན་དེ་ལ་མཛོད། ཅེས་གསུངས་པས། ཡང་སྟོན་པ་ན་རེ། སྒོམ་ཉམས་མི་བཟུང་རུང་ཁྱེད་ལ་སྒོམ་བྱུང་གི་ཤེས་རབ་བརྡོལ་བསྡད་པའི་དབང་བསྐུར་དང་། ས་ལམ་གྱི་རིམ་པ་ལྟ་སྤྱོད། ལྟ་སྒོམ་སྤྱོད་འབྲས་རྣམས་ཀྱི་དོན་འདྲིལ་བ་ཞིག་གསུངས་པ་གསུངས་དང་ཟེར་བ་ལ་རྗེ་བཙུན་གྱིས། རྗེ་བཙུན་གྱི་ཞལ་ནས། ཁྱེད་ཀྱི་ལུགས་ངས་མི་ཤེས། ང་རང་གི་ལུགས་འདི་ལྟར་ཡིན་གསུངས་མགུར་འདི་གསུངས་སོ། སྒྲ་སྒྱུར་མར་པའི་ཞབས་ལ་འདུད། སྟོན་ཆེན་ལན་དུ་གླུ་ཞིག་ལེན། འགལ་འབྲེལ་མ་འདེབས་དོན་ལ་ཉོན། བལྟ་རུ་མེད་ན་མཐོང་བས་ཆོག། དེ་ནི་སེམས་ཉིད་འོད་གསལ་ལ། བཙལ་དུ་མེད་ན་རྙེད་པས་ཆོག། དེ་ནི་སེམས་ཉིད་རིན་ཆེན་གཏེར། ཟ་རུ་མེད་ན་འགྲངས་པས་ཆོག། དེ་ནི་རྣམ་གྲོལ་ཏིང་འཛིན་ཟས། བཏུང་དུ་མེད་ན་ངོམས་པས་ཆོག། དེ་ནི་བྱང་སེམས་བདུད་རྩིའི་ཆབ། རང་རིག་ཙམ་གྱི་ཡེ་ཤེས་འདི། ངག་ཏུ་བརྗོད་པའི་ལམ་མ་ཡིན། ཉན་ཐོས་བྱིས་པའི་ཡུལ་མིན་ཏེ། རྟོག་གེ་པ་ཡང་སྤྱོད་ཡུལ་མིན། བསྐུར་ཐོབ་མེད་པའི་དོན་རྟོགས་ན། དབང་གི་མཆོག་ཀྱང་དེ་ལ་བྱ། མཐོ་དམན་མེད་པའི་དོན་རྟོགས་ན། ས་ཡི་མཆོག་ཀྱང་དེ་ལ་བྱ། བགྲོད་དུ་མེད་པའི་དོན་རྟོགས་ན། ལམ་གྱི་མཆོག་ཀྱང་དེ་ལ་བྱ། སྐྱེ་ཤི་མེད་པའི་དོན་རྟོགས་ན། རྒོད་པའི་མཆོག་ཀྱང་དེ་ལ་བྱ། གཞལ་དུ་མེད་པའི་དོན་རྟོགས་ན། ཚད་མའི་མཆོག་ཀྱང་དེ་ལ་བྱ། ཆེ་ཆུང་མེད་པའི་དོན་རྟོགས་ན། ཐེག་པའི་མཆོག་ཀྱང་དེ་ལ་བྱ། བཟང་ངན་མེད་པའི་དོན་རྟོགས་ན། ཐབས་ཀྱི་མཆོག་ཀྱང་དེ་ལ་བྱ། གཉིས་སུ་མེད་པའི་དོན་རྟོགས་ན། ལྟ་བའི་མཆོག་ཀྱང་དེ་ལ་བྱ། དམིགས་གཏད་མེད་པའི་དོན་རྟོགས་ན། སྒོམ་པའི་མཆོག་ཀྱང་དེ་ལ་བྱ། བླང་དོར་མེད་པའི་དོན་རྟོགས་ན། སྤྱོད་པའི་མཆོག་ཀྱང་དེ་ལ་བྱ། རྩོལ་སྒྲུབ་མེད་པའི་དོན་རྟོགས་ན། འབྲས་བུའི་མཆོག་ཀྱང་དེ་ལ་བྱ། དེ་འདྲའི་དོན་དང་མི་ལྡན་པའི། ཐོས་པས་དྲེགས་པའི་སྟོན་ཆེན་དང་། ཚིག་གིས་སྙན་པའི་མཁས་པ་དང་། སྤོང་ལེན་བྱེད་པའི་སྒོམ་ཆེན་གསུམ། གྲོལ་དུ་རེ་སྟེ་བཅིངས་པར་མཆིས། གཉིས་འཛིན་ཐག་པས་བཅིངས་པར་མཆིས། ཐར་དུ་རེ་སྟེ་བཟུང་བར་མཆིས། གཟུང་འཛིན་ལྕགས་ཀྱུས་བཟུང་བར་མཆིས། ཐོན་དུ་རེ་སྟེ་བྱིང་བར་མཆིས། ཁམས་གསུམ་འཁོར་བར་བྱིང་བར་མཆིས། ཞེས་གསུངས་པས། ལོ་དོན་གྱི་ཁེངས་དྲེགས་སྤངས་ནས་ཕྱག་འཚལ་བ་དང་ཆོས་ཞུ་བ་མ་བྱུང་བ་མ་གཏོགས། རྗེ་བཙུན་ལ་མི་ཕྱེད་པའི་དད་པ་ཐོབ་སྟེ། སྔར་གྱི་རྩོད་པ་རྣམས་དོན་གྱི་རྩོད་པར་འདུག་པས། ཁྱེད་རྒྱལ་དང་ཟེར་དག་ཕུལ་ནས་ལོག་སྟེ། ད་ལོ་ལ། ལོག་སྟེ་ད་ལོ་ལ། མི་ལ་ཟེར་བ་བཞིན་འོ་སྐོལ་མཚན་ཉིད་པ་རྣམས་ཀྱི་སྐྱོ་ཤས་དང་ངེས་འབྱུང་དག་སྣང་མེད་པའི་ཤེས་རྒྱ་འདི་ཐར་པ་ཐོབ་པའི་གྲོགས་སུ་འགྲོའམ་གེགས་སུ་འགྲོ་མི་ཤེས་པར་འདུག། མི་ལའི་མངོན་ཤེས་དང་རྫུ་འཕྲུལ་གྱི་གྲུབ་རྟགས་རྣམས་ལ་མིག་འཕྲུལ་ཡིན་བྱས་པས། ང་ནི་འགྱོད་པ་སྐྱེས་ཤིང་ཡིད་ཆེས་སྨྲས་པས། ད་ལོ་ན་རེ་ཁྱོད་རང་ཡིད་ཆེས། ཁྱོད་རང་ཡིད་ཆེས། སྤྱོད་པ་ཆུང་བ་དང་། ཆོས་ཀྱི་བདག་ངན་པ་རང་ཡིན་མོད། ང་ནི་ཁོའི་མངོན་ཤེས་དང་རྫུ་འཕྲུལ་རྣམས་འབྱུང་པོ་ཆེན་པོ་ཞིག་གི་རྗེས་སུ་བཟུང་འདུག་སྙམ་པ་མ་གཏོགས་ཆོས་མཐོང་སྤུ་ཙམ་ཞིག་ཀྱང་མེད་ཅིང་། ངས་བུད་མེད་ལ་མི་ཚངས་སྤྱོད་བྱས་པ་ཡང་མེད་ཟེར། ལོག་ལྟའི་ངང་ལ་ཤི་བས། ནང་གི་ནོར་ལ་ཆགས་ཏེ་གདོན་ཆེན་པོ་འཇིགས་སུ་རུང་བ་ཞིག་ཏུ་སྐྱེས་ནས། མནར་སྤང་བྱེད་པ་ཞིག་བྱུང་། རྗེ་བཙུན་གྱི་ཞལ་ནས་ང་ལ་ངན་འབྲེལ་བྱས་པས་ད་ལོའི་འཁོར་བ་མཐའ་ཅན་དུ་འགྱུར་གསུངས། ངོ་མ་རྗེ་བཙུན་ལ་སྐུར་བ། རྗེ་བཙུན་ལ་སྐུར་བ། ག་རེ། སྐུར་བ་བཏབ་མིན་སྟོན་པ་རྣམས་ཀྱི་ཉེས་པ་ཆད་དོ། ཉེས་པ་ཆད་དོ། ལོ་དོན་ཕྱིས་རྗེ་བཙུན་གྱི་ཞབས་ལ་གཏུགས་ནས་བསྒོམས་པས་ཉེ་བའི་སྲས་སྟོན་སྒོམ་ལྔའི་ཡལ་བར་གྱུར་པ་ཞིག་བྱུང་བའི་ལོ་རྒྱུས་འོག་ན་གསལ་ལོ། ཕྲག་དོག་གི་རྩོད་པ་རྫུ་འཕྲུལ་དང་ནུས་པས་བཟློག་པའི་སྐོར་རོ། ཡ་ད་ག་རེ་སོང་། རྩ་བའི་ལྟུང་བར་རྒྱལ་བས་གསུངས་ཞེས་སོ། ལས་དང་པོ་པའི་ལྟུང་བ་བརྒྱད་ལས་དང་པོ་ནི། བློ་སྦྱངས་མ་སྦྱངས་སེམས་ཅན་ལ་སྟོང་པ་ཉིད་ནི་བརྗོད་པ་དང་བཅས་དང་ཞེས་དེ་བས་ཡོངས་སུ་སྦྱང་བ་མ་སྦྱངས་པ་ལ་སྟོང་པ་ཉིད་བརྗོད་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ལས་ཕྱིར་ལོག་ནའོ། གཉིས་པ་ནི་སངས་རྒྱས་ཉིད་ལ་ཞུགས་པའི་རྟགས་འདི་དེ་ཡིན་ད། ག་རེ་ཟ་དེ། བསླབ་བཏུས་ཟིན་བྲིས། གཉིས་པ་ནི་སངས་རྒྱས་ཉིད་ལ་ཞུགས་པ་ན་ད་རྩ་ལྟུང་ལས་དང་པོ་པའི་ལྟུང་བ་རྩ་ལྟུང་བརྒྱད་གསུང་ཡག་གི་ད་རྩ་ལྟུང་གཉིས་པ། སངས་རྒྱས་ཉིད་ལ་ཞུགས་པ་དང་རྫོགས་པའི་བྱང་ཆུབ་ཐོབ་པ་དང་ཞེས་ཏེ། ཁྱོད་ཀྱིས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པར་མི་ནུས་པས་ཁྱོད་ཀྱིས་སངས་རྒྱས་ཉིད་ཐོབ་པར་མི་རིགས་ཀྱི། རང་ཉིད་ཀྱིས་ཉེ་བར་ཞི་བ་སྒྲུབས་ཤིག་ཅེས་སྨྲས་པ་ཕ་རོལ་པོའི་དོན་གོ་ནའོ། ད་བརྒྱད་ཀྱི་གསུམ་པ་ནི་སོ་སོར་ཐར་པ་ཡོད་པ་ཐེག་པ་ཆེ་ལ་སྦྱོར་བ་དང་ཞེས་ཏེ་སོ་སོར་ཐར་པ་དང་འདུལ་བའི་ཚུལ་དྲུག་ལ་བསླབ་པས་འཚང་རྒྱ་བར་མི་ནུས་ཀྱི། ཐེག་ཆེན་ཕོག་ཤིག་ཅེས་སྨྲས་པ་ཕ་རོལ་པོའི་གོ་ནའོ། བཞི་པ་ནི། སློབ་པའི་ཐེག་པའི་ཆ་ལ་སོགས་སྤོང་བར་འགྱུར་བ་མི་ཤེས་ཟེར། ཕ་རོལ་ཏུ་ཡང་འཇུག་ཏུ་བཞེད་དེ། ཁྱོད་ཀྱིས་ཉན་ཐོས་ཀྱི་ཐེག་པའི་གཏམ་མ་ཉན་ཞིག་མ་ཀློག་ཅིག་གཞན་དག་ལ་ལུང་མ་འབོག་ཞིག་ཉན་ཐོས་ཀྱི་ཐེག་པའི་གཏམ་ཆོབ་ཤིག་དེས་ནི་ཁྱོད་ཀྱིས་འབྲས་བུ་ཆེན་པོ་རྙེད་པར་མི་ནུས་ཀྱི། ཁྱོད་ཀྱིས་ཉོན་མོངས་པ་མཐར་འབྱིན་པར་མི་ནུས་ཀྱི། ཐེག་པ་ཆེན་པོ་ཉིད་ལ། ཐེག་པ་ཆེན་པོ་ཉིད་ལ་དད་པར་གྱིས་ཤིག་ཅེས་པ་ལ་སོགས་པ་སྨྲས་པས་ཕ་རོལ་པོས་གོ་ན་རང་ཉིད་ལ་དང་། ཕ་རོལ་པོས་རང་ཉིད་སྨྲས་པ་བཞིན་དུ་ལྟ་བ་བླངས་ན་གཉིས་ཀ་ལ་འགྱུར་རོ། ལྔ་པ་ནི། རང་གི་ཡོན་ཏན་བརྗོད་པ་དང་རྙེད་པ་དང་ནི་བཀུར་སྟི་དང་ཚིགས་བཅད་རྒྱུ་ཡིས་གཞན་སྨོད་དང་བཞི་སྟེ་སྡོམ་པ་20་པའི་ཕམ་པ་དང་པོ་དང་འདྲའོ། དྲུག་པ་ནི། བདག་ནི་ཟབ་མོ་བཟོད་པ་འོ་ཞེས་ལོག་པ་ཉིད་ནི་སྨྲ་བ་དང་ཞེས་ཏེ་ལས་དང་པོ་པའི་བྱང་ཆུབ་སེམས་དཔའ་དག་མདོ་སྡེ་ཟབ་མོ་སྟོང་པ་ཉིད་དང་ལྡན་པ་ཐེག་པ་ཆེན་པོའི་མདོ་སྡེ་དེ་དག་འཛིན་ཅིང་གཞན་དག་ལའང་རབ་ཏུ་སྟོན་ཏེ། ཆོས་འདི་དག་ནི་ཁོ་བོ་ཉིད་ཀྱིས་བློས་རྟོགས་ནས་སྙིང་རྗེ་བས་དེ་བཞིན་དུ་ཁྱོད་ལ་བསྟན་གྱི། ཁྱོད་ཀྱིས་ཀྱང་སངས་རྒྱས་ཀྱི་ཆོས་ཟབ་མོ་རྣམས་ལ་མངོན་སུམ་དུ་གྱུར་པས་དེ་ལྟར་སྒོམས་ཤིག་དེ་ལྟར་བྱས་ན་ཁྱོད་ད་ལྟ་ཁོ་བོ་བཞིན་དུ་ཡེ་ཤེས་མཐོང་བར་འགྱུར་རོ་ཞེས་སྨྲས་ནའོ། བདུན་པ་ནི། དགེ་སྦྱོང་ཆད་པས་གཅོད་འགྱུར་ལ། དཀོན་མཆོག་གསུམ་གྱི་འཇིགས་བྱེད་དང་། སྦྱིན་པ་ལེགས་པར་སྤྱད་པ་དང་ཞེས་ཏེ། འདི་ནི་མདོ་བཞིན་དུ་ཤེས་པར་བྱའོ། འདིའི་རྩ་ལྟུང་བྱུང་བའི་གང་ཟག་ནི་ཆད་པས་གཅོད་པའི་བློན་པོ་དང་། དགེ་སྦྱོང་ཉིད་ཡིན་ནོ། བརྒྱད་པ་ནི་ཞི་གནས་འདོར་བར་བྱེད་པ་དང་། རྣལ་འབྱོར་པ་ལོག་སྤྱོད་དང་། ཁ་ཏོན་བྱེད་དང་སྦྱིན་པ་དང་ཞེས་ཏེ། མདོ་བཞིན་དུ་ཤེས་པར་བྱའོ། ལྟུང་བ་བྱུང་བའི་གང་ཟག་ནི། ཁྲིམས་ངན་འཆའ་བའི་རྒྱལ་པོ་དང་། ཁྱིམ་པའི་མདུན་དུ་དགེ་སློང་སྤོང་བ་ལ་བརྩོན་པའི་སྐྱོན་བརྗོད་པའི་དགེ་སྦྱོང་དང་། ཡང་དག་འཇོག་པའི་ལོངས་སྤྱོད་ལེན་པའི་ཁ་ཏོན་པ་དང་གསུམ་ལས། དང་པོ་ལ་བྱུང་ལ་ཕྱི་མ་གཉིས་གང་ལའང་སྤྱད་དོ། འདི་དག་གིས་ངེས་པར་འབྱུང་བ་ནི་དེ་དག་རྩ་བའི་ལྟུང་བ་སྟེ། སེམས་ཅན་དམྱལ་བ་ཆེན་པོའི་རྒྱུ་རྨི་ལམ་འཕགས་པ་ནམ། རྨི་ལམ་འཕགས་པ་མཁའ་ཡི་སྙིང་པོའི་མདུན་དུ་བཤགས་ཏེ་མདུན་དུ་འདུག་སྟེ་བཤགས་པར་བྱ་ཞེས་སོ། མཆན་ཞིག་ཏུ་སྐྱོན་བརྗོད་མཁན་དང་ལེན་མཁན་གཅིག་པ་འདྲ། མཆན་ཞིག་ཐབས་ལ་མཁས་པའི་མདོ་ནས་འབྱུང་བ། ཡང་དེ་བཞག་བཞག་ན་དེ་བྱས། ད་བསླབ་བཏུས། བསླབ་བཏུས་ད་འདི་ག་རེ་ཟེར་ཏེ། དེ་བཞིན་དུ་བྱས་ཏེ་རིགས་ཀྱི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ལས་དང་པོ་པ་རྣམས་ཀྱི་རྩ་བའི་ལྟུང་བ་བརྒྱད་དེ། རྩ་བའི་ལྟུང་བ་དེ་དག་གིས་པའི་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ལས་དང་པོ་པ་འཁྲུལ་པ་རྣམས་དགེ་བའི་རྩ་བ་སྔོན་བསྐྱེད་པ་ཐམས་ཅད་ཐལ་བར་ལོག་སྟེ་ཕམ་པར་འགྱུར་ཞིང་། ལྷ་དང་མིའི་ཐེག་པ་ཆེན་པོའི་བདེ་བའི་གནས་ལས་པའི་སྡུག་བསྔལ་ངན་སོང་དུ་རིང་བར་འགྱུར་རོ། ཡུན་རིང་པོ་འཁོར་བ་ན་འཁོར་བར་འགྱུར་རོ། དགེ་བའི་བཤེས་གཉེན་དམ་པ་འགྲུབ་པར་འགྱུར་རོ། བརྒྱད་གང་ཞེ་ན། སེམས་ཅན་གང་དག་སྔོན་ཉེས་པར་སྤྱད་པའི་རྒྱུས་སྙིགས་མ་ལྔ་དང་ལྡན་པ་ཉོན་མོངས་པ་ཅན་གྱི་འཇིག་རྟེན་སྐྱེ་བའི་ཁམས་བདེ་བའི་སྐྱེ་བ་དེ་དང་ལྡན་པའི་དགེ་བའི་རྩ་བ་དང་ལྡན་པའི་དགེ་བའི་བཤེས་གཉེན་དམ་པ་བསྟེན་ནས་ཐེག་པ་ཆེན་པོའི་ཆོས་ཟབ་པ་འདི་ཉན་ཏོ། རིགས་ཀྱི་བུ། བློ་ཆུང་ངུ་དེ་དག་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་ཏུ་སེམས་བསྐྱེད་པར་བྱེད་ལ། དེ་དག་གི་ནང་ན་གཞན་གསུམ་ལས་དང་པོ་པ་གང་དག་སྟོང་པ་ཉིད་དང་ལྡན་པའི་མདོ་སྡེ་མཆོག་ཏུ་ཟབ་པ་འདི་ཉན་པ་དང་ལུང་ནོད་པ་དང་ཀློག་པ་དང་ཁ་ཏོན་བྱེད་པ་དེ་དག་ཇི་ལྟར་ཐོས་པ་དང་ཇི་ལྟར་ཆུབ་པར་བྱེད་པ་དེ་དག་སྔ་མའི་བློ་དང་འདྲ་བར་གཞན་དག་གི་མདུན་དུ་དོན་བཟང་པོ་དང་ཚིག་བཟང་པོ་རྒྱས་པར་བྱེད་ཅིང་རབ་ཏུ་སྟོན་ལ། དེ་དག་ནི་མི་ནན་ཏན་དུ་མ་བྱས་པའི་ཆོས་སོ་སོའི་སྐྱེ་བོ་དག་སྟེ། མཉན་ནས་སྐྲག་ཅིང་དངངས་ཏེ་དངང་བར་འགྱུར་ཞིང་། དེ་དག་དངངས་ནས་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་ཀྱི་སེམས་ལས་ཕྱིར་ལོག་སྟེ་ཉན་ཐོས་ཀྱི་ཞབས་ལ་སྨོད་ན། འདི་ནི་བྱང་ཆུབ་སེམས་དཔའི་ལས་ཐོབ་པའི་རྩ་བའི་ལྟུང་བ་དང་པོ་སྟེ། རྩ་བའི་ལྟུང་བ་དེ་ཡི་རིགས་ཀྱི་བུ་དེ་མི་དགེ་བའི་རྩ་བ་སྔོན་བསྐྱེད་པ་ཐམས་ཅད་ལ་བ་ཐལ་བར་ལོག་སྟེ་ཕམ་པར་འགྱུར་ཞིང་མཐོ་རིས་དང་ཐར་པའི་བདེ་བ་ལ་བདེ་བའི་གནས་ལེན་པའི་ལྟུང་བ་དང་། དེ་བཞིན་གྱི་སེམས་ཀྱང་བསླུས་ཤིང་ངན་སོང་དུ་འགྲོ་བར་འགྱུར་རོ། དེ་ལྟར་ན་བྱང་ཆུབ་སེམས་དཔའ་སེམས་ཅན་གཞན་དག་གང་དག་སེམས་གཞན་རྣམས་ཀྱི་བསམ་པ་དང་བག་ལ་ཉལ་ཤེས་པར་བྱས་ལ། བསམ་པ་ཇི་ལྟ་བ་བཞིན་དུ་སེམས་ཅན་རྣམས་ལ་བག་གིས་ཆོས་བསྟན་པར་བྱ་སྟེ། བྱིས་པ་ཆུང་ངུ་ནས་ཨེ་ནི་ཡང་ཅིག་ག་ཚོད་དཔེར་ན་ནད་པ་ཅིག་ཡང་གཟུགས་པོ་གསོ་ཡག་ལ་ཡང་ཁོ་ག་ལེ་ག་ལེ་ལ་ཁོ་རའི་ཨེ་ནི་གཟུགས་པོའི་འཇུ་ཚུལ་འཇུ་ཚུལ་གྱི་སྟོབས་ཆེ་སྤྲད་ནས་ཡང་གསོ་དགོས་པ་དང་བྱིས་པ་ཆུང་ངུ་གསོས་པ་ནང་བཞིན་ཡིན་པ་རེད། ཟབ་མོའི་ཆོས་བློ་མ་སྦྱངས་པ་ཅིག་ལ་ཡང་དང་པོ་ནས་བསྟན་པ་ཡིན་ན་ཁོ་ཕན་རྒྱུའི་ཚབ་ལ་ཁོ་ཡིན་ན་ལོག་ལྟ་སྐྱེ་ཡག་འདྲ་བོ་མ་དད་པ་སྐྱེ་ཡག་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་བག་གིས་ཆོས་བསྟན་པར་བྱ་སྟེ། དཔེར་ན་རྒྱ་མཚོ་ཆེན་པོ་བག་གིས་འཇུག་པ་བཞིན་ནོ། དེ་བཞིན་དུ་བྱ་སྟེ་བས་གཞན་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པ་འགའ་ཞིག་ཏུ་མ་འདི་སྐད་དུ་ཁྱོད་ཀྱིས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱོད་པ་སྤྱད་པར་མི་ནུས། ཁྱོད་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པར་འཚང་རྒྱ་བར་མི་ནུས་ཀྱི། ཁྱོད་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་མྱུར་དུ་སེམས་བསྐྱེད་ཅིག་དེས་ན་ཁྱོད་འཁོར་བ་ལས་ངེས་པར་འབྱུང་ངོ་ཞེས་སྨྲས་པ་འདི་ནི་བྱང་ཆུབ་སེམས་དཔའ་ལས་ཐོབ་པའི་རྩ་བའི་ལྟུང་བ་གཉིས་པ་སྟེ། ད་མི་ལ་མཐོང་ཆུང་སོགས་བྱས་བྱས་གཅིག་བྱས་ན་བསམ་པ་དག་རྣམ་དག་ཡིན་འགྲོ་སྟེ་ཐེག་ཆེན་ལས་ལྡོག་ནས། ཨེ་ནི་བ་དེ་འདྲའི་གི་ལམ་ལ་བཀྲིས་ན་རྩ་ལྟུང་། གཞན་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པ་ཁ་ཅིག་ན་འདི་སྐད་དུ། ཀྱེ་སོ་ཐར་པ་དང་འདུལ་བའི་ཚུལ་ཁྲིམས་བསླབ་པ་ལེགས་པར་བསྲུངས་པས་ཅི་ཞིག་བྱ། ཁྱོད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ལ་ཐེག་པ་ཆེན་པོ་ལྷོགས་ཤིག་དང་། དེས་ན་ཁྱོད་ཀྱིས་ཉོན་མོངས་པའི་རྐྱེན་གྱིས་པའི་ལུས་དང་ངག་དང་ཡིད་རྣམས་ཀྱིས་མི་དགེ་བའི་ལས་གང་བསྒྲུབས་པ་དེ་དག་རྣམ་པར་སྨིན་པར་མི་འགྱུར་བར་དག་པར་འགྱུར་རོ་ཞེས་སྨྲ་བ་འདི་ནི་བྱང་ཆུབ་སེམས་དཔའི་ སོ་ཐར་སྤོང་བ་ཟེར་དེ་ཡིན་པ་རེད། བྱང་ཆུབ་སེམས་འབེབས་པའི་ལས་དང་པོ་པའི་རྩ་བའི་ལྟུང་བ་གསུམ་པོ་དེ་གོང་དུ་ཇི་སྐད་སྨོས་པའི་བར་དུ་རོ། རིགས་ཀྱི་བུ་གཞན་ཡང་བྱང་ཆུབ་ལས་དང་པོ་པ་ཁ་ཅིག་ལ་འདི་སྐད་དུ་རིགས་ཀྱི་བུ་དག་ཁྱེད་ཉན་ཐོས་ཀྱི་ཐེག་པའི་གཏམ་མ་ཉན་ཅིག་མ་ཀློག་ཅིག་གཞན་དག་ལུང་མ་འབོག་ཅིག་ཉན་ཐོས་ཀྱི་ཐེག་པའི་གཏམ་ཆོབས་ཤིག་དེས་ནི་ཁྱོད་ཀྱིས་འབྲས་བུ་ཆེན་པོ་རྙེད་པར་མི་འགྱུར་ཞིང་ཞེས་དེ་ནི་ཁྱོད་ཉོན་མོངས་པ་མཐར་ཕྱིན་པར་མི་ནུས་ཀྱི་མི་ཐེག་པ་ཆེན་པོའི་གཏམ་འདི་ཉིད་ལ་དད་པ་གྱིས་ཤིག་ཐེག་པ་ཆེན་པོ་ཉོན་ཅིག་ཐེག་པ་ཆེན་པོ་ཀློགས་ཤིག་གཞན་དག་ལ་ཡང་ལུང་ཕོག་ཤིག་དང་། དེ་ན་ཁྱོད་ཀྱིས་མི་ངན་འགྲོ་ངན་སོང་གི་ལས་དང་ཞིག་དབང་གྱུར་ན་བླ་མ་ཡང་དག་རྫོགས་པའི་བྱང་ཆུབ་ཏུ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་འགྱུར་རོ་ཞེས་སྨྲས་ལ། གལ་ཏེ་དེ་དག་གིས་དེའི་ཚིག་གི་བཞིན་དུ་ཉན་ཏེ་འདི་འདྲ་བའི་ལྟ་བར་གྱུར་པ་ལ་ནི་གཉིས་ཀ་ལ་རྩ་བའི་ལྟུང་བར་འགྱུར་ཏེ་དེ་ནི་བྱང་ཆུབ་སེམས་དཔའི་ལས་དང་པོ་པའི་རྩ་བའི་ལྟུང་བ་བཞི་པའོ། གཞན་ཡང་བྱང་ཆུབ་སེམས་དཔའི་ལས་དང་པོ་པ་དག་ཅི་གཉིས་བྱེད་པ་ཡིན་ཏེ་གཞན་དུ་སྟོན་ཅིང་བརྗོད་པ་དང་སྒྲ་དང་ཚིགས་སུ་བཅད་པ་དང་ཐོབ་པ་དང་བཀུར་སྟི་བྱས་ཏེ་ཐེག་པ་ཆེན་པོ་འདི་ཚིག་ཏུ་འདོན་པ་དང་དགའ་ལྡན་མཆོག་ཏུ་ཀློག་པ་དང་སྟོན་པ་དང་ཐོས་པ་ཙམ་གཞན་ལ་ཡང་སྟོན་ལ་འདི་སྐད་དུ་བདག་ནི་ཐེག་པ་ཆེན་པོ་པ་ཡིན་གྱི་གཞན་ནི་མ་ཡིན་ནོ་ཞེས་ཡང་མ་བརྗོད་གཞན་དག་གི་ཕ་རོལ་པོ། གང་དག་ལེགས་པའི་ལོངས་སྤྱོད་དང་ཡོངས་སུ་སྤྱོད་པ་རྙེད་པར་གྱུར་པ་དེ་ཉིད་ཀྱིས་ཐོབ་པ་དང་བཀུར་སྟིའི་ཕྱིར་དེ་དག་གཞན་ལ་ཕྲག་དོག་བྱས་ཏེ་དེ་དག་ཁྲོ་བོར་འགྱུར་ཏེ་དེ་དག་གིས་བསྔགས་པ་མ་ཡིན་པ་བརྗོད་དོ་སྨོད་དོ་བཤུང་བ་རྣམ་པར་སྨོད་དོ། དེ་དག་ལ་མ་འདུས་པ་དེ་རྣམས་ལ་ཡང་ཕྲག་དོག་གི་རྒྱུས་བདག་བསྟོད་ཅིང་མི་མཆོད་བླ་མ་བདག་ཉིད་ལ་གྲོགས་སུ་དེའི་ཕྱིར་དེ་དག་དངོས་པོ་དེ་ཕམ་པར་འགྱུར་ཏེ་ཐེག་པ་ཆེན་པོའི་བདེ་བ་ལས་ལྷུང་སྟེ་དེ་དག་ལ་ལྕི་བ་ཆེན་པོའི་ལྟུང་བ་དེ་འབྱུང་ཞིང་། དེ་ན་ངན་སོང་དུ་འགྲོ་བར་འགྱུར་རོ། དཔེར་ན་མི་ལ་ལ་ཞིག་གིས་རིན་པོ་ཆེའི་གླིང་དུ་འགྲོ་བར་གྱུར་ནས་གྲུ་ལས་རྒྱ་མཚོར་འཇུག་པ་ལ་བ་དེ་རྒྱ་མཚོ་ཆེན་པོའི་ནང་དུ་འདུག་པ་བདག་ཉིད་ཀྱི་གྲུ་བཤིག་ནས་དེ་ཉིད་དུ་འཆི་བར་འགྱུར་བ་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པ་ཐེག་པ་ཆེན་པོའི་རྒྱ་མཚོ་རུ་འཇུག་པར་འདོད་པ་གང་དག་ཕྲག་དོག་གི་རྒྱུས་དེ་དག་དེའི་རྨ་དེ་དེའི་རྐྱེན་ཡིན་པ་དེ་དག་དད་པས་གྲུ་བཤིག་སྟེ་ཤེས་རབ་ཀྱི་སྲོག་དང་བྲལ་བར་འགྱུར་རོ། དེ་ལྟར་ན་བྱང་ཆུབ་སེམས་དཔའ་ལས་དང་པོ་པ་བྱིས་པ་དེ་དག་ལ་ཕྲག་དོག་གི་རྒྱུ་དང་རྫུན་གྱི་རྐྱེན་གྱིས་ལྕི་བ་ཆེན་པོའི་ལྟུང་བ་འབྱུང་སྟེ། འདི་ནི་བྱང་ཆུབ་སེམས་དཔའ་ལས་དང་པོ་པའི་རྩ་བའི་ལྟུང་བ་ལྔ་པའོ། གཞན་ཡང་མ་འོངས་པའི་དུས་ན་ཁྱིམ་ན་གནས་པ་དང་རབ་ཏུ་བྱུང་བ་ལས་དང་པོ་རབ་ཏུ་བྱུང་བ་ལས་དང་པོ་པའི་བྱང་ཆུབ་སེམས་དཔའ་དང་པོ་བྱང་ཆུབ་སེམས་དཔའ་ནན་ཏན་དུ་བྱ་ངན་པ་མཁས་པ་སྐྱེས་བུ་ཆེན་པོའི་གཟུངས་དང་བཟོད་པ་དང་ཏིང་ངེ་འཛིན་གྱི་བསོད་ནམས་ལེགས་པར་སྦྱང་བ་བྱས་པ་རྣམས་ཀྱི་སྤྱོད་ཡུལ་འགྲོ་དོན་བཟང་པོ་སྟོང་པ་ཉིད་དང་ལྡན་པ་གང་ཡིན་པ་དེ་ཐེག་པ་ཆེན་པོའི་མདོ་སྡེ་འདི་དག་འཛིན་ཅིང་ཚིག་གི་དོན་ཀུན་དོན་ལ་དགའ་འདོད་བྱེད་ཅིང་གཞན་དག་ལ་ཡང་དེ་ལྟར་ལོག་པར་བྱེད་པ་རུ་མདོ་སྡེ་དང་ཆོས་འདི་དག་ནི་ཁོ་བོ་ཉིད་ཀྱིས་བློས་གཏོང་བ་ནི་ཁོ་བོ་སྙིང་རྗེ་བས་དེ་བཞིན་དུ་ཁྱོད་ལ་བ་དན་གྱི་ཡུལ་གྱི་རྒྱལ་ཁམས་ཅི་ནས་ཀྱང་འདི་སངས་རྒྱས་ཀྱི་ཆོས་ཟབ་མོ་རྣམས་ལ་མངོན་སུམ་དུ་མཐོང་བར་འགྱུར་བ་དེ་དག་སྒོམས་ཤིག་དེ་ལྟར་བྱས་ནས་ཁྱོད་དེ་ལྟར་ཁོ་བོ་བཞིན་དུ་ཡེ་ཤེས་རྟོགས་པར་འགྱུར་རོ་ཞེས་སྨྲ་ཡི། འདི་སྐད་དུ་ཁོ་བོས་མདོ་སྡེ་ཟབ་མོ་ཟབ་པ་འདི་ལྟ་བུ་འདི་བཀླགས་པ་ཙམ་གྱིས་བསྟན་པར་ཟད་ཀྱི་མངོན་སུམ་དུ་བྱས་ནས་ནི་མ་ཡིན་ནོ་ཞེས་ནི་མི་སྨྲ་སྟེ་མི་བསྙེན་པ་དང་བཀུར་སྟི་བྱས་ཏེ་བདག་འཚོང་ཞིང་དེའི་རྐྱེན་གྱིས་མི་དུས་གསུམ་དུ་གཤེགས་པའི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་བྱང་ཆུབ་སེམས་དཔའ་དང་འཕགས་པའི་གང་ཟག་ཐམས་ཅད་ཀྱི་སྤྱན་སྔར་ཉེས་པ་དང་བཅས་པ་ཡིན་ཏེ་ལྕི་བ་ཆེན་པོའི་ལྟུང་བར་འགྱུར་རོ། ཐེག་པ་ཆེན་པོའི་ལྷ་དང་བཅས་པའི་འཇིག་རྟེན་ལུས་པར་འགྱུར་རོ། དེ་ནི་ཉན་ཐོས་ཀྱི་ཐེག་པར་ཡང་མི་འགྱུར་ན་ཐེག་པ་ཆེན་པོ་ལ་འཇུག་པའི་ཁྱད་པར་ཐོབ་པ་ལྟ་སྨོས་ཀྱང་ཅི་དགོས། བླ་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་པ་ལྟ་སྨོས་ཀྱང་ཅི་དགོས། དཔེར་ན་མི་ལ་ལ་ཞིག་འབྲོག་དགོན་པ་ཆེན་པོར་ཆས་ལ་བཀྲེས་པ་དང་སྐོམ་པས་ཉེན་ནས་དེ་དེར་ཁ་ཟས་ཀྱི་མི་ཕྱིར་འབྲས་བུ་ཆེན་པོའི་ཤིང་ལ་མ་འཛེགས་ལ་བ་དྲིལ་བུ་སོགས་པ་དང་རོགས་པོ་སོགས་པ་མ་ཉམས་པར་འབྲས་བུ་ཆེན་པོའི་ཤིང་བོར་ཏེ། དུག་གི་ཤིང་ལ་འཛེགས་ནས་མི་དུག་ཤིང་གི་མེ་འབྲས་བུ་ཟོས་ལ་བ་ཟོས་ནས་ཉི་མ་ཕྱེད་པའི་དུས་བྱེད་པ་དང་གང་ཟག་དེ་ཡང་དེ་དང་འདྲ་བ་ཆེན་མོ་དེ་དག་རྙེད་པར་དཀའ་བའི་མི་རྙེད་ལ། རྙེད་ནས་ཀྱང་དགེ་བའི་བཤེས་གཉེན་ལ་བ་དེ་ལ་ཐེག་པ་ཆེན་པོ་ལ་བ་ཞུགས་པ་དེ་ལ་རྙེད་པ་དུ་མ་བུ་དེ་ཡོད་པའི་བདག་ལ་བ་དེ་ཅི་ཞིག་ན་བའི་འཇུག་པ་ཆེན་པོའི་ལྟུང་བ་དེ་ལྟ་བུ་འཇུག་པ་དེ་བའི་ལྟུང་བ་དེ་ལྟུང་བ་ལྕི་བ་དེ་བའི་མཁས་པ་ཐམས་ཅད་ཀྱིས་སྨད་པར་གྱུར་པ། ངན་སོང་དུ་འགྲོ་བ་མིའི་གང་ཟག་དེ་ལྟ་བུ་ནི་མི་ཇི་ལྟར་དང་བ་རུ་ཚོད་དང་ཞི་བོ་རེ་དང་མ་རེ་རུ་ཅི་ཞིག་པ་དེ་བ་ཞུགས་པ་མ་ཡིན་ནོ། གང་དེ་ལ་བ་དེ་བ་དེ་ནི་མཁས་པ་རྣམས་ཀྱིས་སྤང་བར་བྱ་བའི་ཕྱིར་ནི་འཇུག་སེམས་པའི་ལས་དང་པོ། ལས་དང་པོ་པའི་རྩ་བའི་ལྟུང་བ་དྲུག་པའོ། རིགས་ཀྱི་བུ་གཞན་མ་འོངས་པ་ན་སྐྱེ་རིང་ནོ་ཉོན་མོངས་དོན། འདོད་པ་དང་བླུན་པོ་འདོད་པ་དང་ཤོར་བ་འདོད་པ་དང་བླུན་པོ་མཁས་པ་ང་རྒྱལ་ཅན་ནོར་ཆེ་བ་ལོངས་སྤྱོད་ཆེ་བ་དང་ཆུང་ཆུང་ལ་སྦྱིན་པ་ལས་བཅོས་མིན་བསོད་ནམས་ཆེན་པོའི་དངོས་པོ་མང་པོ་བདག་ལ་གནང་སྟེ། གཏོང་བས་རྒྱགས་ཤིང་དྲེགས་པ་དེ་དག་ང་རྒྱལ་རྒྱགས་པ་དང་འདྲ་བ་དག་རྒྱལ་དེ་དང་ངན་སོང་རྒྱལ་དེ་དང་བྱེད་པའི་དབྱེན་བྱེད་ཅིང་དེ་དག་གིས་ནི་དེ་ནི་དགེ་སློང་རྣམས་ལ་ཆད་པས་གཅོད་དུ་འཇུག་པས་ཆད་པས་ནོར་འཕྲོག་ཏུ་འཇུག་སྟེ་མདོ་སྡེ་དགེ་སློང་དེ་དག་གིས་བྲམ་ཟེའམ། དགེ་སྦྱོང་དེ་དག་གང་ཟག་གིའམ་དགེ་འདུན་གྱིའམ་ཕྱོགས་གཅིག་མིན་དགེ་འདུན་གྱིའམ་མཆོད་རྟེན་དག་དགེ་སྦྱོང་རྣམས་རྐུ་རུ་བཅུག་ནས་དེ་དག་ལ་གསོག་ཏུ་འབུལ་དུ་འདོད་པ་དེ་དག་གིས་ཀྱང་རིགས་རྒྱལ་རིགས་དེ་དག་ལ་འབུལ་བར་འགྱུར་བ་དེ་དག་གཉིས་ཀ་ལ་བ་རྩ་བའི་ལྟུང་བར་འགྱུར་རོ། འདི་ནི་རྩ་བའི་ལྟུང་བ་བདུན་པའོ། རྒྱལ་རིགས་འདོད་པ་དེ་དག་ཀྱང་དགེ་སྦྱོང་རྣམས་ལ་རབ་ཏུ་གཏོང་འགྱུར་ཏེ་ཆོས་འདི་ལྟ་བུ་ནི་ཆོས་མ་ཡིན་པ་དང་ཆོས་པ་ནི་ཆོས་མ་ཡིན་པ་དང་འཇོག་པར་འགྱུར་རོ། མདོ་སྡེ་དང་འདུལ་བ་དང་བསླབ་པ་ལ་མི་ལྟ་ཞིང་ནག་པོ་བསྟེན་པ་དང་བྱ་བ་དེ་འཕགས་པ་དེ་བཞིན་གཤེགས་པའི་ཚུལ་དང་གཞུང་བརྒྱ་ཕ་རོལ་ཕྱིན་པའི་ལུགས་དང་ཐབས་ལ་མཁས་པའི་ལུགས་དང་མདོ་སྡེ་གཞན་དག་ལེགས་པའི་བསླབ་པ་བསྟན་པ་དེ་དག་ཀྱང་ང་སྤངས་ནས་མི་ཆོས་འདི་ལྟ་བུ་དང་ལྡན་པའི་དགེ་སློང་རྣམས་ལ་གཙོ་བོའི་ཕྱིར་བཀའ་ཁྲིམས་གང་གིས་མི་དགེ་སློང་རྣམས་ལ་བསླབ་པ་རུ་འཇུག་དང་ཞི་གནས་དང་ལྷག་མཐོང་མཐུན་པའི་རྣལ་འབྱོར་ཡིད་ལ་བྱེད་པ་དང་འཆང་བ་དང་གནས་པ་མངོན་དུ་གྱུར་པའི་ཁྲིམས་མི་འཆའ་བར་བྱེད་དོ། རྒྱུ་དེས་ན་དགེ་སློང་རྣམ་པ་གཉིས་པ་མ་ཤེས་པས་ཉོན་མོངས་པ་རྣམས་ཉེ་བར་ཞི་བར་མི་འགྱུར་ལ་བར་མི་འགྱུར་རོ། དེའི་ཚེ་མི་དགེ་སློང་དེ་དག་བསམ་ཉམས་པར་འགྱུར། ཚུལ་ཁྲིམས་ཉམས་པར་འགྱུར། ཆོ་ག་ཉམས་པར་འགྱུར། ལྟ་བ་ཉམས་པར་འགྱུར། དེ་ཅིའི་ཕྱིར་ཞེ་ན། སྒྱིད་ལུག་པ་དང་། སྒྱིད་ལུག་པར་འགྱུར་དང་། བྱ་བ་མ་འབྱོར་བ་དང་། དགེ་སྦྱོང་མ་ཡིན་པ་དགེ་སྦྱོང་དུ་ཁས་བླངས་པ་དང་། ཚངས་པར་སྤྱོད་པ་མ་ཡིན་པ་ཚངས་པར་སྤྱོད་པ་ཁས་བླངས་ཤིང་ལུང་བོང་ལྟར་སྤྱོད་པས་སོ། ཁས་འཆེ་ཞིང་ལུང་བོང་ལྟར། རེག་པར་བྱ་བའི་ཕྱིར་ཡོད་པ་དེ་དག་ལྷག་པར་རྒྱལ་རིགས་འཁོར་དང་བཅས་པས་བཀུར་སྟི་བྱས་པར་འགྱུར་རོ། རིམ་གྲོ་བྱས་རིམ་གྲོ་དང་མཆོད་པ་བྱས་པར་འགྱུར་རོ། དེ་དག་ཀྱང་ཁྱིམ་པ་རྣམས་ལ་དགེ་སློང་སྤོང་བ་ལ་བརྩོན་འགྲུས་ཀྱིས་བསྔགས་པ་མ་ཡིན་པར་སྤྱོད་པར་འགྱུར་རོ། རྒྱལ་རིགས་འཁོར་དང་བཅས་པ་དེ་ཡང་དགེ་སློང་སྤོང་བ་ལ་བརྩོན་པ་རྣམས་ལ་བར་དུ་ལྡང་བར་འགྱུར་རོ། འཆང་བར་འགྱུར་ཏེ། དགེ་སློང་དེ་ན་དགེ་སློང་སྤོང་བ་ལ་བརྩོན་པ་རྣམས་ཉེས་པའི་ལོངས་སྤྱོད་དང་ཉེ་བར་སྤྱོད་པ་གང་ཡིན་པ་དེ་མི་དགེ་སློང་ཁ་ཏོན་བྱེད་པ་ལ་དགའ་བ་རྣམས་ལ་སྦྱིན་པར་འགྱུར་རོ། གཉིས་ཀ་ལ་ཡང་རྩ་བའི་ལྟུང་བར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། དགེ་སློང་བསམ་གཏན་པ། དགེ་སློང་བསམ་གཏན་པ་ནི་ཞིང་དམ་པ་ཡིན་གྱི་ཀློག་པ་དང་ཞེ་ས་བྱེད་པ་ལ་མ་གནས་པ་དང་ཀློག་པ་ལ་བརྩོན་པ་ནི་བའི་ཏིང་ངེ་འཛིན་དང་གསུམ་དུ་བཟོད་པས་སམ། རྣམ་པ་གཉིས་པ་ནི་མདོ་རྒྱུད་མང་ཤིན་ཏུ་སྦྱིན་གནས་སུ་གྱུར་པའམ། གྱུར་པའམ་སྣོད་དུ་གྱུར་པ་དང་འཇིག་རྟེན་ལ་སྣང་བར་བྱེད་པའམ། ལམ་ཉེ་བར་སྟོན་པར་བྱེད་པའམ། ལས་ཡིན་པའི་ཕྱིར་ན་དབང་པོའི་ཞིང་ལས་མེད་སེམས་མེད་བྱ་བ་རྣམ་པར་གྲོལ་བ་དང་མྱ་ངན་ལས་འདས་པར་རིག་པའམ་འཇུག་པ་མ་ཡིན་པའི་ཕྱིར་ཏེ། རིགས་ཀྱི་བུ་བརྒྱད་པོ་དེ་དག་ནི་རྩ་བའི་ལྟུང་བའོ་ཞེས་གསུངས་སོ། ལྟུང་བ་བརྒྱད་དེ་བཤད། ཐབས་མཁས་པའི་མདོ་ལས་འབྱུང་བ་དང་། འདི་དག་གིས་ངེས་པར་འབྱུང་བ་ཡང་། མདོ་འདི་ལས་གསུངས་པ་དེ་མི་གལ་ཏེ་བྱང་ཆུབ་སེམས་དཔའ་དེ་དག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནམ་མཁའི་སྙིང་པོའི་མིང་ཐོས་ནས་ངན་སོང་དུ་ལྟུང་བས་འཇིགས་པའི་ཕྱིར་མཐོང་བར་འདོད་ཅིང་རྩ་བའི་ལྟུང་བ་བཤགས་པར་འདོད་ལ། གལ་ཏེ་དེ་དག་བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་ལ་ཕྱག་འཚལ་ཞིང་དེའི་མིང་ཡང་བརྗོད་ན། རིགས་ཀྱི་བུ་དེ་དག་གིས་མིང་བརྗོད་དུ་དགེ་བ་ཅི་ཡོད་པ་བཞིན་དུ་དེར་རང་གི་གཟུགས་ཀྱིས་གནས་པར་འགྱུར་ཏེ། བྲམ་ཟེའི་གཟུགས་ནི་མི་གཟུགས་ཀྱི་བར་གྱི་མདུན་དུ་གནས་པར་འགྱུར་རོ། བྱང་ཆུབ་སེམས་དཔའ་ལས་དང་པོ་པ་ཅན་ལ་ལྟུང་བ་ཇི་ལྟར་བྱུང་བ་དེ་དག་འཆགས་སུ་འཇུག་གོ། དེ་ཐབས་ལ་མཁས་པ་སེམས་དཔའ་དང་ཐེག་པ་ཆེན་པོ་ལ་ཐེག་པ་ཆེན་པོ་ལ་སྤྱད་པའང་ཉེ་བར་ཕྱིར་མི་ལྡོག་པའི་སའི་བར་ལ་ཡང་རབ་ཏུ་འཇོག་གོ། དེ་བཞིན་དུ་བྱང་ཆུབ་ཀྱི་རིགས་ལ་གསོལ་བ་འདེབས་པ་གང་ཡིན་པ་དེ་དག་མངོན་དུ་སྟོན་པར་མི་ནུས། བྱང་ཆུབ་སེམས་དཔའ་ལས་དང་པོ་པ་ཉེས་པ་དང་བཅས་པ་དེ་ཐོ་རངས་ལངས་ལ། ཤར་ཕྱོགས་སུ་བལྟས་ཏེ་འདུག་ལ་བདུག་པས་བདུག་པར་བྱ། ལྷའི་བུ་སྐྱ་རེངས་ལ་སོགས་བཟླས་པ་བྱ་སྟེ་ཚིག་དེ། ཚིག་གིས་འདི་སྐད་དུ། སྐྱ་རེངས་སྐྱ་རེངས་སྙིང་རྗེ་པོ། བསྐལ་པ་ཆེན་པོ་ཁྱོད་འཛམ་བུ་གླིང་དུ་ཤར་མ་ཐག་ཏུ་སྙིང་རྗེས་བདག་ལ་མཁས་པ་མཛད་དུ་གསོལ། བདག་ཉིད་ཀུན་སྙིང་རྗེ་ཆེན་པོ་དང་ལྡན་པ་ལ་ཡང་བདག་གི་མི་ཚིག་གིས་མྱུར་དུ་བསྐུལ་ཏེ་ཐུབ་པ་གང་གིས་བདག་ལྟུང་བ་འཆགས་པར་འགྱུར་བ་དང་། ཐེག་པ་ཆེན་པོ་ལྷོ་ལ་ཐོབ་པ་དང་ཞི་རུ་གཏོང་འགྱུར་བའི་ཐབས་དེ་དག་བདག་གིས་མི་ལུས་དོན་དུ་བྱེད་མེད་པ་དེའི་ཚེ་མེ་ཏོག་སྙིང་ལ་བྱ་སྟེ་འཛམ་བུ་གླིང་འདིར་སྐྱ་རེངས་ཤོར་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནམ་མཁའི་སྙིང་པོ་དང་འཕྲད་པར་འགྱུར་ཏེ། བྱང་ཆུབ་ལས་དང་པོ་པ་དེའི་རྨི་ལམ་དུ་དེའི་གཟུགས་སྐུ་མྱུར་དུ་གྲུབ་སྟེ་རྩ་བའི་ལྟུང་བ་དེ་དག་འཆགས་སུ་མི་འཇུག་གོ། དེ་ཐེག་པ་ཆེན་པོ་ཐབས་ཀྱིས་ཐབས་ཀྱིས་ཐབས་པར་བྱེད་པ་འདི་ལྟ་བུ་ཡང་དེ་འདྲ་ཐབས་པར་བྱེད་པ་ལ་མཁས་པ་དེ་མི་བྱང་ཆུབ་སེམས་དཔའ་སེམས་བྱང་ཆུབ་སེམས་དཔའ་ལས་དང་པོ་པ་དེས་དེ་ཉིད་ལ་བྱང་ཆུབ་ཀྱི་སེམས་མི་བརྗེད་པ་ཞིག་ཏུ་ཏིང་འཛིན་རྟོགས་པ་ཐེག་པ་ཆེན་པོ་ལ་བརྟན་པོ་གནས་པ་ཡང་འགྱུར་རོ། ཞེས་བྱ་བ་ལ་སོགས་པ་ཡིན་ནོ། ཡང་ན་མདོ་དེ་ཉིད་ལས་གསོལ་བ་འདེབས་པའི་སྔགས་སྔར་སྨོས་པ་གང་ཡིན་པ་དེའི་ཆོ་ག་འདི་བྱས་ཏེ། དེའི་ཆོ་ག་འདི་བྱས་ཏེ་ལན་འདི་སྐད་དུ་འབྱུང་ངོ་། དགོན་པའམ་ནགས་འདབ་བམ་བླ་གབ་མེད་པར་ཨ་ཀ་རོང་བ་རྒྱ་བོད་དང་བདུད་ཀྱི་རྗེས་སུ་འབྲང་བའི་དུག་ལ། ཐལ་མོ་སྦྱར་ཏེ་ཕྱོགས་དང་ཕྱོགས་མཚམས་ཀུན་ཏུ་ཡན་ལག་ལྔས་ཕྱག་བྱས་ལ་སྔགས་ཀྱི་ཚིག་འདི་ལྟར་བརྗོད་པར་བྱའོ། འདི་ལྟ་སྟེ། སུ་སཾ་ཤ་སུ་སཾ་ཤ་ཀ་རུ་ཎི་ཀ་ཙ་ར་ཙ་ར་བི་ཙ་ར་བི་ཙ་ར་ས་ཙ་ར་སན་ཙ་ར་ཀ་རུ་ཎི་ཀ་མུ་ར་མུ་ར་བེ་ཀ་ཏ་རི་མ་ཙ་ལི་བུ་ཙ་ཤ་ཏེ་ཀ་རུ་ཎི་ཀ་ཙིནྟ་མ་ཎི་པུ་ར་ཡ། ཀ་རུ་ཎི་ཀ་སརྦ་ཤ་མེ་སརྦ་སཏྭ་ཡ། ཨ་ཛ་ཏ་རི། བུ་གུང་སུ་སུ་བུ་གུང་སུ་བུ་གུང་རུ་དི་བི་བི་ཀ་གུ་དི་ཏི་དི་ཀི་ཏི་བི་ཀི་ཀམ་གུམ་པུ་ར་ཡ། ཀ་རུ་ཎི་ཀ་པུ་ར་ཡན་ཏུ་མ་མ་སརྦ་ཨ་ཤོ་སརྦ་པ་དན་ཙ་ཨ་ཤོ་ཀ་ག་ཏི་སྭཱ་ཧཱ། མ་ཕྱོགས་ནས་སྔ་མ་བཞིན་ནོ། ནས་དྲག་ཏུ་ངེས་པ་དང་། འཇིགས་པ་དང་ལྡན་ཡོ་བྱད་ཀྱིས་ཕོངས་པ་དང་བཅས་པའི་སྲོག་དང་ལོངས་སྤྱོད་སྒྲུབ་པའི་ཕྱིར་དུ་བྱའོ། གལ་ཏེ་རྒྱལ་རིགས་ལ་སོགས་པའི་བྱང་ཆུབ་སེམས་དཔའ་ཡིན་ན། ཇི་ལྟར་དེ་དག་ལྟུང་བ་ངེས་ཤིང་གཞན་དག་གིས་ནི་མ་ངེས་ཇི་སྟེ་དེ་དག་སྡོམ་པ་ཅན་མ་ཡིན་ན། དེ་དག་གིས་ལྟུང་བ་ཇི་ལྟར་རྣམ་པར་བྱང་ཆུབ་སྡོམ་པ་ཅན་མིན། བདག་ཉེས་པ་དེས་ཟིན་པར་ཡང་ཇི་ལྟར་འགྱུར་ཞེ་ན། འདི་ནི་ཉེས་པ་མེད་དེ། གང་དུ་གང་དག་ལ་མང་དུ་བྱུང་བ་དེ་དག་ལ་དེར་རང་གི་མིང་ནས་སྨོས་ཏེ་བསྟན་ནས་འཇིགས་པ་སྐྱེ་བའི་ཕྱིར་ལྡོག་གོ། ཐམས་ཅད་ཀྱི་ཕན་ཚུན་དུ་ལྟུང་བ་ཐམས་ཅད་སྤང་བར་བྱའོ། རང་བཞིན་གྱིས་ཁ་ན་མ་ཐོ་བ་ཆེ་བས་ན་གང་གིས་ཡང་དག་པར་མ་བླངས་ན་ཡང་སྐལ་བ་མེད་པ་དང་དགེ་བའི་རྩ་བ་ཆད་པར་འགྱུར་བས་དེའི་སྡོམ་པ་ཅན་དུ་ཤིན་ཏུ་ཆེར་འགྱུར་ཏེ་དེ་ལྟར་སྤྱད་པས་ཆོག་གོ། ཐབས་ལ་མཁས་པའི་མདོ་ལས་ཀྱང་རྩ་བའི་ལྟུང་བ་གསུངས་ཏེ། ད་ཡང་བསླབ་བཏུས་ཟིན་བྲིས་ཡིན་ད། བསླབ་བཏུས་ཟིན་བྲིས་ནང་ལ། ཐབས་ལ་མཁས་པའི་མདོ་ལས་བྱུང་བ་བྱང་ཆུབ་སེམས་ནི་ཡོངས་རྫོགས་དང་ཞེས་བྱ་བ་ལ་ནམ་མཁའི་སྙིང་པོའི་མདོ་ནས་གསུངས་པའི་ལྟུང་བ་འདི་ལ་འཕགས་པའི་ཡུལ་དུའང་རྩ་བའི་ལྟུང་བ་མི་ཤེས། རྩ་བའི་ལྟུང་བར་མི་ཤེས་པ་དང་ཞེས་པ་གཉིས་ལས། དང་པོ་ནི་གནས་བརྟན་བྱང་ཆུབ་བཟང་པོས་འདི་དག་ཐམས་ཅད་ཉེས་པ་ལྕི་བའི་རྩ་ལྟུང་དང་ཕྱོགས་མཐུན་པར་བཞག་གི་རྩ་ལྟུང་དངོས་མིན་པར་བཞེད། ཤཱནྟི་པས་དང་པོ་རྒྱལ་བློན་གྱི་དྲུག་པོ་རྩ་ལྟུང་མིན་ལ། ཕྱི་མ་ལས་དང་པོའི་བརྒྱད་པོ་རྩ་བའི་ལྟུང་བར་བཞེད་དོ། ད་ཞེས་པའི་ལུགས་ལ་གཉིས་པ་ལ་ཞི་བ་ལས་རྩ་བའི་ལྟུང་བ་བཞག་ཅིང་བསླབ་བཏུས་ཉིད་དུ་རྩ་བའི་ལྟུང་བ་འདི་དག་ཐམས་ཅད་བདེ་བླག་ཏུ་བླངས་ཤིང་བཟུང་བ་དང་། ཞེས་མདོར་བསྡུས་པ་དང་། དེར་མ་ཟད་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་རྩ་ལྟུང་དུ་བཞག་པ་རྣམས་ཕྱོགས་གཅིག་ཏུ་རྩ་བའི་ལྟུང་བ་ཞེས་དེ་དང་མཐུན་པ་སྤྱོད་འཇུག་གི་འགྲེལ་བྱེད་སྤྱི་འབྱུང་བློ་གྲོས་ཀྱིས་དེ་ཉིད་སོར་ན་བཞག་གོ། གཞན་ཡང་ཨ་བྷ་ཡ་ཀ་ར་ནག་པོ་པ་དགེ་བ་ལ་བི་བྷུ་ཏི་ཙནྡྲ་རྣམས་རྩ་བའི་ལྟུང་བར་བཞེད་དོ། འོ་ཟེར་འདུག་རྩ་བའི་ལྟུང་བར་བཞེད་དོ་ཟེར། ཐབས་ལ་མཁས་པའི་མདོ་ལས་ཀྱང་རྩ་བའི་ལྟུང་བ་གསུངས་ཏེ། རིགས་ཀྱི་བུ་གཞན་ཡང་བྱང་ཆུབ་སེམས་དཔའ་སོ་སོར་ཐར་པའི་བསླབ་པ་ལ་སློབ་ཅིང་བསྐལ་པ་བརྒྱ་སྟོང་དུ་རྩ་བ་དང་འབྲས་བུ་ཟ་བར་འགྱུར་ལ། སེམས་ཅན་རྣམས་ཀྱིས་ལེགས་པར་སྨྲས་པ་དང་ཉེས་པར་སྨྲས་པ་ཟོས་ཀྱང་ཉན་ཐོས་དང་རང་སངས་རྒྱས་དང་ལྡན་པའི་ཡིད་ལ་བྱེད་པས་གནས་ན། འདི་ནི་བྱང་ཆུབ་སེམས་དཔའི་ལྟུང་བ་ལྕི་བའོ། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་ཉན་ཐོས་ཀྱི་ཐེག་པ་ཅན་ལ་རྩ་བའི་ལྟུང་བ་བྱུང་ན་ཕུང་པོ་དེ་ཉིད་ཀྱིས་ཡོངས་སུ་མྱ་ངན་ལས་འདའ་བའི་སྐལ་བ་མེད་དོ། རིགས་ཀྱི་བུ་དེ་བཞིན་དུ་ལྟུང་བ་མ་ཆགས་ཤིང་ཉན་ཐོས་དང་རང་སངས་རྒྱས་ཡིད་ལ་བྱེད་པ་དེ་མ་སྤངས་ན་སངས་རྒྱས་ཀྱི་ས་ལ་ཡོངས་སུ་མྱ་ངན་ལས་འདའ་བའི་སྐལ་བ་མེད་དོ་ཞེས་འབྱུང་ངོ་། རྩ་བའི་ལྟུང་བ་དེ་དག་བདེ་བླག་ཏུ་བཟུང་བ་དང་འགའ་ཞིག་གི་ལུགས་གནས་པར་བྱ་བའི་ཕྱིར་བསྡུ་བའི་ཚིག་ལེའུར་བྱས་པ་དག་བརྗོད་པར་བྱའོ། སྐུ་གསུམ་གྱི་འཁོར་བ་འགྲོ་བའི་བཟང་དུ་དམ་པའི་ཆོས་ནི་སྤོང་བྱེད་པ། ཉེས་པ་དུག་པ་གསུམ་ནི་ཚུལ་ཁྲིམས་ཤེས་པའི་དགེ་སློང་རྣམས། མི་དག་དང་དག་དང་རྩ་དང་ཞུགས་པ་དང་རབ་ཏུ་བྱུང་ནས་མ་དག་གསང་སྔགས་ཞུགས་དང་ལོག་པར་ལྟ་བ་དུག་དང་གྲོགས་ལ་སོགས་པ་ཞུགས་དང་རྩ་ལྟུང་བ་ཞུགས་དང་ལྟུང་བ་བྱང་སེམས་མ་ཞུགས་སྟོང་ཉིད་ནི་ཞུགས་དང་སངས་རྒྱས་ཉིད་དུ་ཞུགས་དང་བཟོད་པའི་སེམས་ཞུགས་རྟོགས་པ་དང་། སོ་སོར་ཐར་པ་ཡོངས་པ་དང་ཐེག་པ་ཆེན་ལ་སྦྱོར་བ་དང་སློབ་པའི་ཐེག་པའི་ཆ་ལ་སོགས་སྤོང་བར་བགྱི་བ་མི་འདོད། ཕ་རོལ་ཏུ་ཕྱིན་ཚུལ་ཞུགས་དང་རང་གི་ཡོན་ཏན་ཞུགས་དང་རྙེད་པ་དང་ནི་བཀུར་སྟི་ཚིགས་བཅད་རྒྱུ་ཡི་ཤེས་པ་ནི་ཟབ་མོ་དང་ནི་ཟབ་མོ་བཟོད་པ་དབང་ཕྱུག་ལོག་པ་ཉིད་ནི་སྨྲ་བ་དང་། དགེ་སྦྱོང་འཆལ་པའི་སྤྱོད་འཇུག་དང་། དཀོན་མཆོག་གསུམ་བསྙེན་པའི་ཕྱིར་ཡང་བྱེད་པའི་དང་། སྦྱིན་པ་ལེན་པར་བྱ་བ་དང་། ཞི་གནས་ལྟ་བ་ཞུགས་དང་། ཡང་དག་སྤྱོད་པ་ལམ་དང་། མཁའ་འགྲོའི་སྤྱོད་ལ་ཞུགས་དང་། ཇི་ལྟར་བརྩམས་པའི་ལམ་དང་། སེམས་ཅན་དམྱལ་བ་ཆེན་པོའི་རྒྱུ། རྨི་ལམ་ནམ་མཁའ་རྨི་ལམ་འཕགས་པ་ན་རྨི་ལམ། རྨི་ལམ་འཕགས་མཁའ་སྙིང་པོ་ཡི། མདུན་དུ་བྱ་སྟེ་བཤགས་པར་བྱ་བ། བྱང་ཆུབ་སེམས་ནི་ཡོངས་རྫོགས་དང་། ཆགས་པ་དང་སེར་སྣ་དང་། མི་བཟད་བུད་མེད་དབང་བ་སྦྱིན་པ་མི་བྱེད་དང་། དྲི་མེད་འདོད་པའི་དགའ་བ་བྱེད་པ་ལ། སེམས་ཅན་ལ་ནི་མི་བཟོད་པ། ཁྲོས་པའི་སེམས་ཅན་བརྡེག་པ་དང་། ཉོན་མོངས་པ་དང་གཞན་མཐུན་པའི་ཆོས་དང་སྤྱོད་པ་སྤྱོད་པའོ། འཕགས་པ་ས་ཡི་སྙིང་པོའི་མདོ་ལས་ཀྱང་། ད་དེ། དེ་ནས་མ་དེ་སོ་དཀོན་མཆོག་གསུམ་གྱི་དཀོར་འཕྲོག་པ་ཕལ་པ་འབའ་ཡི་ལྟུང་བ་འདི་བཅས་པ་འདི་ལ་བཞི། ད་དེ་ནས་མ་རྩ་ལྟུང་དུ་གསུང་གི་ད། བསམ་པ་བཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ལས། དང་པོ་བཞི་ནི་ད་དེ་ཡིན་ད། བསླབ་བཏུས་ཟིན་བྲིས་ནང་ལ་གསུངས་བཞག་དང་པོ་བཞི་ནི་རྫས་ཀྱི་བདག་པོ་སངས་རྒྱས་དང་ལུང་དང་རྟོགས་པའི་ཆོས། དགེ་སློང་ཚུལ་ཁྲིམས་དང་ལྡན་པ་བཞི་ཡན་ཆད་ཡིན་པ། གསུམ་ཀའམ་གང་རུང་ལ་རང་ངམ་གཞན་གྱི་བསམ་པ་ཐག་པ་ནས་ཕུལ་བ་ངེས་པར་དཀོན་མཆོག་གསུམ་དབང་བའི་རྫས་ཡིན་པ་ཆོས་གོས་གསུམ་ལ་སོགས་པའི་དགེ་སྦྱོང་གི་རྟགས་མ་ཡིན་པ་ཚད་འཇིག་རྟེན་ན་རྫས་སམ་དངོས་པོར་བགྲང་བ་ཡན་ཆད་ཡིན་པ། བསམ་པ་རང་ངམ་མི་དབང་བར་ཤེས་པ། སྦྱོར་བ་རང་ངམ་གཞན་རྐུའམ་རྐུར་འཇུག་པ། མཐར་ཐུག་ཐོབ་བློ་སྐྱེས་པའི་སྐད་ཅིག་དང་པོ་ཉིད་དུ་རྩ་བའི་ལྟུང་བ་འབྱུང་ངོ་། དཀོན་མཆོག་གསུམ་གྱི་དཀོར་འཕྲོག་པ་ཕལ་པ་འབའ་ཡི་ལྟུང་བར་འདོད་ཟེར་བྱས། དགེ་འདུན་ལྟ་བུ་ལ་གཞན་གྱི་རྫས་བསྐུར་བ། དགེ་འདུན་ལ་མ་འཕྲོད་གོང་ལམ་དུ་བསྐུལ་ནའང་དེ་ཉིད་དུ་འགྱུར་རོ། དམ་པའི་ཆོས་ནི་སྤོང་བྱེད་པ་ཞེས་པ་ལ་བཞི་བསམ་པ་མཐར་ཐུག་གསུམ། དང་པོ་བཞི་ནི། སྟོན་པས་གསུངས་པའི་ཐེག་པ་གསུམ་མོ་གང་རུང་གི་སྡེ་སྣོད་ཡིན་པ། བསམ་པ་སྤོང་བའམ་འགོག་པར་འདོད་པ། མཐར་ཐུག་འདི་ནི་ཆོས་མ་ཡིན་ཞེས་སམ་འདི་ནི་སྟོན་པས་གསུངས་པ་མ་ཡིན་ཞེས་སྨྲས་པ་གཙོ་བོར་མི་དགོས་ཏེ། ཡི་དམ་བཅས་པ་ཙམ་གྱིས་རྩ་བའི་ལྟུང་བར་འགྱུར་རོ། ཉན་ཐོས་ཀྱི་ངེས་པར་འབྱུང་བ་བཤད་པའམ་རང་སངས་རྒྱས་ཀྱི་ངེས་པར་འབྱུང་བ་བཤད་པའམ་ཐེག་ཆེན་པའི་ངེས་པར་འབྱུང་བ་བཤད་པ་སྤོང་ཞིང་འགོག་ཏུ་འཇུག་པའོ། ཐེག་པ་གསུམ་གང་རུང་རེ་སྤངས་ན་རྩ་ལྟུང་དུ་འགྱུར་ལ། སྤོང་ཚུལ་ཐེག་པ་གསུམ་པོ་གང་རུང་རེ་ཕྱོགས་རེས་མི་ཆོག་པར་མཐའ་དག་འདོར་བའམ་འདོར་དུ་འཇུག་པ། འདིའི་སྐབས་ཀྱི་རྩ་ལྟུང་ལ་དགོངས་པ་འདྲའོ། ཚུལ་ཁྲིམས་འཆལ་བའི་དགེ་སློང་ལ་ངུར་སྨྲིག་ཁྲོད་དང་བསྟེན་པ་དང་བཙོན་རར་འཇུག་པར་བྱེད་པ་དང་རབ་ཏུ་བྱུང་ནས་འབུད་པ་དང་ཞེས་པ་ལ་བཞི་བསམ་པ་སྦྱོར་བ། མཐར་ཐུག་བཞི་ལས་དང་པོ་བཞི་ནི། བར་མ་རབ་བྱུང་ཡན་ཆད་ཀྱི་སྡོམ་པ་ལེན་མྱོང་བ། ད་ལྟ་ཚུལ་ཁྲིམས་དང་ལྡན་ནམ་མི་ལྡན་ཡང་རུང་ཆོས་གོས་གསུམ་ལ་སོགས་པ་རབ་བྱུང་གི་རྟགས་དང་ལྡན་པ། བསམ་པ་རང་དགར་འཕྲོག་པ་དང་བཅས་པ། སྦྱོར་བ་རང་ངམ་གཞན་གྱིས་འཕྲོག་པ་དང་བརྡེག་པ་དང་བཙོན་རར་འཇུག་པ་དང་འབེབས་པར་བྱེད་པ་དང་བྱེད་དུ་འཇུག་པ་དང་འདི་ལ་ཆོས་གོས་གསུམ་ལས་གཞན་པའི་ཡོ་བྱད་འཕྲོག་ཀྱང་རྩ་ལྟུང་དུ་མི་འགྱུར་རོ། མཐར་ཐུག་ཆོས་གོས་གསུམ་སོགས་ཀྱི་རྟགས་འཕྲོག་སྟེ་ཐོབ་བློ་སྐྱེས་པ་དང་བསྣུན་པ་དང་བཙོན་དུ་འཇུག་པ་དང་རབ་བྱུང་གི་རྟགས་ཕྲལ་ཏེ་ཁྱིམ་པའི་གནས་སུ་བཞག་ཙམ་དང་། རྩ་བའི་ལྟུང་བ་རྩ་བའི་རྩ་ལྟུང་འབྱུང་བའི་སྒོ་བཞིའོ། མཚམས་མེད་ལྔ་པ་བྱས་པ་དང་ཞེས་པ་ལ། འབྱུང་རིང་གི་ སླར་གསུང་ངོ་། ལོག་པར་ལྟ་བ་འཛིན་པ་དང་ཞེས་པ་ལ་རྒྱུ་མེད་པར་སྨྲ་བ་དང་འཇིག་རྟེན་ཕ་རོལ་ལ་གཡེང་བ་དང་རྒྱུ་འབྲས་མེད་པར་འཛིན་པ་ཡིན་ཏེ། འདི་སྐྱེས་ཙམ་གྱིས་ཆོག་གསུངས། ཀུན་དཀྲིས་ཚང་མི་དགོས་ཟེར་ཡིན་པ་རེད། གྲོང་ལ་སོགས་པ་འཇིག་པ་ཡང་ཞེས་པ་ལ་གཞི་སྦྱོར་བ་མཐར་ཐུག་གསུམ་ལས་དང་པོ་གཞི་ནི་གྲོང་ལྗོངས་གྲོང་ཁྱེར་ཡུལ་འཁོར་གང་རུང་ཡིན་པ། སྦྱོར་བ་རང་ག་གཞན་བྱེད་དམ་པ་གཅིག་ཏུ་འཇུག་པ་འཇིག་པའི་ཚེ་ནི་མི་འཇིག་རྟེན་ན་ཤེས་དགོས་ལ་དྲག་པོ་མཐར་ཐུག་པོ་རང་ག་ལས་ཤེས་ཀྱི་མེད་པའི་ཐ་སྙད་གྲུབ་པ་ན་རྩ་བའི་ལྟུང་བར་འགྱུར་རོ། འདི་ལ་སྔ་རབས་པ་ཁ་ཅིག་དང་པོ་གཞི་རྒྱལ་པོ་དང་བློན་པོ་གཉིས་ཀའི་ཐུན་མོང་བ་ལྔ་པ་རྒྱལ་པོ་ལ་འབྱུང་བའི་ཉེས་པས་རྒྱལ་པོའི་ཚབ་ཏུ་དྲུག་པ་བློན་པོ་ལ་ཉེས་པས་བློན་པོའི་ཚབ་ཏུ་ཅེས་མིང་འདོགས་བྱས་ཀྱང་། མིང་འདོགས་ཀྱང་དེ་དག་ལེགས་པར་མ་མཐོང་གསུང་ངོ་། ལས་དང་པོ་པའི་རྒྱན་ནི། བློ་སྦྱངས་མ་སྦྱངས་སེམས་ཅན་ལ། སྟོང་པ་ཉིད་དུ་བརྗོད་པ་དང་ཞེས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་གཞི་སྦྱོར་བ་མཐར་ཐུག་གསུམ་ལས་དང་པོ་གཞི་ནི། སྨོན་པ་ཡན་གྱི་སེམས་བསྐྱེད་དང་ལྡན་པ། སྦྱོར་བ། གཞི་ཡི་རྒྱུད་མ་དག་པ་ཟབ་མོ་སྟོང་པ་ཉིད་བརྗོད་པ་མཐར་ཐུག་སྟོང་པ་ཉིད་ལ་སྐྲག་སྟེ་བྱང་ཆུབ་ཀྱི་སེམས་དོར་ཙམ་ཉིད་ནས་རྩ་བའི་ལྟུང་བར་འགྱུར་རོ། སངས་རྒྱས་ཉིད་ལ་ཞུགས་པ་དང་རྫོགས་པའི་ཞིང་མཆོག་ཐོབ་པ་དང་ཞེས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ལས་དང་པོ་གཞི་ནི་སྨོན་པ་ཙམ་མ་ཡིན་པར་ཞིང་མཆོག་ཏུ་སེམས་ཡིད་ཀྱི་སྡོམ་པ་དང་ལྡན་པ་བསམ་པ་ཐེག་ཆེན་ལས་ལྡོག་ནས་མི་ཐེག་དམན་དུ་བ་སྦྱོར་བ་འདོད་པ་སྦྱོར་བ། ཁྱོད་ཀྱིས་ཕར་ཕྱིན་དྲུག་ལ་སྦྱོར་བར་མི་ནུས། དེ་བས་ཉན་ཐོས་སམ་རང་སངས་རྒྱས་སུ་སེམས་མི་བསྐྱེད་ན་དེ་ཡིས་འཁོར་བ་ལས་ངེས་པར་འབྱུང་ངོ་ཞེས་སོགས་སྨྲས་པས། མཐར་ཐུག་ཕ་རོལ་པོའི་སེམས་བསྐྱེད་དོར་རམ་མ་དོར་ཡང་དོན་གོ་བ་ཙམ་ཉིད་ནས་རྩ་ལྟུང་དུ་འགྱུར་རོ། སོ་སོ་ཐར་པ་ཡོངས་སྤངས་ཏེ་ཐེག་པ་ཆེ་ལ་སྦྱོར་བ་དང་ཞེས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཡན་ལས་པའི་དང་པོ་གཞི་ནི་བསྙེན་གནས་ཡན་ཆད་སོ་ཐར་ལ་གནས་པ། གནས་པ་བསམ་པ་ཐེག་དམན་ལས་ལྡོག་ནས་ཐེག་ཆེན་ལ་སྦྱོར་བ་འདོད་པ། སྦྱོར་བ་ཁྱོད་ཀྱིས་སོ་ཐར་དང་འདུལ་བའི་ཁྲིམས་ལ་གནས་པས་ཅི་ཞིག་བྱ། ཐེག་པ་ཆེན་པོ་ལྷོགས་ཤིག་དང་། དེ་ནས་ལུས་དང་ངག་དང་ཡིད་ཀྱི་མི་དགེ་བའི་རྣམ་པར་སྨིན་པ་དང་རྣམ་པར་སྨིན་པ་རྣམས་དག་པར་འགྱུར་རོ་ཞེས་སྨྲས་པ་མཐར་ཐུག་ཕ་རོལ་པོའི་དོན་གོ་བ་ཉིད་ནས་འགྱུར་རོ། འོ་ན་གོང་གི་དམ་པའི་ཆོས་ནི་སྤོང་བྱེད་པ་ཞེས་པ་དང་འདི་གཉིས་ཁྱད་ཅི་ཡོད་ཟེར་ན། གོང་དུ་ཆོས་མ་ཡིན་སྟོན་པས་མ་གསུངས་ཞེས་བརྗོད་པ་ཡིན་ལ། འདི་དང་སློབ་པའི་ཐེག་པའི་ཕྱག་ལ་སོགས་པ་ཞེས་པ་གཉིས་སྟོན་པས་གསུངས་པ་ཡིན་ཡང་དོན་དང་མི་ལྡན་ཆོས་དང་མི་ལྡན་སེམས་ཅན་ལ་ཕན་པ་དང་བདེ་བ་མ་ཡིན་ཞེས་ཁྱད་དུ་བསད་པ་ཡིན་ནོ། སློབ་པའི་ཐེག་པའི་ཕྱག་ལ་སོགས་སྤོང་བར་འགྱུར་བ་མི་ཤེས་སོ། ཕ་རོལ་ཏུ་ཉམས་སུ་བཅུག་ཏུ་ཞེས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ལས། དང་པོ་གཞི་ནི་ཡུལ་སྨྲ་ཞིང་དོན་གོ་བ། བསམ་པ་ཐེག་དམན་ལ་དམིགས་ཏེ་ཐེག་ཆེན་འཛིན་པར་འདོད་པ། སྦྱོར་བ་ཁྱོད་ཀྱིས་ཉན་ཐོས་ཀྱི་གཏམ་མ་ཉན་མ་ཀློག་ལུང་མ་འབོག་གཏམ་ཆོབས་ཤིག་གཞི་དེས། ཉན་ཐོས་ཀྱི་སྒྲིབ་པ་ཙམ་ཡང་ཟད་པར་མི་ནུས་ཀྱི་ཐེག་པ་ཆེན་པོ་ལ་དད་པ་གྱིས་ཤིག་ལྷོགས་ཤིག་ཉོན་ཞིག་ལུང་ཕོག་ཤིག་ཅེས་དང་། བླ་མེད་བྱང་ཆུབ་ཏུ་སངས་རྒྱས་པར་འགྱུར་ཞེས་སྨྲས་པ་མཐར་ཐུག་དེའི་ཚིག་ཉན་ཏེ། ཕ་རོལ་པོས་ཀྱང་གྲུབ་མཐའ་བཟུང་བ་ན་སྡོམ་ལྡན་ཡིན་ན་ལྟུང་བར་འགྱུར་ཞིང་རང་ཉིད་ལ་གཞན་གྱིས་མ་བཟུང་ཡང་ཕྱོགས་དེ་ཉིད་བཟུང་ཙམ་ནས་འགྱུར་གྱི་འདི་འབྲས་བུ་ཁྱད་དུ་བསད་པ་ཡིན། གོང་མ་རྒྱུ་ཁྱད་དུ་བསད་པའོ། རང་གི་ཡོན་ཏན་བརྗོད་པ་དང་རྙེད་པ་བསྟེན་དང་བཀུར་སྟི་དང་སྲིད་རྒྱུ་ཡི་གཞན་མེད་དོ་ཞེས་པ་འདིའི་ཡན་ལག་སྡོམ་པ་20པ་ལས་ཤེས་པར་བྱ་གསུངས། བདག་ནི་ཟབ་མོ་བཟོད་པ་ཞེས་ལོག་པ་ཉིད་རྣམ་པར་དག་ཞེས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ལས་དང་པོ་གཞི་ནི་སྨྲ་ཞིང་དོན་གོ་བ། སྨྲ་ཡང་ཡུལ་མི་རིགས་འགྱུར་བ། བསམ་པ་མ་རྟོགས་བཞིན་རྟོགས། རྟོགས་ཞེས་འདུ་ཤེས་ཀྱི་འགྱུར་བ་སྦྱོར་བ་གསུང་རབ་ཀྱི་དོན་སྟོང་པ་ཉིད་གོ་ཡུལ་ཙམ་ལ་བསླབ་པ་བདག་གིས་སྒྲ་དང་རྟགས་ལའང་མ་བརྟེན་པར་སྟོང་ཉིད་མངོན་སུམ་དུ་བྱས་སོ། བྱས་སོ། བྱས་པ་ཞིག་ཁྱོད་ལ་བསྟན་ནོ་ཞེས་སྨྲས་པ་མཐར་ཐུག་ཕ་རོལ་པོའི་དོན་གོ་བ་ཉིད་ནས་ལྟུང་བར་འགྱུར་རོ། འདི་ནི་རྙེད་བཀུར་ཕྱིར་བདག་འཚོང་ཞིང་། ལྕི་བ་ཆེན་པོས་ལྟུང་བར་འགྱུར་རོ། དགེ་སྦྱོང་ཆད་པས་ཞུགས་གྱུར་དང་། དཀོན་མཆོག་གསུམ་གྱི་སྦྱིན་བྱེད་དམ་པ་སྦྱིན་པ་ལེན་པར་བྱེད་པ་དང་ཞེས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ལས་དང་པོ་གཞི་ནི་མི་དགེ་སློང་དང་རྒྱལ་སྲིད་དག་ལ་བསམ་པ་རྒྱལ་སྲིད་ཀྱི་མདུན་དུ་འདོན། རྒྱལ་སྲིད་ཀྱི་མདུན་དུ་འདོན་དང་བློན་པོ་ཤོར་བ་འདོད་པ། དེ་དག་གིས་རྒྱལ་རིགས་དམ་པ་དགེ་སློང་རྣམ་པར་འབྱེད་པའི་དབྱེན་བྱེད་ཅིང་ཆད་པས་བཅད་དེ་ནོར་འཕྲོག་གཏུམ་པོ་འཇུག་པ་ཅན་དུ་སྦྱོར་བར་འདོད་པ་དེ་བས་དགེ་སློང་དེ་དག་གིས་གང་ཟག་གིའམ་དགེ་འདུན་གྱིའམ་ཕྱོགས་གཞན་པའི་དགེ་འདུན་གྱིའམ་མཆོད་རྟེན་གྱི་དེ་བས་དགེ་སྦྱོང་རྣམས་བཀུར་བཅུག་ནས་མདུན་ན་འདོན་ལ་སོགས་པ་དེ་དག་ལ་བོས་དེ་དག་གིས་ཤེས་བཞིན་དུ་བླངས་ཏེ་རྒྱལ་པོ་ལ་བོས་རྒྱལ་པོས་ཀྱང་ཤེས་བཞིན་དུ་བླངས་པ་དག་ཏུ་དོགས་ལོག་སྐྱེས་སོ་ནས་གཉིས་ཀ་ལ་བ་དུ་དབང་བྱེད་པའི་ཕྱིར། གཉིས་ཀ་ནི་སྤྱོད་འཇུག་གི་རྒྱ་ཡན་ལས་རྒྱལ་པོ་དངོས་སུ་སྨོས་པའི་རྒྱལ་པོ་དང་བློན་པོ་གཉིས་ཡིན་གསུང་ངོ་། འོ་ན་འདི་དང་དཀོན་གསུམ་གྱི་སྐོར། དཀོན་མཆོག་གསུམ་གྱི་འཕྲོག་དཀོན་མཆོག་གསུམ་གྱི་དཀོར་འཕྲོག་པ་དང་རྐུ་བ་ཞེས་བྱ་བ་ཁྱད་པར་ཅི་ཡོད་ཟེར་ན་གོང་མ་དཀོན་མཆོག་གིས་ཤེས་བཞིན་དུ་བརྐུས་པ་ཡིན་ལ། འདི་ཆད་པས་ནོར་ཁྱེར་ཤོག་ད་འདི་གོང་མ་འདི་དཀོན་མཆོག་གི་དཀོར་ཡིན་པ་ཤེས་བཞིན་དུ་ད་བརྐུས་པ་ཡིན་ལ། འདི་ཆད་པས་ནོར་ཁྱེར་ཤོག་བརྐུས་ཤོག་ཅེས་སྨྲས་པ་ཡིན་གྱི་དཀོན་མཆོག་གི་ནོར་ལ་དམིགས་པ་མ་ཡིན་གསུངས། ཞི་གནས་ཡང་དག་པར་བྱེད་པ་དང་ཞེས་པ་ལས། རྒྱལ་རིགས་དང་དགེ་སྦྱོང་རྣམས་བྱེ་བས་དགེ་སྦྱོང་རྣམས་ལ་བརྩེ་བའི་ཕྱིར་བསླབ་པ་གསུམ་ལ་གནོད་པའི་བཀའ་དྲིན་ཆེན་པོ་ཉིད་ཡིན་ཏེ་ཞི་གནས་བླང་དོར་ཡིན་ལ་ཆུ་དང་བྲལ་བའི་ཕྱིར་དགེ་སློང་རྣམས་མ་ཐུབ་ཏུ་བྱུང་བའི་སྒོ་ཕྱིར་དགེ་སྦྱོང་རྣམས་ཀྱང་རྣལ་འབྱོར་དང་བྲལ། ལྟ་བ་དང་ཆོ་ག་དང་ཚུལ་ཁྲིམས་ཉམས་ཤིང་སྒྱིད་ལུག་པ་ཉུང་ནས་རྒྱལ་པོ་དག་ལ་བཀུར་སྟི་དང་རིམ་གྲོ་ཆུང་ཉུང་སྟེ་དགེ་སྦྱོང་ཚུལ་ཁྲིམས་ཉམས་པ་དེ་དག་གིས་རྒྱལ་བ་དགེ་སློང་ཕ་ལ་སོགས་པ་རྣམས་ལ་དགག་པ་མེད་པར་བརྗོད་དེ་དགེ་སློང་ཕ་ལ་སོགས་རྣམས་ཀྱི་ལོངས་སྤྱོད་དང་དགའ་བདེ་ཕྱོགས་ལ་དགག་པ་བྱས་ན་རྒྱལ་པོ་བློན་པོ་གཉིས་ཀ་ལ་རྩ་བའི་ལྟུང་བར་འགྱུར་རོ། དེ་དག་རྩ་བའི་ལྟུང་བ། དེ་དག་རྩ་བའི་ལྟུང་བ་དེ་བས་སེམས་ཅན་དམྱལ་བ་ཆེན་པོའི་རྒྱུ་རྨི་ལམ་འཕགས་པ་ནམ་མཁའི་སྙིང་པོའི་མདུན་དུ་བཤགས་པ་བྱས་ཏེ་ཞེས་གསུངས་པ་མིན་པས་འདི་ནི་རྩ་ལྟུང་དུ་འགྱུར་བ། འགྱུར་ལ། འགྱུར་བ་ལ་རང་གར་བཅས་པ་སྦྱོར་བ་དངོས་གཞིའི་མཇུག་སྡོམ། སྦྱོར་བ་དངོས་གཞིའི་མཇུག་རྣམ་པ་སྡོམ་པ་20པ་ལྟར་བྱའོ་ཞེས་ཤཱནྟི་པས་གསུངས་པའི་ངོ་ཐོག་ཏུ་དེ་མེད་པ་ཅུང་ཟད་ཀྱང་མི་སྐྱེ་བ་དང་དེ་ཀུན་དཀྲིས་བཞི་པོ་དེ་གསུངས་ཀྱི། དེས་མགུ་ཞིང་དེ་ལ་དགའ་བ་དང་དེ་ཉིད་ཡོན་ཏན་དུ་ལྟ་བ་ནི་ཀུན་ནས་དཀྲིས་པ་ཆེན་པོ་དེ་ཟག་པ་ཆེན་པོ་རྒྱུན་དུ་མི་འཆད་དུ་ཟག་པ་ཆེན་པོ་རྒྱུན་མི་འཆད་དུ་བྱེད་པ་དང་སྡོམ་པ་གཅོད་ཅིང་བསོད་ནམས་ལ་འགྱུར་བ་སངས་རྒྱས་ཐབས་ལ་མཁས་པའི་ནང་ནས་སྨོས་སོ། ལྟུང་བ་རྩ་ལྟུང་གསུངས་ཤིང་། ཞི་བ་དང་དེ་ཉིད་དུ་ཞེས་སྟོན་པ། སྡོམ་པ་20་པ་ནས་འབྱུང་བ་ཕྱག་དང་བསོད་ནམས་མི་ཟད་པའི་སློང་ལ་སྦྱིན་པ་མི་བྱེད་པ་དེ་ནི་སེམས་ཅན་སྡིག་པ་ལྟུང་བ་དྲི་མེད་ལྡན་པའི་དགའ་བ་བྱེད་པ་ན་སེམས་ཅན་ལ་ནི་མི་བཟོད་དང་ཉོན་མོངས་སྤངས་པ། གཞན་ཐོས་པའི་ཆོས་དེ་ལ་སྤྱོད་པར་བྱེད་པའོ། ཕམ་པ་དང་པོ་སྡོམ་པ་ཐེག་པ་ཆེན་པོ་སྤོང་བྱེད་ཅིང་ཞེས་ཅེས་པ་གོ་དམ་ཀུན་འདི་ལ་མ་བརྗོད་དོ། དགུ་པ་རབ་བྱུང་གི་བར་ཆད་བྱེད་པའི་གནོད་པ་ནི་ད་དེ་ཡང་ཐོན་རྒྱུ་རེད། ད་བཞག་ཆོག་པ་འགྲོ། ཆགས་པ་ཏོག་ཙམ་འདུག་བ། སྔ་མོ་ལྷ་ས་ཏར་ཁང་སློབ་གྲྭ་ཚོ་འདི་ཅོག་རེད། ག་ས་དེ། གནམ་ངན་གུང་སེང་ཟེར་ཅིག་གནམ་ངན་པ་བསྟན་ན་གུང་སེང་བཏང་གི་ཡོད་སློབ་གྲྭ། ཟེར་ན་ད་རེས་གནམ་ངན་གུང་སེང་ཡིན་ད།